བཀྲ་ཤིས་བདེ་ལེགས་མི་མང་རྣམ་པ་ཚོ། ཨ་ནི། ད་ལྟ་རང་ངས་ཏིས་སྔོན་ལ་ལའིབ་ཕྱིན་པ་ཡིན། ཨ་ནི་ལའིབ་བཅད་དགོས་ཁེལ་སོང་། གལ་གནད་ཅིག་བྱུང་སོང་ཨ། ཨ་ནི་དེ་མ་ཟད་ད་ལྟ་ངས་ཁྱེད་རང་ཚོ་ལ་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ཁ་སང་རི་བོ་དགེ་ལུགས་པ་དགེ་འདུན་རྣམ་པ་གི་དགོན་པ་ཁག་ནས་ཨ་ནི་འདུག་སེ་བྱས་ནས་ཡི་གེ་ཞིག་སླེབས་འདུག་ཨ། ཨ་ནི་དེ་ཡི་གེ་དེ་སླེབས་པའི་དེའི་ནང་ལོགས་ལ་ཨ་ནི་ཡང་ད་ག་ལབ་དགོས་རེད། ཀའོ་ཧྥིན་ཏེ་དང་ཨ་ཀྲུག་ཚེ་བརྟན་ཁོ་རང་གཉིས་དེ་ཨ་ནི་མི་སྒེར་དགོན་པ་ལ་སྤྱི་ཟླ་དང་པོའི་གི་ཏ་རིག་19ཉིན་མོ་དེ་ཕལ་ཆེར་བོད་ཀྱི་ཚེས་གྲངས་འདྲ་བོ་བྱས་པ་ཡིན་ན། བོད་ཀྱི་ཚེས་གྲངས་འདྲ་བོ་བྱས་ན་བོད་ཟླ་12ཀྱི་ཚེས་1ལ་འདྲ་བོ་ཅིག་གསུང་གི་འདུག་ཨ། འོ་དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་གཉིས་དེ་མི་སྒེར་ལ་འབྱོར་ཡོང་དགོས་རེད་རོ། ཨ་ནི་དེ་མེད་ན་ཨ་ནི་ཡང་ཁོ་རང་ཚོ་ག་རེ་རི་བོ་དགེ་ལུགས་པ་དགེ་འདུན་གྱི་ཨ་ནི་བརྒྱུད་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་སྒང་ལ་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ད་ཡི་གེ་དེ་སླེབས་ཡོང་དུས་སྒང་ལ་ཡི་གེ་གི་ཛ་དྲག་དེ་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་བར་དུ་ག་རེ་བྱུང་བཞག་རྒྱུ་དང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐད་རྒྱབ་བསྡད་ཡ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ལབ་ཡ་འདྲ་བོ་དང་དེ་ཚོ་དེ་ཏག་ཏག་བསྡད་བསྡད་ཡོད་རེད། དེ་གི་རྣམ་འགྱུར་ཁོ་རང་ད་རང་སྟོན་གྱི་ཡོད་རེད། ད་ག་ལབ་དགོས་རེད། དགོན་པ་ཁག་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཅིག་བཤད་དགོས་ཅིག་བྱེད་དགོས་ལབ་པ་ཡིན་པ་ཡིན་ན་ཡང་ལམ་སང་བྱེད་ཆོག་ཆོག་ཡོད་མ་རེད། ཨ་ནི་དངོས་གནས་དགོན་པ་ཁག་ནང་ལ་ཡོད་དུས་སྒང་ལ་ངས་ནམ་ཞག་རྒྱུན་དུ་ནས་ལབ་པ་གཅིག་པ་རེད། ཨ་ནི་བླ་མ་གྲྭ་པ་ཡིན་ཡིན་ཚད་ལ་ཨ་ནི་ཁོ་རང་ཚོ་གི་སྡོམ་པ་ཅིག་ཡོད་རེད། དེ་ནས་བཤད་ག་ལབ་དགོས་རེད། ཅིག་བཤད་པ་ཡིན་ན་ཡང་ཕར་ཕྱོགས་ཀྱི་སེམས་ལ་ཕོག་འགྲོ་བ་ཡིན་པ་ཡིན་ན་དེ་ཆོས་དང་འགལ་གྱི་ཡོད་རེད། དེ་འདྲས་ཀྱི་སྒང་ནས་མང་པོ་ཅིག་ཡོད་དུས་སྒང་ལ་ད་ཁོ་རང་ཚོ་གིས་ད་བཟོད་པ་སྒོམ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 ་ད་བཟོད་པ་དེ་སྒོམ་ནས་ད་རྦད་ཁོ་རང་ད་ང་རང་ཚོ་གི་རྩ་དོན་སྒང་ལ་ཕོག་ཡོད་དུས་སྒང་ལ་ང་རང་ཚོ་གི་ཆོས་བརྒྱུད་ཀྱི་སྒང་ལ་ཕོག་ཡོད་དུས་སྒང་ལ་དངོས་གནས་ཁོ་རང་ཚོ་གཉིས་ཀྱི་བྱས་དང་བྱས་བཞག་པའི་དེ་ང་རང་ཚོ་གི་ཆོས་ཀྱི་སྒང་ལ་གནོད་པ་བྱུང་གི་ཡོད་པའི་དེ་གི་རྟགས་མཚན་གྱི་བརྒྱུད་ནས་ད་ད་རིང་འདུག་ཡི་གེ་ཅིག་སླེབས་པ་དེ་ང་རང་ཚོ་གང་ག་གི་མཐོང་ཡ་འདུག་ཨ། འོ་འདི་གི་རྣམ་འགྱུར་འདི་ཅིག་སྟོན་གོ་དེ་ག་གཅིག་པུ་ཚད་ཀྱི་མ་རེད། འདི་འབྲས་བུ་ལ་ཕྱི་མོ་ན་སི་ཊིག་སེན་ཊར་ཟེར་བ། ཨ་ནི་དེ་བ་ནི་གཅིག་པུ་མ་རེད། དེ་མ་ཟད་པ་དེ་ལ་ད་ཁྱེད་རང་ཚོ་གི་གཟིགས་པ་ཡིན་ན་རྫོང་དཀར་ཆོས་སྡེ་ College Mahayana Buddhist Cultural Association དེ་ནས་འདུག་སེ་བྱས་ནས་ཨ་ནི་ཡི་གེ་ཅིག་སླེབས་ཤག་རོ། དེ་ཡིན་དུས་སྒང་ལ་ད་དེ་ག་རེ་རེད་ལབ་པ་ཡིན་ན་ད་ད་ལྟ་ང་རང་ཚོ་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལ་བཤད་བསྡད་ཡ་དེ་ད་འགྲིག་གི་མི་འདུག་འགྲིག་གི་མི་འདུག་དེ་དངོས་གནས་ང་རང་ཚོ་གི་འགྲིག་གི་མི་འདུག་ན་ང་ཚོ་འགྲིག་གི་མི་འདུག་ལབ་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ནས་ཚོར་གྱི་ཡོད་རེད། ཚོར་བ་དང་མཉམ་དུ་མཉམ་དུ་དུས་དང་མཉམ་དུ་ད། སྟོན་དགོས་དུས་སྒང་ལ་སྟོན་གྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་བ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ག་རེ་ལབ་ཡོད་ལབ་ན། ལྟ་བ་ལོགས་ཀ་ཡོང་ཡ་དེ་གལ་ཆེན་པོ་རེད་རོ། བསམ་ཚུལ་ལོགས་ཀ་ཡོང་ཆོག་གི་རེད་ལབ་ཡ་སྐད་ཆ་ཅིག་ཡོད་རེད། བསམ་ཚུལ་ལོགས་ཀ་ཡོང་ཆོག་གི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཁ་ལག་ལག་པ་གིས་ཟ་གི་ཡིན་པ། ཐུར་མ་གིས་ཟ་གི་ཡིན་པ། ཡང་ཕོརཀ་གིས་ཟ་གི་ཡིན་པ། ཕོརཀ་ལབ་ན་ཡོད་ཨ། ཐུར་མ་ཨ་འདྲས་ཁ་གསུམ་བཞི་ཡོད་གི་ཡོད་ཨ། འོ་དེ་གིས་ཟ་གི་ཡིན་པ་ལབ་ན་དེ་འདྲས་ཡོད་རེད། ཡིན་ན་ཡང་མཐའ་མ་མཐའ་གཞུག་ལ་ཁ་ལག་དེ་ཟ་དགོས་ཀྱི་ཡོད་རེད་བ། ང་ཚོ་འོང་དེ་ལ་གཞི་བཞག་དགོས་ཀྱི། དཔེར་ན་ཆ་བཞག་ན་ང་རང་ཚོ་གི་བོད་རྩ་དོན་ཡིན་པ་ཡིན་ན་རེད། ང་རང་ཚོ་གི་ཆོས་ཡིན་པ་ཡིན་ན་རེད། འདི་སྒྲུབ་དགོས་ཀྱི་ཡོད་རེད། ད་དེ་སྒྲུབ་དགོས་ཡ་ལ་ཁྱེད་རང་གིས་ག་འདྲས་བྱས་ནས་སྒྲུབ་པ་ཡིན་ནའི་འགྲིག་གི་ཡོད་རེད། ཡིན་ན་ཡང་སོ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 ་གི་ལྟ་བ་རེད་ལབ་ནས་སོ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 ་གི་ལྟ་བ་སྒང་སྒྲུབ་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་ག་རང་ལ་གནོད་པ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྐད་ཤོར་གྱི་ཡོད་རེད། ད་དངོས་ཡོད་གནས་ཚུལ་ལ་དངོས་གནས་འདི་དམིགས་ཡུལ་དང་ལྟ་བ་ལབ་ཡ་དང་ཁ་ལ་དམངས་གཙོ་འཁྱེར་ཡ་དང་རང་བཙན་འཁྱེར་ཡ་དེ་ཚོ་ཨ་ནི་ད་ག་ཙམ་གྱི་ཨ་ནི་ཁ་ཙམ་རེད་འདུག་མ་གཏོགས་འདི་དངོས་གནས་གནོད་པ་ག་རེ་ཟ་ཕན་ཐོགས་ཡ་ཕར་བཞག་ནི་གནོད་པ་སྐྱེལ་ཡ་གི་སྒང་སླེབས་ཀྱི་འདུག་ལབ་ནི་ང་ཚོ་སྐད་ཤོར་ཡ་དེ་དེ་ཤོར་གྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་དེ་ལ་འགྲིག་གི་མི་འདུག་ལབ་ནི་ལབ་དགོས་ཀྱི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ཡུ་ཊུབ་ནང་ལོགས་ག་ས་ཡུ་ཊུབ་ནང་ལོགས་ལ་ཡུ་ཊུབ་པར་འདྲ་མ་འདྲ་གི་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། བཤད་བསྡད་པ་འདི་ནང་ལོགས་ལ་ཁོ་རང་ཚོ་གི་སེམས་པ་ལ་དམངས་གཙོ་ཡིན་དང་རང་དབང་ཡིན་རང་བཙན་ཡིན་ལབ་ནི་ཨ་ནི་རང་དབང་ལུང་པ་ལ་ཡོད་ལབ་ནི་གང་བྱུང་མང་བྱུང་བཤད་པ་ཡིན་ན། ད་ག་རང་ངས་བཤད་དེ་ག་ལབ་དགོས་ལབ་ན་ཁོ་རང་ཚོ་རྩ་བ་ནས་རྩ་བ་ཆད་ཚར་བཞག་ལབ་དེ། ཁོ་རང་ཚོ་བོད་པ་ཡིན་པའི་གི་ངོ་བོ་དེ་འཛིན་ཐུབ་མི་འདུག་ང་རང་ཚོ་ནང་པ་ཡིན་པའི་གི་ནང་ཆོས་དེ་འཛིན་ཐུབ་མི་འདུག་ལབ་ནི་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་ཐུག་གི་ཡོད་རེད། དེ་འདྲའི་གི་རྐྱེན་གྱིས་ཨ་ནི་འགྲིག་གི་ཡོད་མ་རེད། ད་དེ་དང་མཉམ་དུ་རོ་བ། ལྟ་བ་དང་སྒང་ལ་ལྟ་ཡོང་དུས་སྒང་ལ་ད་ལྟ་བ་ཟེར་མཁན་དེ་ལྟ་བ་རོ་བ། ལྟ་བ་སྒང་ལ་ད་དེ་ལ་བླ་མ་ཀརྨ་བསྟན་འཛིན་ལབ་མཁན་ཞིག་འདུག་ཁོ་རང་གིས་ངས་ད་ག་རང་པོ་སི་ཊི་དེ་གི་འོག་ལ་མཆན་ཅིག་བརྒྱབ་ནས་ཁོ་རང་གིས་ག་བྲིས་ཤག་ལབ་ན། བཀའ་རྙིང་ས་གསུམ་ས། བཀའ་རྙིང་བཀའ་བརྒྱུད་དང་རྙིང་མ་དང་ས་སྐྱ་གསུམ་ས། བཀའ་རྙིང་ས་གསུམ་དང་ས། བོན་པོ་བཅས་ཀྱི་དབུ་ལས་རྣམ་པ་ཚོས་ཀྱང་ས། རི་བོ་དགེ་ལུགས་ལ་མིག་དཔེ་ལྟ་ནས་ས། རང་གིས་བཏང་བའི་ཆོས་བརྒྱུད་སྤྱི་འཐུས་དེ་གཙོ་བོ་ཆོས་བརྒྱུད་སྐོར་ལ་ འགན་མི་འཁྱེར་མཁན་ཞིག་དང་། ད་ཁོ་རང་གི་ལབ་ཡ་དེ་ག་རེ་ལབ་པ་ཡིན་ན། ད་བཀའ་བརྒྱུད་དང་རྙིང་མ་དང་ས་སྐྱ་གསུམ་བྱས། ཨ་ནི་འདི་དང་མཉམ་དུ་བོན་པོ་གིས་ཨ་ནི་ཁོ་རང་ཚོ་གི་མི་དེ་ཨ་ནི་རི་བོ་དགེ་ལུགས་ལ་མིག་དཔེ་བལྟས་ནས་ཨ་ནི་ཁོ་རང་དགོན་པ་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་བཏང་བ་དེ་ཚོ་ཨ་ནི་འགན་མ་འཁྱེར་མཁན་རྐྱང་རྐྱང་བཏང་བ་ཡིན་ན། ཨ་ནི་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་བྱས་པའི་གཉིས་ཕན་དབུ་ལམ་ལ་ཤར་བསྐྱོད་མི་བྱེད་མཁན། ད་ཁོ་རང་གི་ལབ་ཡག་དེ་ཁོ་རང་གི་ད་ང་ཚོ་ལྟ་བ་གཅིག་པ་རེད། ད་དྲང་པོ་བཤད་པ་ཡིན་ན་ལྟ་བ་གཅིག་པ་རེད། ད་ཁོ་རང་ག་ལབ་ཡོད་ལབ་ན། ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གཉིས་ཕན་གྱི་སྒང་ལ་གསུངས་བཞག་རྒྱུ་འདི་སྒང་ལ་ཨ་ནི་ཤར་བསྐྱོད་མ་བྱེད་མཁན་དེ་ཚོ་དེ་ཨ་ནི་ཆོས་བརྒྱུད་ཁག་གི་རང་དགོན་པ་ནས་བཏང་གི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ། གདོང་མདོག་རེད་ཤག་ད་ངས་ག་ལབ་ཡོད་རེད་ལབ་པ་ཡིན་ན། དེ་དགོན་པ་ཁག་གི་བཏང་རྒྱུ་མ་རེད། དགོན་པ་ཁག་གི་བཏང་རྒྱུ་མ་རེད། དེ་དགོན་པ་ཁག་གིས་བཏང་པ་ཡིན་པ་ཡིན་ན། ད་ག་རང་ལ་ཨ་ནི་ང་ཚོ་དམངས་གཙོ་འགལ་གྱི་ཡོད་རེད་བ། ག་ལབ་ན་དགོན་པ་ཁག་གིས་རང་ཨོ་ཁྱེད་རང་དེ་ཁྱེད་རང་རྒྱུགས་ཨ་ལབ་ན་དེ་དམངས་གཙོ་འགལ་གྱི་ཡོད་རེད་བ། དེ་དགོན་པ་ཁག་གིས་བཏང་པ་རེད་ངས་བསམ་གྱི་མི་འདུག་ད་ག་རང་ངས་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ད་ག་རང་ཤེས་པ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མང་པོ་ཅིག་གིས་ང་ཚོ་དགོན་པ་ཁག་ལ་ང་ཚོ་གིས་ཞུ་བ་རྒྱག་གི་ཡོད་རེད། ག་ལབ་ན་ཁོ་གཉིས་གཉིས་གྲྭ་པ་གྲྭ་ཆས་གྱོན་སླེབས་ཀྱི་ཡོད་རེད་བ། ཁོ་གཉིས་གཉིས་གཅིག་པོ་མ་རེད། ད་དུང་གཞན་པ་བརྒྱད་དེ་ཡོད་རེད་བ། 10་དེ། ཁོ་རང་ཚོ་དེ་ཨ་ནི་གྲྭ་ཆས་རྐྱང་རྐྱང་གྱོན་ནས་ཡོང་ནས་ཨ་ནི་ནང་པ་སངས་རྒྱས་ཀྱི་བསྟན་པ་བསྣུབ་ཡག་གི་ལས་ཀ་རྐྱང་བྱས་ཡོད་དུས་སྒང་ལ་ང་ཚོ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ད་ག་ནང་བཞིན་མི་མང་སྐད་ཤོར་གྱི་ཡོད་རེད། བསམ་ཚུལ་འདྲ་མ་འདྲ་རེད། ཨ་ནི་ཁ་ཤས་ཀྱིས་ངས་ཀྱི་བླ་མ་ལ་འབོད་སྐུལ་ཞུ་གི་ཡོད་རེད། སྐུ་མཁྱེན། བླ་མ་ཡིན་ན་རེད། དགོན་པ་ཡིན་ན་རེད། ད་དགོན་པ་ནང་ལོགས་ལ་གཙོ་བོ་ཡི་གེ་སྒང་ལ་བླ་མ་ཡོད་རེད། རེད་བ། མཁན་པོ་ཡོད་རེད། སུ་དང་སུ་ཡོད་རེད། ཁོ་རང་ཚོ་གི་ཨ་ནི་འདི་སྒང་ལ་དངོས་གནས་འཆར་གཞི་ཞིག་ལེན་རོགས་བྱེད། འདི་སྒང་ལ་བསམ་བློ་ཞིག་བཏང་རོགས་བྱེད་ལབ་ནས་ང་ཚོ་གི་འབོད་སྐུལ་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་མི་མང་ཁ་ཤས་ཀྱིས་ཨ་ནི་ང་ཚོ་དགོན་པ་ལ་ག་ས་ད་ཡིད་ཆེས་བརླག་འགྲོ་གི་འདུག་ལབ་ཡ་འགྲོ་གི་དེ་འདྲའི་སླེབས་ཀྱི་ཡོད་རེད། དེ་ལབ་དུས་སྒང་ལ་ངས་ག་ལབ་ཡོད་ལབ་ན། དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་གི་བྱེད་ཡ་དེ་ཞུ་བ་འཐེན་ཡ་རེད། བླ་མ་ཁག་ཁོ་རང་ཚོ་ལ་ཡིན་པ་ཡིན་ན་ཡང་ད་ག་ལབ་དགོས་རེད། དད་པ་དམ་ཚིག་གི་ངང་ནས་ཡིན་ན་རེད། ཨ་ནི་ཆོས་ཀྱི་ངང་ནས་ད་ག་ལབ་དགོས་རེད། ཁོ་རང་ཚོ་གི་སྡོམ་པ་དེ་ཨ་ནི་ཤོར་གྱི་ཡོད་དུས་སྒང་ལ་ཨ་ནི་དེ་འདྲས་ཀྱི་ལབ་པས་ཆོག་གི་ཡོད་མ་རེད། ཡིན་ནའི་བླ་མ་གི་ཡི་གེ་ནས་གསུང་གི་འདུག་གསུང་གི་འདུག་དཔེར་ན་ཆ་བཞག་ན་ས་སྐྱ་གོང་མ་རིན་པོ་ཆེ་དེ་ཨ་རི་ལ་ཕེབས་པ་རེད། ནིའུ་ཡོག་ལ། ས་སྐྱ་གོང་མ་རིན་པོ་ཆེ་དཔེ་ཡག་པོ་གནང་སོང་། དངོས་གནས་ཨམ་ཅོག་ཉན་ཤེས་མཁན་ཅིག་ཡིན་པ་ཡིན་ན་དངོས་གནས་བླ་མ་གི་དགེ་ཕྲུག་ཡིན་ལབ་ཀྱི་ཡོད་རེད། ཀ་ར་དངོས་གྲུབ་ཁོ་རང་ད་ག་རང་ལ་ཡོད། ང་དང་མཉམ་དུ། ད་བླ་མ་གི་དེ་འདྲའི་ཡག་པོ་ཅིག་གསུངས་སོང་། ང་མི་སྐྱོ་མ་འདྲ་བོ་ཅིག་ངས་ཀྱི་གོ་ཐུབ་ཀྱི་འདུག་ཁོས་གོ་མ་ཐུབ་པ་ཡོད་མ་རེད་བ། ད་བླ་མ་གི་ཡི་གེ་སྒང་ནས་གསུང་གི་ཡོད་རེད། ཨ་ནི་ཡིན་ནའི་ཉན་གྱི་ཡོད་མ་རེད། དེ་འདྲའི་གི་ཨ་ནི་མ་ཉེས་ཁ་གཡོག་བྱས་ནས་སྤྱི་ཚོགས་ནང་ལོགས་ལ་སྤྱོད་པ་ཅིག་ལོག་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་ལ་གོ་བ་ལོག་པ་དེ་ནས་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ངས་ལབ་ཡ་དེ་ག་རེ་ལབ་ཡ་ལབ་ན། ད་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་ད་འགའ་ཤས་ཀྱིས་ལབ་ཀྱི་ཡོད་རེད། དགོན་པ་ཁག་གིས་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་དད་པ་བརླག་འགྲོ་གི་འདུག་ཨ་ནི་དགོན་པ་ཁག་ལ་འགྲོ་ཡ་ལ་ཞེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་མཐོང་སོང་ཨ། སྦེ་ལ་ཀུ་པི་སྡེ་བ་ལ་དངོས་གནས་འབར་ཉོ་བརྒྱབ་ནས་ག་འདྲས་སླེབས་སོང་། དེ་འདྲའི་བྱེད་སྟངས་དངོས་གནས་བླ་མ་གྲྭ་པ་གི་བྱེད་སྟངས་དེ་འདྲ་མ་རེད་བ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་མི་མང་ལ་དངོས་གནས་འཇིགས་སྐུལ་བྱས་བྱས་ཡོང་དུས་སྒང་ལ་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་མི་མང་སྐད་ཤོར་བ་རེད། ད་མི་མང་སྐད་ཤོར་བ་ནང་བཞིན་ད། སྤྱི་འཐུས་བླང་ཡག་ལབ་ཡ་དེ་དགོན་པ་གིས་ཁྱོད་རང་དང་ཁྱོད་རང་རྒྱུགས་ཨ་ལབ་ནས་བཏང་གི་ཡོད་མ་རེད། ད་སྤྱི་འཐུས་སུ་ཡིན་ནའི་ལང་གི་ཡིན་ལབ་དུས་སྒང་ལ་ཕྱོགས་གཅིག་ནི་དགོན་པ་རེད། དགོན་པ་ནང་ལོགས་ལ་བླ་མ་ཆོས་ཞུ་ཆོས་བྱེད་མཁན་རྐྱང་རྐྱང་ཡིན་དུས་སྒང་ལ་ཁོ་རང་ཚོ་གི་ཆབ་སྲིད་ཕར་བཞག་དང་གང་ག་ནས་བྲལ་ནས་བསྡད་ཀྱི་ཡིན། ལབ་ནས་ཨ་ནི་གྲྭ་པ་ལབ་ནས་ལབ་ཀྱི་ཡོད་རེད་བ། ང་ཚོ་གྲྭ་ནས་བསྡད་མཁན་ལ་གྲྭ་པ་ལབ་ཀྱི་ཡོད་རེད་བ། རྐང་ཙམ་ཆབ་སྲིད་ནས་བྲལ་ནས་བསྡད་ཡ་ལ་གྲྭ་པ་ལབ་ཀྱི་ཡོད་རེད། ཆབ་སྲིད་གཅིག་པོ་མ་རེད། འཇིག་རྟེན་གྱི་འགྲོ་སྟངས་གང་ག་རྩ་ནས་བྲལ་ནས་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་ཁོ་རང་ཚོ་བྲལ་ནས་བསྡད་ཀྱི་ཡིན་ལབ་ཚར་བའི་རྗེས་ལ་བྲལ་ནས་བསྡད་ཀྱི་བསྡད་ཀྱི་ལ་ད་དེའི་ནང་ལོགས་ནས་ཨ་ནི་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལབ་དུས་སྒང་ལ་ཐོབ་ཐང་དང་གོ་སྐབས་ཅིག་རྩོད་ནས་ཡོང་ན་ཡང་། ད་སུ་དང་སུ་ཡིན་ནའི་ལངས་སླེབས་ཀྱི་ཡོད་རེད་བ། ད་ལངས་ནས་སླེབས་ཚར་བའི་རྗེས་ལ། ད་ཁོ་རང་ཚོ་གི་ངོས་ནས་ལངས་ཡོང་དུས་སྒང་ལ་དེ་དགོན་པའི་གི་བཀའ་དང་དགོན་པའི་གི་མ་བཀའ་ལབ་ཡ་དེ་ཡོད་མ་རེད། དགོན་པ་ཁག་ཡིན་ན་རེད། ད་ཆོས་བརྒྱུད་ཀྱི་ཁག་ནས་ཡིན་ན་རེད། དེ་ལ་འགྲོ་ཆོག་གི་རེད། ད་དེ་འགྲོ་ཆོག་གི་མ་རེད་ལབ་ཡ་ཡོད་མ་རེད། དེ་ག་རང་དམངས་གཙོ་རེད། ཡིན་པ་ཡིན་ན་ཡང་། ད་དུང་ཡིན་ན་ཡང་། དེའི་ནང་ལོགས་ནས་ཁོ་རང་ཚོ་སུ་དང་སུ་ཡིན་ནའི་ལངས་ཀྱི་འདུག་དགོན་པ་ལ་ནི་མི་དེ་དང་དེ་འདྲ་བོ་གི་ཨ་ནི་དམ་ཚིག་ཅིག་སྲུང་དགོས་ཀྱི་ཡོད་རེད། དེ་དང་དེ་འདྲ་བོ་གི་ཨ་ནི་ག་ལབ་དགོས་རེད། སྡོམ་པ་ཅིག་སྲུང་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་ཨ་ནི་ཁོ་རང་ཚོ་དེ་ག་རེ་བྱེད་བྱེད་ཡིན་ལབ་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ལ་དཀའ་ངལ་དང་འབོ་ལུ་ཡ་དེ་དེ་ཆགས་འགྲོ་གི་ཡོད་རེད། དེ་བྱས་ནས་ང་རང་ཚོ་མི་མང་གི་ཡིན་ནའི་ཡང་ད་ང་ཚོ་བྱེད་ཐུབ་ཡ་དེ་ག་རེ་རེད་ལབ་ན་དགོན་སྡེ་ཁག་ལ་ང་རང་ཚོ་གི་ཞུ་བ་རྒྱག་ཡ་རེད། ང་རང་ཚོ་གི་སྨོན་ལམ་རྒྱག་ཡ་རེད། རེད་བ། ང་ཚོ་མི་མང་གི་ངོས་ནས་ཡིན་པ་ཡིན་ན་ཡང་ང་དང་ང་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་བཞི་ལྔ་ནས་ཆ་རྐྱེན་ཐོན་ནས་དཔང་རྟགས་དང་མཉམ་དུ་ངས་བཏོན་དང་བཏོན་བསྡད་པ་ཡིན། རེད་བ། ད་དུང་ཡིན་ན་ཡང་ད་དེ་ལ་ ཁྱེད་རང་ཚོ་འགའ་ཤས་ཅིག་གིས་མ་ཉེས་ཁ་གཡོག་བྱེད་ཡ་ལ་སོགས་པ། ད་འདོད་མ་རེད་ལབ་ཡ་ལ་སོགས་པ། ད་འདོད་ཁ་བསུབ་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་དམངས་གཙོ་ད་ག་རང་ནས་རྒྱས་པ་རེད། དམངས་གཙོ་ད་ག་རང་ནས་རྒྱས་ཡོད་དུས་སྒང་ལ་ང་ཚོས་ཀྱི་དེ་བྱས་ནས་ང་ཚོ་གི་དམངས་གཙོ་དེ་གཙོ་བོ་བརྩི་གི་ཡོད་ཡིན་ཙང་། ཨ་ནི་དམངས་གཙོ་དེ་ལ་གཞི་བཞག་ནས། ང་རང་ཚོ་སྤྱི་པ་ལ་ག་འདྲས་ཕན་གྱི་འདུག་ང་ཚོ་འདི་ལྟ་དགོས་ཀྱི་ཡོད་རེད་མ་གཏོགས། མི་འགའ་ཤས་ཅིག་དང་ཨ་ནི་ཨ་ཀྲུག་ཚེ་བརྟན་དང་གོ་ཕིན་ཏེ་གཅིག་པོ་གསོན་ནས་འགྲིག་གི་ཡོད་མ་རེད། ཁོ་དང་ཁོ་འདྲ་བོ་དེ་ཚོ་འགའ་ཤས་ཅིག་གཅིག་པོ་གསོན་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་རྒྱུད་པ་དང་རྒྱུད་པ། མི་རིགས་མི་རབས་དང་མི་རབས་ང་ཚོ་སྐྱོང་དགོས་ཀྱི་ཡོད་རེད། ང་ཚོ་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱ་ཆེན་པོ་ཅིག་ང་ཚོ་གིས་བསམ་བློ་བཏང་དགོས་ཀྱི་ཡོད་དུས་སྒང་ལ་ང་ཚོ་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཕྱིན་ངས་ཁོ་ལ་ལན་འདེབས་ག་རེ་བརྒྱབ་པ་ཡིན་ལབ་པ་ཡིན་ན། ད་མཇུག་བསྡོམས་ནས་ངས་ཁོ་ལ་ལན་འདེབས་འདི་ད་ག་རང་བརྒྱབ་པ་ཡིན། ཨ་ནི་དགོན་སྡེ་ཁག་གིས་བཏང་གི་ཡོད་མ་རེད། དགོན་སྡེ་ཁག་གིས་མ་བཏང་བ་གི་རྒྱུ་ག་ལབ་དགོས་རེད། དཔེ་མཛོད་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཁོ་རང་ཚོ་སོ་སོ་ལངས་ནས་ཡོང་གི་ཡོད་ཡིན་ཙང་། སུ་ལངས་ལངས་རེད་ལབ་ནས་དེ་ད་ག་རང་གིས་ག་རེ་སྟོན་གྱི་ཡོད་ལབ་ན་དམངས་གཙོ་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་ད་ག་རང་ལ་ལངས་ནས་ཡོང་པའི་གི་དམངས་གཙོ་དེ་སྟོན་གྱི་ཡོད་ཡིན་ཙང་། ཁོ་རང་ཚོ་ཆག་སྡང་ཉག་སྡང་སུ་ཡིན་ནའི་ལངས་ཡོང་གི་ཡོད་རེད། འགྲིག་གི་ཡོད་རེད། ད་ལངས་པ་ཙམ་ལ་འགྲིག་གི་ཡོད་རེད། ཡིན་ནའི་ལངས་ནས་ང་ཚོ་ལ་ཕན་ཐོགས་ཡ་ཕར་བཞག་ནས་གནོད་སྐྱེལ་གྱི་འདུག་ལབ་པ་ཡིན་ན་དེ་དེ་བས་ཀྱང་འགྲིག་གི་ཡོད་མ་རེད་ལབ་དགོས་རྒྱུ་མཚན་དེ་ད་ག་རང་རེད། འོ་དེ་འདྲས་ཡིན་དུས་སྒང་ལ་དེ་ང་ཚོ་གིས་ཨ་ནི་ཡག་པོ་བྱས་ནས་ཧ་གོ་དགོས་ཡ་དང་། རྩ་ཆོད་དགོས་ཡ་དང་དེ་ཚོ་ང་ཚོ་གི་འགན་ཆགས་ཀྱི་ཡོད་རེད། དེ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་ཡུ་ཊུབ་པར་མང་པོ་ཅིག་གི་ཨ་ནི་ཁ་མང་པོ་ཅིག་ཡོད་པ་ཡིན་ན། ཨ་ནི་རྒྱ་མི་གི་ནམ་ཞག་རྒྱུན་དུ་ལབ་ཡ་དེ། སྐད་ཆ་གཅིག་རང་ཐེངས་མང་པོ་ལབ་པ་ཡིན་ན་ཨ་ནི་ངོ་མ་ཆགས་འགྲོ་གི་རེད་ལབ་ཡ་དེ་ང་ཚོ་ནང་ལོགས་ལ་བེད་སྤྱོད་བཏང་གི་འདུག་འདུག་བེད་སྤྱོད་བཏང་ཡོང་དུས་སྒང་ལ་ཨ་ནི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་ཁ་སང་ཁ་ས་སྐད་ཆ་གཅིག་རང་ཡང་སེ་ཡང་སེ་ལབ་མི་དགོས་བྱས། ད་དུང་ཁོ་རང་ཚོ་གིས་ཨ་ནི་ག་བ་ག་ས་ནས་མི་ལ་མགོ་སྐོར་བཏང་ནས། ཨ་ནི་ང་རང་ཚོ་ནང་ཁོག་ནང་ཁོག་ལ་བོད་རིགས་སྤུན་ཟླ་ང་རང་ཚོ་ནང་ཁོག་ནང་ཁོག་ལ་མགོ་སྐོར་བཏང་ནས། ཨ་ནི་མ་ཉེས་ཁ་གཡོག་བྱེད་བཅུག་ཡ་དང་། དེ་ལ་ཨ་ནི་རྒྱབ་སྐྱོར་སྤྲད་ཡ་དང་། དགའ་རྟགས་དང་ཤེར་དང་ལའིཀ་དང་སྤྲད་ཡོང་དུས་སྒང་ལ་དངོས་གནས་ཧང་སང་དགོས་ཡ་རེད། དངོས་གནས་ང་རང་ཚོ་ག་ལབ་དགོས་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡི་གེ་སྒང་ལ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། བླ་མ་གང་དང་གང་འདྲ་བོ་ཅིག་གིས་དངོས་གནས་ནང་ཆོས་སྤེལ་གྱི་འདུག་ནང་ཆོས་སྒང་ནས་བཀའ་ཆོས་ཡག་པོ་གནང་གི་འདུག་ལབ་དུས་སྒང་ལ་ཉན་མཁན་ག་ཚོད་འདུག་གོ་ཐུབ་མཁན་ག་ཚོད་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྲིད་སྐྱོང་ག་བ་ག་ས་ལ་ཕེབས་ས་དེ་ལ་ང་ཚོ་ལྟ་མཁན་ག་ཚོད་ཡོད། དེ་ལས་ལྷག་ཙིག་གི་ལྟ་མཁན་ཞིག་ཨ་ནི་ཁོ་རང་ཚོ་གང་བྱུང་མང་བྱུང་བཤད་ས་དེ་བ་ལ་འདུག་ལབ་པ་ཡིན་ན། དེ་ཚོ་ལ་རྩ་ག་ལབ་དགོས་རེད། ད་མེ་བཙའ་སྤར་གྱི་ཡོད་རེད། ཧ་གོ་སོང་ཨ། མེ་བཙའ་སྤར་གྱི་ཡོད་རེད། དེ་ང་ཚོ་ཧ་གོ་དགོས་ཀྱི་རེད། ངས་སྔོན་མ་ནས་ཁྱེད་རང་ཚོ་ལ་མང་པོ་ལབ་ཚར་བ་ཡིན། ཡུ་ཊུབ་ནང་ལོགས་ལ་ཨ་ནི་དགའ་རྟགས་དང་ལའིཀ་དང་བིའུ་དང་སབ་སི་ཀ་རའིབ་ལ་ཁོ་ཚོ་རྔམ་ཡང་རྔམ་གྱི་འདུག་ཨ་ནི་རྔམ་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་དེ་འདྲས་ཀྱི་རྒྱབ་སྐྱོར་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ན། དེ་ང་རང་ཚོ་གི་མི་རིགས་མ་རེད་ད། དེ་ད་ག་ཌེ་ཊ་འཕྲོ་བརླག་བཏང་ནས་ཨ་ནི་རྐང་བཙུགས་ནས་ཨ་ནི་བིའུ་ལའིཀ་ཤེར་སྤྲད་དེ་ཚོ་གང་ག་རྐང་བཙུགས་ནས་སྤྲད་ནས་ང་རང་ཚོ་གི་དངོས་གནས་སྤྱི་ཚོགས་འབའ་ར་སྒང་གི་སྤྱི་ཚོགས་འདི་ལ་ཨ་ནི་དུམ་བུར་བཏང་ཡ་དང་དཀྲུག་དཀྲུག་བཏང་ཡ་དང་དེ་གི་ཆེད་དུ་སླེབས་ཀྱི་ཡོད་རེད། དེ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་རེད་ལབ་ནས་ངས་དཔེ་མང་པོ་བཤད་ཚར་བ་ཡིན། ད་ག་རང་ལ་ཁྱེད་རང་ཚོ་དངོས་གནས་བསམ་བློ་བཏང་པ་ཡིན་ན་དེ་ལ་གོ་རྟོགས་ཆེན་པོ་ཡོད་རེད། ད་གང་ལྟར་མེད། ད་འདུག་སེ་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ཨ་ནི་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་རེད་བ། ཨ་ནི་དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་བཤད་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས། ད་ད་རིང་གི་ཉིན་མོ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་རེད་ལབ་ནས་དངོས་གནས་འགན་འཁྱེར་དགོས་ཀྱི་རེད་ད་ལབ་དུས་སྒང་ལ། ད་ད་རིང་འདི་འདྲས་བྱས་ནས་ཨ་ནི་མ་གི་འབྲས་སྤུངས་དགོན་པ་ནས་དེ་ནས་རྫོང་དཀར་ཆོས་སྡེ་མོ་ན་སི་ཊི་རི་དེ་བ་ནས་ཡི་གེ་ག་བ་ག་ས་ནས་སླེབས་ཡོང་དུས་སྒང་ལ། ད་ཚང་མས་ཀྱི་སོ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 ་གི་དཔག་ཚོད་ཀྱི་འགན་ཅིག་འཁུར་གྱི་ཡོད་རེད། ང་རང་ཚོ་མི་མང་གིས་ནས་འགན་འཁུར་ཡོད་རེད། ད་དགོན་སྡེ་ཁག་ནས་ནས་འགན་འཁུར་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ཕ་གིའི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་འགན་འཁུར་དགོས་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་དགུང་ལོ་135་བཞུགས་ཀྱི་ཡིན་ལབ་དེ་ད་ག་གསུང་རྒྱུ་མ་རེད། ད་དེ་དངོས་གནས་ང་རང་ཚོ་ལ་གོ་བ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ལ་ང་ཚོ་ལ་བསམ་བློ་བཏང་བཅུག་གི་ཡོད་རེད། གོ་སྐབས་རེད། ད་ད་ལྟ་ཡིན་ནའི་ད་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཡ་གི་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་རྒྱུན་ལས་རྣམ་པ་དང་དེ་ནང་ལ་ཚོགས་མི་དེ་ཚོ་ཁོ་རང་ཚོ་ལ་ཡིན་པ་ཡིན་ན་འགན་ཧ་ལས་པའི་གི་ཆེན་པོ་ཡོད་རེད། ད་ད་ལྟ་མ་རེད། ངས་ཀྱི་ས་ཕྱི་ཟླ་10་པ་ནས་བྱས་ནས་ངས་སྐད་བརྒྱབ་པ་དེ་བརྒྱབ་ཤེས་པ་ཡིན་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཟེར་དུས་སྒང་ལ་སྤྱི་འཐུས་གང་བྱུང་མང་བྱུང་བླངས་པ་ཡིན་ན་ཏག་ཏག་བསྡད་ཀྱི་ཨེ་ན་ལབ་ནས། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། འགའ་ཤས་རྙོག་དྲ་ཡོད་རྒྱུ་དང་རྙོག་གླེང་ནང་ལ་ཡོད་རྒྱུ་དེ་ཚོ་ཡང་དེ་འདྲས་བྱས་ནས་རྒྱུ་མ་སྦྱར་ནས་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་གཙང་མ་ཕྱིན་ཆགས་ཡ་ཡོད་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་འདི་ལ་ཡོང་ནས་གཙང་མ་བཟོས་ནས་ལོ་4་དང་5་འགྲོ་གི་ཡོད། དེ་འདྲའི་བྱས་ནས་སྤྱི་ཚོགས་གཙང་མ་བཟོ་གི་བཟོ་གི་ལ་ད་འདོད་ཡིན་ན་ཡང་ཨ་ནི་རྒྱུ་མ་ཆེ་རྒྱུ་ཅིག་སྦྱར་ནས་ཁྲིད་ཡོང་ག་བྱས་པ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལ། ཁྱེད་རང་ཚོ་གི་རྐང་བཙུགས་ནས་ཁྲིད་ཡོང་གི་ཡོད་རེད་ངས་བསམ་གྱི་མི་འདུག་དེ་ཡིན་ན་ཡང་ གཙང་མ་གཙང་མ་བཟོ་དགོས་ཀྱི་ཡོད་ན། ངས་ཀྱི་གཙང་མ་བཟོ་བ་ནང་བཞིན་ཁྱེད་རང་ཚོ་གིས་ནས་ལག་པ་གཉིས་ཀྱིས་དོགས་པ་རྒྱག་གི་རེད་མ་གཏོགས་ལག་པ་གཅིག་གིས་དོགས་པ་རྒྱག་གི་མ་རེད། དེ་བྱས་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ནས་ཁོ་རང་ཚོ་དབུས་འོས་བསྡུ་ལྷན་ཁང་ནས་ཁོ་རང་ཚོ་གི་འགན་ཆེན་པོ་ཅིག་ཡོད་དུས་སྒང་ལ་ཁོ་རང་ཚོ་གི་སོ་སོ་གི་འགན་དེ་ཡིན་གཅིག་མིན་གཅིག་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་རིང་གི་སྒང་ལ་ད་དུང་ཡིན་ན་ཡང་ད་ཉི་མ་ཞེ་དྲག་ཡོད་མ་རེད། ཁྱེད་རང་ཚོ་གི་ངོས་ནས་གཙང་མ་བཟོ་ཐུབ་ན་ཐུབ་པ་རེད་མ་གཏོགས་གཞན་དེ་ག་རེ་ཟ། ཁྲིམས་དང་འགལ་བ་དང་ཨ་ནི་ནག་ཉེས་ཕོག་རྒྱུ་དང་ལབ་ནས་ཡིག་ཆ་མི་འདུག་ལབ་ནས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ག་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཁྲིམས་ནང་ལ་གཏུག་ཐུབ་མཁན་དང་ལབ་ཡ་དེ་ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། དེ་ང་རང་ཚོ་གི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཨ་ནི་ཁྲིམས་ཁང་ཡོད་རྒྱུ། ཁྲིམས་ཞིབ་ཁང་ཡོད་རྒྱུ་དེ་ཨ་ནི་སྲིད་སྐྱོང་སྤེན་ག་རེ་ཟ། སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀྱི་ཆེད་དུ་གཅིག་པུ་རེད་པས་ལབ་ནས་ལབ་དགོས་རྒྱུ་མཚན་དེ་ག་རང་རེད། ག་ལབ་ན་ཡོད་པ་དེ་ཁོ་རང་གཉིས་ཅིག་བེད་སྤྱོད་བཏང་ཡོད་རེད། དེ་མིན་པ་དེ་སྔོན་ལ་ཁ་ཤས་ཅིག་ཡོད་ཀྱི་རེད་མ་གཏོགས་གཞན་གོ་ཡ་ཚོར་ཡ་མེད་ཀྱི་རོགས་ཅིག་ཡོད་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་ཨ་རི་ཡོ་རོབ་ཁག་དེ་བ་ལ་སླེབས་ཚར་བའི་རྗེས་ལ་ང་ཚོ་དེ་དང་དེ་འདྲ་བའི་གི་ས་ཆ་ཅིག་ལ་གནས་དགོས་དུས་སྒང་ལ་ཕྱོགས་གཅིག་ནས་ཨ་ནི་ཁྲིམས་དང་ཁྲིམས་སྒང་ལ་སྐྱེལ་ཡ་ལ་ཨ་ནི་དཔལ་འབྱོར་གྱི་འགྲོ་སོང་། དུས་ཚོད་ཀྱི་འགྲོ་སོང་། ད་ག་ནང་བཞིན་དེ་དཀའ་ངལ་འདི་ནང་ལ་ཚུད་པའི་གི་མྱོང་བའི་གི་མྱོང་རབས་ཅིག་དང་། ཨ་ནི་དེ་སྒང་ལ་ད་དུང་ཡིན་ན་ཡང་སེམས་ཁམས་འཕྲོད་བསྟེན་དེ་སྒང་ལ་འཁྲུག་བསྡད་པ་སྒང་ལ་ད་དུང་ཡིན་ན་ཡང་སྣོན་པ་བརྒྱབ་ནས་དེ་འདྲའི་ཅིག་ནང་མི་གང་ག་དྲུད་ཡོང་དུས་སྒང་ལ་དེ་འདྲའི་འདྲ་བོ་གི་གནས་སྟངས་སྒང་ལ་མང་པོ་ཅིག་གི་ལག་པ་འཐམ་གྱི་ཡོད་མ་རེད། དེ་འདྲའི་ཡིན་དུས་སྒང་ལ་ཨ་ནི་དངོས་གནས་འདི་སྤྱི་ཚོགས་ལ་ཕན་གྱི་རེད་ཨ་བསམ་ནས་བཤད་པ་ཡིན་པ་ཡིན་ན་ཡང་བཤད་པ་རེད་དེ། དེ་ལ་དངོས་གནས་ལག་ལེན་བསྟར་ནས་ཁྲིམས་ནང་ལོགས་ལ་སྐྱེལ་ཐུབ་མཁན་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་ཡིན་གྱི་ཡིན་གྱི་ལ་བཤད་པ་ཙམ་ལ་ཡོངས་གྲགས་ཡིན་དུས་སྒང་ལ་དེ་དང་དེ་འདྲ་བོ་ཅིག་ང་རང་ཚོ་ཁྲིམས་འོས་བསྡུ་ལྷན་ཁང་ནས་མར་བཀག་སྡོམ་བྱེད་ཐུབ་ན། ང་ཚོ་དངོས་གནས་སྤྱི་པ་ལ་ཕན་པ། ད་དུང་ཡིན་ནའི་མ་འོངས་པ་ལ་གོམ་པ་ག་བ་དང་ག་བ་བརྒྱབ་ན་ཡང་ལས་སླ་པོ་ཅིག་ཆགས་ཀྱི་རེད། དེ་འདྲའི་མ་ཆགས་པའི་རྐྱེན་གྱིས་ད་ལྟ་བར་དུ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་ཅིག་ལངས་བསྡད་ཀྱི་འདུག་བ། ཨ་ནི་སྐད་ཆ་རྙིང་པ་མང་པོ་ཅིག་དྲུད་ཡོང་གི་འདུག་བ། འོ་འདི་ཆགས་ཀྱི་ཡོད་རེད། འདི་འདྲ་བོ་ཅིག་ང་རང་ཚོ་གི་དུས་རབས་འདྲ་བོ་ཅིག་གི་སྤུ་གུ་འདི་ཚོ་ལ་ཡིན་པ་ཡིན་ན་དགོས་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་ག་ལབ་དགོས་རེད་ལབ་ན། ང་རང་ཚོ་སྤྱི་འཐུས་གང་ག་བརྗེ་པོ་རྒྱག་དགོས་ཀྱི་འདུག་རེད་བ། སྤྱི་འཐུས་གསར་པ་སླེབས་དགོས་ཀྱི་འདུག་ལབ་དགོས་རེད། ད་སྤྱི་འཐུས་གསར་པ་སླེབས་དགོས་ཀྱི་འདུག་ལབ་དུས་སྒང་ལ་གསར་པ་གསར་རྐྱང་ཡིན་པ་ཡིན་ན། དེ་ལ་ཉམས་མྱོང་ཡོད་མ་རེད། དེ་ལ་གནས་ཚད་ཡོད་མ་རེད། དེ་ལ་འཇོན་ཐང་ཡོད་མ་རེད། འཇོན་ཐང་དེ་ཚོ་ཡིན་ན་མི་མང་གིས་ཤེས་ནི་ཧ་གོ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ངས་ཁྱེད་རང་ཚོ་ལ་འབོད་སྐུལ་ག་རེ་ཞུས་བསྡད་ཡ་ཡིན་ལབ་པ་ཡིན་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་ནས་ལངས་ནས་འགྲོ་བསྡད་མཁན་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་གིས་ད་ལྟ་བར་དུ་ག་རེ་བྱས་འདུག་སྤྱི་ཚོགས་ལ་ག་རེ་བྱས་འདུག་ད་ག་ནང་བཞིན་གྱི་ལས་ཀ་ག་རེ་ག་རེ་སྤེལ་འདུག་ད་དུང་ཡིན་ནའི་ལས་ཀ་ག་རེ་མཇུག་བསྡོམས་ནས་སྐྱོང་རྩིས་རེད་འདུག་དེ་ཚོ་སྒང་ལ་ཁྱེད་རང་ཚོ་གིས་ཨ་ནི་བལྟས་ནས་འོས་ཅིག་བླུག་ཐུབ་པ་ཡིན་ན་ད་ཅིག་ཡོང་ཡ་ཡོད་རེད་ལབ་ཡ་རེད་མ་གཏོགས་གཞན་ད་ག་ང་བྱེད་ཀྱི་ཡིན། ང་སྤྱི་འཐུས་སླེབས་པ་ཡིན་ན་ང་ཨེ་འདྲས་བྱེད་ཀྱི་ཡིན། ང་སྤྱི་འཐུས་སླེབས་པ་ཡིན་ན་ང་ཕ་འདྲས་བྱེད་ཀྱི་ཡིན་ལབ་ཡ་དེ་ཚོ་གང་ག་སྒྲུང་རང་རེད། དེ་ང་རང་ཚོ་གི་མཐོང་དང་མཐོང་བསྡད་པའི་གི་སྐབས་ལ་ང་ཚོ་གི་ད་ལྟ་བར་དུ་གི་ལངས་བཞག་རྒྱུ་གི་སྤྱི་འཐུས་གང་ག་དེ་འདྲས་རང་ཡིན་པ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ང་རང་ཚོ་ལྷོ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོ་སྤྱི་འཐུས་གཉིས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་གིས་པོ་རོ་མིས་མང་པོ་ཅིག་བྱས་ཡོད་རེད། དམ་བཅའ་མང་པོ་ཅིག་ཕུལ་ཡོད་རེད། མི་མང་ལ་ང་འདི་བྱེད་ཀྱི་ཡིན། ཕ་གི་བྱེད་ཀྱི་ཡིན་ལབ་ཡོད་རེད། མཐའ་མ་མཐའ་གཞུག་ལ་གྲོས་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་དངོས་གནས་བྱེད་དགོས་ཅིག་བྱས་སོང་བས། དང་པོ་ད་རིང་ལ་ཡིན་པ་ཡིན་ནའི་ཨ་རི་ཡོ་རོབ་ཁག་དེ་ལ་ཞེ་དྲག་ཐག་རིང་པོ་མ་རེད། དང་པོ་ཁ་སང་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡོད་ལབ་ན། ཁེ་ན་ཌ་ཁལ་ག་རི་ཨལ་བར་ཊ་དེ་བ་ནས་ཨ་ནི་སངས་རྒྱས་ནོར་བུ་ལབ་མཁན་སྤུ་གུ་ཅིག་གིས་ད་པད་མ་བཀོད་གི་སྒང་ནས་ཨ་ནི་ཁོ་རང་ཚོ་པད་མ་བཀོད་གི་ཚོགས་པ་འདྲ་བོ་ཅིག་གི་ནང་ནས་རྙོག་དྲ་ཅིག་ཡོད་པའི་སྐད་ཆ་འདུག་དེ་ལ་ཁོང་ཚོ་བདག་པོ་ཁྲིག་དེ་དྲན་གི་མི་འདུག་བ། ངས་དེ་ནས་ལའིབ་བཏང་ནས་ངས་སྤུ་གུ་དེ་ལ་ཊེག་བྱས་པ་ཡིན། སྤུ་གུ་དེ་གིས་དགའ་རྟགས་སྤྲད་འདུག་ཨ། That means ཁོས་ངོས་ལེན་བྱེད་ཀྱི་ཡོད་རེད། ངས་ཁོ་ལ་ག་རེ་ལབ་ཡོད་ལབ་ན། ཁྱོད་རང་གིས་ཡི་གེ་དེ་འདྲ་ཨེ་འདྲ་ཨེན་ཊར་བྱས་ནས་ཡི་གེ་བཏང་གི་བཏང་གི་ལབ་ཡ་དེ་ཚོ་ད་ལྟ་མ་བྱེད། ནང་ནང་ལོགས་སྐད་ཆ་རེད། ང་ཚོ་ཡོང་ཡ་ཡོད་རེད། ཁྱེད་རང་མི་གཅིག་མཐོང་ནས་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་མ་རག་པ་ཡིན་པ་ཡིན་ནའི་ང་ཚོ་འདིའི་སྐད་ཆ་འདི་ལ་ང་ཚོ་ནང་གི་སྐད་ཆ་རེད། ནང་ལ་བཤད་པ་ཡིན་ན་ང་ཚོ་ཕན་ཐོགས་ཀྱི་རེད་མ་གཏོགས་མ་འོངས་པ་ལ་ཡང་ཕྱི་རྒྱལ་ཁབ་ཀྱི་ང་ཚོ་མི་1000་དང་1000་འཐེན་ཡ་ལ་ཡིན་པ་ཡིན་ནའི་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་པ་ཡིན་ནའི་སྔོན་མ་དེ་འདྲའི་རྙོག་དྲ་ཅིག་ཆགས་ཚར་བ་རེད་ལབ་ནས་ཕྱིར་འཐེན་མ་རྒྱག་པ་མ་རེད་ད། དེ་བྱས་ནས་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་ད། དེ་ཁྱེད་རང་ཚོ་ད་ལྟ་སླེབས་བཞག་མཁན་འགའ་ཤས་ཅིག་གི་ང་རྒྱལ་ལ་བལྟས་ནས་ང་ཚོ་མི་མང་པོ་ཅིག་ལ་གྱོང་རག་གི་རེད་ད། ད་ཕྱི་རྒྱལ་ལ་འགྲོ་ཡ་གི་ཐབས་ལམ་སྒང་ནས་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། དེ་གཅིག་པོ་ཚད་ཀྱི་མ་རེད། ད་དེ་འདྲའི་གི་རྙོག་དྲ་བྱས་ཡོད། ད་མདང་དགོང་ཁ་སང་དེ་བ་ལ་དེ་ཁེ་ན་ཌ་ནང་ལོགས་ལ་ཁེ་ན་ཌ་གི་སྤྱི་མཐུན་ཚོགས་པ་གི་སྒང་ལ་ཡང་རྙོག་དྲ་ཅིག་འདུག་ཨ། རྙོག་དྲ་དེ་ན་ནིང་དེ་བ་ན་ནིང་ལོ་མང་པོ་ཅིག་ནས་སྔོན་ནས་ལངས་ཀྱོག་རེད། ད་གང་ལྟར་མེད། ད་ཁོ་རང་ཚོ་འོས་བླུགས་ནི་ཁོ་རང་ཚོ་གི་བླང་དགོས་ཡ་གི་ཨ་ནི་འགན་འཁུར་མཁན་གི་ཨ་ནི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཞིག་ཡར་བླངས་ཐུབ་པ་རེད། དེ་ནང་ལོགས་ནས་ག་རེ་ད་ག་རེ་བྱུང་པ་ཡིན་ན་ཁོ་རང་ཚོ་གི་གནས་སྟངས་དེ་སོ་སོ་གི་ག་ལབ་དགོས་རེད། ས་གནས་ཅིག་གི་གནས་སྟངས་ཆགས་ཀྱི་ཡོད་དུས་སྒང་ལ་དེ་ཁོ་རང་ཚོ་གི་ག་ལབ་དགོས་རེད། ནང་ལོགས་ལ་དངོས་གནས་གང་བཟོ་ཐུབ་ཀྱི་འདུག་དེ་བཟོ་ཡག་རེད་མ་གཏོགས་སྤྱི་ཚོགས་ལ་རྟག་པར་རེ་ཞིག་སྤུངས་པ་ཡིན་ན་དེ་ང་རང་ཚོ་སྤྱི་ཚོགས་ལ་བརྡབ་གསིག་འཁྲུག་ཡག་དང་མ་གཏོགས་གལ་ཁུ་ཅིག་ཡོང་གི་མི་འདུག་ཟེར་བ། ཕྱོགས་གཅིག་ནས་མི་མང་ལ་ག་རེ་དང་ག་རེ་གསལ་བཤད་ཅིག་ག་ལབ་ན། མི་མང་གི་རྐང་པ་ལག་པ་བཙུགས་ནས་ཡོང་གི་མ་རེད། མི་མང་གིས་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་ཞལ་འདེབས་བརྒྱབ་ནས་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་རེད། དེ་ཤོག་ལབ་ན་དེ་ཡོང་ཐུབ་ཀྱི་རེད། ཕར་ཤོག་ལབ་ན་ཕར་ཡོང་ཐུབ་ཀྱི་རེད་མ་གཏོགས། དངོས་གནས་མི་མང་གིས་ལག་པ་རྐང་པ་གཡུགས་ནས་ལས་ཀ་བྱེད་ག་ཡོང་ཐུབ་ཀྱི་མ་རེད། རིག་པ་བསྒྲིམས་ནས་སྤྲད་ཐུབ་ཀྱི་མ་རེད། དེའི་རྐྱེན་གྱིས་ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཚོགས་གཙོ་དང་ཚོགས་མི་དང་ཁྱེད་རང་ཚོ་གནང་གི་ཡོད་རེད། ད་ཁྱེད་རང་ཚོ་ནང་ཁོག་ལ་མཐོང་གི་མི་འདུག་ལབ་པ་ཡིན་ན་ག་འདྲའི་ངོས་ནས་བལྟ་བ་ཡིན་ནའི་ཁྱེད་རང་ཚོ་ནང་ཁོག་ལ་སྐད་ཆ་བཤད་ནས་འགྲིག་ཐབས་བྱེད་དགོས་རེད་མ་གཏོགས་སྐད་ཆ་གནས་ཚུལ་གང་ག་མ་གི་དྲ་རྒྱ་སྒང་ལ་སྤུངས་བཞག་པ་ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་སྦ་ར་སྒང་གི་མི་དེ་ང་རང་ཚོ་ནང་ཁོག་ལ་འཁྲུག་ཤ་བདེ་པོ་དེ་ནས་ཕྱི་རྒྱལ་ཁབ་ནས་ད་ཇུས་གཏོགས་ཅིག་བྱེད་ཡ་ཡིན་པ་ཡིན་ན་རེད། ང་རང་ཚོ་གི་ཆབ་སྲིད་སྒང་ལ་ཇུས་གཏོགས་བྱེད་ཡ་ཡིན་པ་ཡིན་ན་རེད། དཔེར་མཚོན་བཞག་དགོས་ན་བལ་ཡུལ་ནང་བཞིན་ཅིག་བང་ལ་དེཤ་ནང་བཞིན་ཅིག་ཆགས་མ་སྲིད་པ་མ་རེད། ང་ཚོ་ལ་ད་དུང་ཡིན་ནའི་རྒྱལ་ཁབ་ཡོད་མ་རེད་ད། ད་དུང་ཡིན་ནའི་དེ་འདྲའི་འདྲ་བོ་གི་ལག་ཆ་ཆགས་མ་སྲིད་པ་མ་རེད་ལ་ངས་ནམ་ཞག་རྒྱུན་དུ་ནས་བཤད་དགོས་ཡ་རྒྱུ་མཚན་འདི་རེད། ད་ད་ལྟ་བལ་ཡུལ་ནང་ལོགས་ལ་གནས་ཚུལ་ཆགས་དང་ཆགས་བསྡད་པ་ནང་ལོགས་ལ་ད་ང་རང་ཚོ་ཇེན་ཛི་གི་རྙོག་དྲ་འདི་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་གཅིག་དང་ཨ་ནི་SFT དང་གཞོན་ནུ་ཚོགས་པ་དང་ལ་ནི་ཁོ་རང་ཚོ་དེ་ནང་ལོགས་ལ་ཡོད་དེ་ཡོད་བཞིན་པའི་གི་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་སྒང་ལ་དེ་ཚོ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་བྱས་ནས་ཨ་ནི་སོ་སོ་ང་མ་གཏོགས་མེད་ལ་འགྲོ་ནས་འགྲོ་བཞག་དུས་སྒང་ལ་ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་དངོས་གནས་ཕན་པ་ལས་གནོད་པ་མང་ང་བྱས་ཡོང་གི་འདུག་དེ་འདྲའི་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ལ་ནི་ཨ་ནི་དེ་འདྲའི་བྱས་ནས་ང་ཚོ་ཕྱི་ལོགས་མི་གི་ལག་ཆ་ཆགས་འགྲོ་གི་འདུག་གཞན་ང་ཚོ་རྐང་བཙུགས་ནས་ལག་ཆ་ཆགས་ཐུབ་ཡས་ཀྱི་གནས་ཚད་ལ་ཡོད་མ་རེད། ང་རང་ཚོ་ག་ལབ་དགོས་རེད། མི་སྒེར་རེ་རེ་གཉིས་གཉིས་མི་གི་ལག་ཆ་ལ་རྐང་བཙུགས་ནས་འཛུལ་གྱི་ཡིན་བསམ་པ་གི་བསམ་བློ་ཡང་ཡོད་མ་རེད། ཡིན་ན་ཡང་ཚུད་འགྲོ་གི་ཡོད་རེད། ཆགས་འགྲོ་གི་ཡོད་རེད། དེའི་རྐྱེན་གྱིས་ཟོན་བྱེད་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ལབ་དགོས་ཡ་རྒྱུ་མཚན་འོ་དེ་ལ་ཐུག་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་དང་གནས་སྟངས་འདྲ་བོ་ཅིག་ག་འདྲས་དང་ག་འདྲས་ཡོད་པ་ཡིན་ན་རེད། བཟའ་ཚང་གཉིས་ཀྱི་གནས་སྟངས་ཡིན་པ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་ཁང་མིག་གཉིས་ཀྱི་གནས་སྟངས་ཡིན་པ་ཡིན་ན་རེད། ད་གནས་སྟངས་ཆེ་ཆུང་ག་འདྲས་ཅིག་ལ་དཔག་པ་ཡིན་པ་ཡིན་ན་དེའི་ནང་ལོགས་ལ་ས་གནས་དེ་དང་དེ་འདྲ་བོ་གི་ཨ་ནི་འགོ་འཛིན་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡིན་ན་སྤྱི་མཐུན་ཚོགས་པ་ཅིག་ཡོད་རེད། ཨ་ནི་བརྒྱ་དཔོན་ཡོད་རེད། དེ་དང་དེ་འདྲ་བོ་གི་འོག་ནས་ང་ཚོ་གི་དེ་སེལ་ཐབས་བྱེད་ཐུབ་ཡ། དེ་མ་ཐུབ་ན་ཨ་ནི་གཞི་ནས་ང་རང་ཚོ་གི་ད་སྤྱི་འཐུས་རྣམ་པ་གི་བརྒྱུད་ནས་ཨ་ནི་ག་རེ་བྱེད་ཐུབ་ཀྱི་འདུག་དེ་བལྟ་བ་ཡིན་ན་དེ་ཡག་པོ་ཡོད་རེད་མ་གཏོགས་གཞན་སྤྱི་འཐུས་ལབ་དུས་སྒང་ལ་ཨ་ནི་ས་གནས་ཀྱི་རྙོག་དྲ་གང་ག་འཁྱེར་ནས་གྲོས་ཚོགས་ནང་ལ་སྤུངས་ས་ཡིན་པ་ནང་བཞིན་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ནམ་ཞག་རྒྱུན་དུ་ནས་ང་ཚོ་ཡི་གེ་སྒང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་སྐས་འཛེག་གོམ་པ་རེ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 ་རྒྱག་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ནའི་ང་ཚོ་གོམ་པ་རེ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 ་རྒྱག་དགོས་ཀྱི་རེད་མ་གཏོགས་ལམ་སང་མི་སྒེར་འོག་ནས་གནས་སྟངས་ཅིག་སྤུངས་ནས་ཨ་ནི་ཡི་གེ་སྒང་དེ་བ་ལ་འཁྲུག་ཤ་དེ་བོ་དེ་འདྲ་བཟོས་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་དགོས་ཀྱི་རྒྱུ་མཚན་འདི་ཡིན། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ན་ཡང་ཚང་མས་ཀྱི་གཟབ་གཟབ་བྱེད་དགོས་ཡ་གི་འགན་ཅིག་འཁྱེར་དགོས་ཀྱི་འདུག་ལབ་ནས། ད་ངས་བཤད་ཡ་དེ་ད་ད་ལྟ་ཀལ་ག་རི་ནང་ལོགས། ཀལ་ག་རི་ལབ་ན་ཁེ་ན་ཌ་ནང་ལོགས་ལ་རེད། དེ་ནས་ཁེ་ན་ཌ་ཊོ་རོན་ཊོ་དང་ཨོན་ཊ་རི་ཡོ་གི་སྐད་ཆ་ཡིན་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་རེད། འོ་དེ་འདྲའི་གི་གནས་སྟངས་ཡོད་ཀྱི་ཡོད་ཀྱི་ལ་དེ་ལས་ང་རང་ཚོ་གི་སྤྱི་འཐུས་ཚོ་གི་ད་ལྟ་བར་དུ་བདག་པོ་རྒྱག་ཡོད་མ་རེད། ད་ལོ་བཞི་ལྔ་ལབ་དུས་སྒང་ལ་ད་གནས་ཚད་ཆེན་པོ་རེད་བ། དུས་ཚོད་རྒྱུན་རིང་པོ་རེད་བ། དེ་འདྲའི་ནང་ལོགས་ལ་ང་ཚོ་གི་དངོས་གནས་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་གི་བདག་པོ་རྒྱག་ཐུབ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཡིན་ནའི་བདག་པོ་རྒྱག་གི་ཡོད་མ་རེད། བདག་པོ་རྒྱག་གི་ཡོད་མ་རེད། རྒྱག་མི་དགོས་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཁོ་ཚོ་འགའ་ཤས་ཅིག་གིས་ཨ་ནི་ལག་པ་འདི་ངོ་ཅོག་ལ་འོས་བསྐྲུན་དགོས་ཀྱི་ཡོད་རེད། ལག་པ་འདི་ངོ་ཅོག་ལ་འོས་བསྐྲུན་དགོས་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་གྱིས་འོས་བསྐྲུན་ཤོག་བར་ལ་ང་རང་ཚོ་གི་བོད་ཀྱི་འཐབ་རྩོད་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བོད་པའི་གི་ཨ་ནི་ས་གནས་ག་རེ་དང་ག་རེ་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་རྒྱལ་ཁབ་གཞན་པ་ལ་ལབ་ན་རེད། མི་རིགས་གཞན་པ་གི་ལག་ཆ་ཡིན་ན་རེད། ཆགས་འགྲོ་གི་ཡོད་རེད། དེ་བྱས་ནས་ངས་དེ་དྲ་རྒྱ་སྒང་ནས་ངས་བཤད་དང་བཤད་བསྡད་པའི་སྒང་ལ་ངས་ཀྱི་ཉི་མ་དང་པོ་ནས་བྱས་ནས་ཁྱེད་རང་ཚོ་ལ་སུ་ལ་དྲང་པོ་ཡིན་ཚར་བའི་རྗེས་ལ་ཕོག་རྐྱང་རེད། ཕོག་རྐྱང་རེད། ག་ལབ་ན་དྲང་པོ་དེ་དཔེ་ཁག་ཏི་ཡོད་རེད། Truth is bitter ལབ་ཀྱི་འདུག་ཨ། དེ་ནང་བཞིན་གྱི་དྲང་པོ་དེ་དཔེ་ཁག་ཏི་ཡོད་རེད། ཁ་ཤས་ལ་ཕོག་གི་རེད། ཕོག་ན་ཡང་ཕོག་ཡིན་ན་ཡང་ད་རིང་ཕོག་པ་དེ་གི་མ་འོངས་པ་ལ་ཡག་པོ་ཡོང་གི་རེད་ཨ་བསམ་ནས་ངས་བཤད་དང་བཤད་པ་ཡིན། དེ་འདྲའི་བཤད་ཀྱིན་བཤད་ཀྱིན་ལ་ཁ་ཤས་ཀྱིས་ང་ལ་བད་སྐོར་ཁྱོད་རང་ངར་སྐད་འདུག་ལབ་ཡ་ལ་སོགས་པ་མང་པོ་ཅིག་ལབ་སོང་། དེ་ང་ལ་ཁྱད་པར་སྤུ་ཙམ་འགྲོ་གི་མི་འདུག་ ཁྱོད་རང་ཚོ་གིས་ང་ལ་ངར་སྐད་རེད་ལབ་ཡ་ལ་སོགས་པ། ཁ་ཤས་ཀྱིས་ང་ལ་རྐང་བཙུགས་ནས་བརྙས་བཙལ་ཡ་ལ་སོགས་པ་ང་ལ་ཕོག་གི་མི་འདུག་ད། ཡིན་ནའི་ཡང་ངས་དུས་དང་མཉམ་དུ་ཁྱོད་རང་ཚོ་ལ་ལན་རྒྱག་གི་འདུག་ན། ད་དུང་ཡིན་ནའི་ཡང་ངས་ཁྱོད་རང་ཚོ་ལ་གོ་བ་ཅིག་སྤེལ་ཐུབ་ཡ། སྐབས་རེ་སྐབས་རེ་ནག་པོ་བྱས་ནས་ཚིག་རྩུབ་པོ་བྱས་ནས་ཡིན་པ་ཡིན་ན་རེད། ཁ་ཚ་པོ་བྱས་ནས་ཡིན་པ་ཡིན་ན་རེད། ངས་ཁྱོད་རང་ཚོ་ལ་གོ་བ་གོ་ཐུབ་ཡ་གི་སྒང་ནས་ངས་ཀྱི་གོ་བ་ཅིག་སྤེལ་བ་ཡིན། ད་དུང་ཡིན་ནའི་གོ་ཐུབ་ཀྱི་མི་འདུག་ལབ་པ་ཡིན་ན། ཨ་ནི་དངོས་གནས་ལས་ཀྱི་མཐའ་མ་སླེབས་པ་རེད། དངོས་གནས་མི་ལུས་སྐྱེ་བའི་དེ། ཨ་ནི་མི་ལུས་རིན་ཆེན་གསེར་དེ་ངོ་ཤེས་ཡོད་མ་རེད་ད་ལབ་ནས། གཞན་མེད་ན་ང་ཚོ་ཕར་སྒང་ལ་ཇ་ཅིག་སྤྲད་མ་མྱོང་། ཚུར་སྒང་ལ་ཕོར་པ་གང་ཅིག་བཏུང་མ་མྱོང་། དེ་འདྲས་ཡིན་གྱི་ཡིན་གྱི་ལ། དངོས་གནས་སོ་སོ་གི་ཕ་མ་སྤུན་ཀྱག་ནང་བཞིན་བྱས་ནས་བྱམས་པོ་བྱས་ནས་བཤད། རྩུབ་པོ་བཤད་དགོས་ས་ལ་རྩུབ་པོ་བཤད། བྱམས་པོ་བཤད་དགོས་ས་ལ་བྱམས་པོ་བྱས་ནས་བཤད་བྱེད་མཁན་དཀོན་པོ་ཡིན་གྱི་རེད་ད། དངོས་གནས་གང་ག་ལོ་སོ་སོ་མི་ཚེ་སྐྱེལ་འགྲོ་གི་ཡིན། ང་ལ་རྙོག་དྲ་མི་དགོས། ང་ལ་མི་དེ་ཚོ་གི་དྲ་རྒྱ་སྒང་ལ་གདོང་པ་ལ་རི་མོ་བྲིས་ཡ་དེ་འདྲ་ང་ལ་མི་དགོས་ལབ་ནས་ཚང་མ་ལ་སོ་སོ་ལམ་ཁ་ལ་འགྲོ་གི་རེད། ཡིན་ནའི་ང་འདི་གང་ག་མ་འཛེམས་པ་བྱས་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཕན་ཅིག་རང་ཐོགས་དགོས་ཨ་བསམ་ནས་ངས་ཀྱི་བཤད་དེ་བཤད་བསྡད་པ་ཡིན། ངས་འདི་ཚོ་གང་ག་དམིགས་ཡུལ་དེ་ངས་ཉི་མ་དང་པོ་ནས་ཡོད་པས་ལབ་ན། ང་ཉི་མ་དང་པོ་ནས་རྩ་བ་ཉིད་ནས་མེད། ཉི་མ་དང་པོ་ནས་ང་སྐྱེ་དམན་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་ཅིག་བཤད་ག་སླེབས་པ་ཡིན། དེ་ལ་ང་ལ་བད་ནག་པོ་བཟོས་དང་མ་བཟོས། ཨ་ནི་ང་ལ་མ་བིན་བཟོས་དང་མ་བཟོས། ང་རང་ཚོ་སྤྱི་ཚོགས་དཀྲུག་དང་མ་དཀྲུག་ཆབ་སྲིད། ང་རང་ཚོ་གི་བོད་རྩ་དོན་གྱི་ཆབ་སྲིད་དེ་ནག་པོ་རེད་ལབ་ནས་ནག་པོ་བཟོ་ཡ་གི་ཐབས་ཤེས་བྱས་ཡོང་དུས་སྒང་ལ་དེ་ཏག་ཏག་མ་རེད། རྐང་དང་པོ་ནི་ང་རང་ཚོ་སྤྱི་ཚོགས་དེ་འཁྲུག་ཤ་བདེ་པོ་ཅིག་ཆགས་བསྡད་ཡོད་རེད། ཆོལ་ཁ་གསུམ་གྱི་ངག་ནས་རྙོག་དྲ་མང་པོ་ཅིག་ཡོད་ཡོད་ཀ་རེད། ང་ཚོ་སྤུ་གུ་སྐབས་ནས་མཐོང་མྱོང་མྱོང་གི་སྐད་ཆ་ཅིག་རེད། ཆོས་ལུགས་ཁག་ནས་རྙོག་དྲ་ཅིག་ཡོད་རེད། དེ་གང་ག་མཐོང་གི་མཐོང་གི་ལ་ང་དེ་འདྲའི་འཚར་ལོངས་བྱུང་སླེབས་རྒྱུ་སྒང་ལ། ད་དུང་ངས་ཀྱི་བཤད་བསྡད་རྒྱུ་སྐད་ཆ་དེ་ཕར་ཆབ་སྲིད་ནང་ལོགས་ལ་བཅུག་ནས་ཆབ་སྲིད་ནག་པོ་འདྲ་བོ་ཅིག་བྱས་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མི་འདུག་ཨ་བསམ་ནས་ང་མུ་མཐུད་ནས། ང་མུ་མཐུད་ནས་གི་འདུག་སྐད་ཆ་བཤད་པ་ཡིན། དེ་འདྲའི་མུ་མཐུད་ནས་སྐད་ཆ་བཤད་གི་བཤད་གི་ལ། ད་ཞིབ་འཇུག་བྱས་དང་བྱས་པ། ཁྱེད་རང་ཚོ་གི་དཔང་རྟགས་འགའ་ཤས་ཅིག་གི་དཔང་རྟགས་སློང་ཡང་སློང་སོང་། སློང་བ་ནང་བཞིན་གྱི་ཁྱོད་རང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཀྱི་བྱེད་ཀྱི་ལ། ངས་ཧ་གོ་ཡ་ལ་དངོས་གནས་ང་ཚོ་གི་བོད་རྩ་དོན་འདི་དངོས་གནས་ད་turning point ལ་སླེབས་འདུག་དངོས་གནས་གལ་ཆེན་པོ་ཅིག་ལ་སླེབས་ཤག་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་འགྲོ་གི་ཡོད་རེད། དེ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཨ་ནི་ང་ཚོ་ནང་ལོགས་ལ་སྤུ་གུ་ལོ་ཆུང་བ་དེ་ཚོ་གང་མང་ཆེ་གི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་སླེབས་ཡོང་གི་ཡོད་རེད་ལབ་དུས་སྒང་ལ་ད་སེམས་འཚབ་དང་སྨོན་ལམ་རྒྱག་ཡ་མ་གཏོགས་ག་དགོས་ཅིག་ཤེས་དྲན་གྱི་ཡོད་མ་རེད། བྱེད་དགོས་བསམ་ན་བྱེད་ཐུབ་ཡ་གི་ནུས་པ་ཡོད་མ་རེད། ག་ཅི་ལབ་ན་ང་རང་ཚོ་གི་ཆབ་སྲིད་ཀྱི་སྡིངས་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་འགའ་ཤས་ཅིག་གི་བད་ཁོ་ར་ཟིན་པ་དེ་ཟིན་གྱིན་ཟིན་ནས་བསྡད་ཡོད་རེད། དེ་འདྲའི་ཟིན་པ་དེ་ཟིན་གྱིན་བསྡད་བཞག་དུས་སྒང་ལ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་ལས་ལྷག་ཙིག་གི་ཨ་ནི་མི་མང་ལ་ཡོན་ཏན་ཡོད་རེད། ཡིན་ནའི་མི་མང་གི་སྤུངས་དགོས་བསམ་ན་སྤུངས་ས་གི་སྡིངས་ཆ་ཡོད་མ་རེད། དེ་འདྲའི་ཕྱིན་ལྷག་ཡོད་རེད། ད་ལོ་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ངས་ག་རེ་མཐོང་སོང་ལབ་པ་ཡིན་ན་ང་རང་ཚོ་གི་བོད་མི་རིགས་འདི་དངོས་གནས་སྔོན་མ་ང་ཆུང་ཆུང་སྒང་ལ་ཡོད་དུས་སྒང་ལ་གོ་ཡ་གོ་སོང་། ང་ཚོ་བོད་མི་རིགས་འདི་གཞན་དང་འདྲ་གི་མ་རེད། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཡང་གནང་ཤག་ང་ཚོ་བོད་པ་ཟེར་མཁན་དེ་འཛམ་བུ་གླིང་གི་ལི་ཌར་བྱེད་ན་བྱེད་ཐུབ་ཡག་གི་ཨ་ནི་གདེང་ཚོད་དང་དཔག་ཚོད་ཡོད་རེད་ལབ། དངོས་གནས་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དྲ་རྒྱ་སྒང་ལ་ཡི་གེ་འབྲི་མཁན་དང་མཆན་རྒྱག་མཁན་དང་གདོང་པ་སྦས་ལེན་མཁན་དེ་ཚོ་གང་ག་ཡོན་ཏན་ཧ་ལས་པ་འདུག་ད་བསམ་བློ་བཏང་ཡ་ལ་ཧ་ལས་པ་འདུག་ཡིན་ན་ཡང་ཁོ་རང་ཚོ་དངོས་སུ་མ་གདོང་སྟོན་ནས་འདོན་མ་ཐུབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་གཅིག་གིས་གཅིག་ལ་ཁོ་རྒྱ་མི་སོ་པ་དང་ཁོ་རྒྱ་མི་སོ་པ་རྒྱ་མི་སོ་པ་རྒྱ་མི་སོ་པ་ལབ་ནས་ཁུངས་ལུང་ཅི་ཡང་མེད་པ་ལ་རྒྱ་མི་སོ་པ་ལབ་ནས་ཨ་ནི་མིང་སྒྲོ་བཏགས་ནས་བཞག་གི་ཡོད་ཡིན་ཙང་། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་མུ་མཐུད་ནས་འདུག་མ་འདོན་དགོས་ཡ་གི་རྒྱུ་མཚན་ཅི་ཡང་དེ་ཆགས་སོང་། ང་རྒྱ་མི་སོ་པ་ཡིན་པ་ཡིན་ན་ཡ་ཤོག་དང་ལག་པ་ལ་ཐག་པ་བཏགས་ནས་ཁྲིད་དང་ཡ། སུས་ཁ་གཏད་བཅག་གི་འདུག་ངས་ལྟ་དགོས་ལབ་ཡ་དེ། ང་རྒྱ་མི་སོ་པ་ག་འདྲས་རེད་འདུག་ང་རྒྱ་མི་ལ་འབྲེལ་བ་རྩ་བ་ཉིད་ནས་མེད་རྒྱུ་དེ་ག་འདྲས་རྒྱ་མི་སོ་པ་ཆགས་ཀྱི་འདུག་ཟེར་ནས་ང་རང་འདོན་དགོས་ཡ་གཅིག་དེ་ཡིན། གཉིས་པ་དེ་ནི་ང་དང་ང་འདྲ་བའི་གི་ལོ་ཚད་ད་དུང་ཡིན་ནའི་མ་འོངས་པ་ལ་ཡོང་ཡ་གི་གཞོན་སྐྱེས་གཞོན་པ་ཚོ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་བཀག་སྡོམ་བྱེད་མཁན་ཡོང་མ་རེད་ད། སོ་སོ་དྲང་པོ་སྒང་ལ་ཡོད། སོ་སོ་གི་བསྡད་ས་དེ་ཏག་ཏག་བསྡད་ཡོད། ཁྱེད་རང་ནོར་མེད་བསམ་པ་ཡིན་ན་སུ་དང་སུ་གི་ཡིན་ནའི་བཀག་སྡོམ་བྱེད་ཐུབ་ཀྱི་མ་རེད་ད། བློ་ཁོག་བྱེད་དགོས་རེད་ད་ཟེར་ནས་དེ་གི་མིག་དཔེ་སྒང་ནས་ང་འདུག་སེ་མ་ཐོན་གྱི་ཡོད་ར། དོན་དང་དོན་ཤེས་པ་ཡིན། ད་ལྟ་ཡིན་ནའི་ཐོན་གྱི་ཡོད། ད་རེས་ཡིན་ནའི་སྤྱི་འཐུས་ལངས་ཀྱི་ཡོད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་དེ་གང་ག་ལ་ང་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་མ་གཏོགས། མི་འགའ་ཤས་ཅིག་གིས་ཁོ་རང་ཚོ་མ་གཏོགས་མེད་མདོག་མདོག་བྱས་ནས་སྤྱི་འཐུས་ཀྱི་ཞབས་བཀྱག་ལ་བསྡད་ཀྱི་ཡིན། ཨ་ནི་ཁོ་རང་ཚོ་ག་རེ་བྱེད་བྱེད་རེད་ལབ་པ་ཡིན་ན། ཁོ་རང་ཚོ་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཐོགས་ཀྱི་མ་རེད། ཡིན་ནའི་ང་རང་ཚོ་གི་བོད་བསྟན་པ་གི་ཆབ་སྲིད་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། དེ་ཡིན་ན་ཡང་ཁོ་རང་ཚོ་འདས་པའི་རིང་ལ་རེད་མ་གཏོགས་ཁོ་རང་ཚོ་ལ་གཅིག་སྐྱོན་བརྗོད་བྱུང་སོང་། ཁ་ཆ་སྣ་རེ་བྱུང་སོང་ལབ་པ་ཡིན་ན་དེ་གི་རྗེས་ལ་ཨ་ནི་ཡང་གསར་པ་གཅིག་མ་སླེབས་རང་སླེབས་རེད་འདུག་བ། གསར་པ་གསར་རྐྱང་། ཁོ་ལ་རྣམ་དཔྱོད་མེད་མཁན། འཇོན་ཐང་མེད་མཁན། ཨ་ནི་ག་ལབ་དགོས་རེད། ཤེས་ཚད་མེད་མཁན་རྐྱང་རྐྱང་སླེབས་རེད་འདུག་བ། དེ་རྒྱབ་དང་དཔུང་རྐྱང་རྐྱང་རེད་ནས་འདུག་སེ་ལངས་ཡོང་གི་ཡོད་པ་ཡིན་ན། དེ་འདྲས་རང་ཅིག་སླེབས་ཀྱི་རེད། ང་ཚོ་ལ་ག་དུས་ཡིན་ན་ནམ་ཡང་ཕན་ཐོགས་ཀྱི་མ་རེད། ད་ལྟ་ངས་འདུག་སེ་ལྟ་ཡོང་དུས་སྒང་ལ་ངས་སྤྱི་ཚོགས་ནང་ལོགས་ལ་ཞིབ་འཇུག་བྱས་དང་བྱས་བྱས་པའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་དེ་ཚོ་དངོས་གནས་ཕོ་གསར་ལབ་ཡ་མི་འདུག་མོ་གསར་ལབ་ཡ་མི་འདུག་དངོས་གནས་བྱེད་བཅུག་ན། བྱེད་མཁན་ཧ་ལས་པའི་གི་མང་པོ་འདུག་བྱེད་ཐུབ་མཁན་མང་པོ་འདུག་འཇོན་ཐང་ཡོད་མཁན་ཤེས་ཚད་ཡོད་མཁན་རྣམ་དཔྱོད་ཡོད་མཁན་རྐྱང་རྐྱང་རེད་འདུག་ཡིན་ནའི་དོན་ཕོག་གི་ཡོད་མ་རེད། སྤྱི་ཚོགས་ནང་ལ་དོན་མ་ཕོག་ཡག་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོ་བཏགས་གི་ཡོད་རེད་ཡ། མེད་ན་སྡུག་རི་ངན་ཚད་ཁ་སྡུག་རི་ངན་ཚད། ད་རིང་ངས་ཁ་སྡུག་རི་ངན་ཚད་བཤད་མ་དགོས་པ་བྱས། ད་ནམ་ཞག་རྒྱུན་དུ་ནི་ཁྱོད་རང་ཚོ་གིས་སྐྱེ་དམན་བུ་མོ་ལ་ག་རེ་ལབ་གི་ཡོད། འོ་དེ་དང་དེ་འདྲ་བོ་ཅིག་ལབ། སྡུག་རི་ངན་ཚད་ལབ། ཨ་ནི་རྒྱ་མི་གི་སོ་པ་ལབ་ཡ་ལ་སོགས་པ། ཨ་ནི་སྨྱོན་མ་ལབ་ཡ་ལ་སོགས་པ་དེ་འདྲས་རྐྱང་རྐྱང་ལབ་ནས་ཨ་ནི་བཞག་གི་ཡོད། ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ཡིན་ན་མེ་ཏོག་ནང་བཞིན་འཚར་བཅུག་གི་ཡོད་མ་རེད། ཡར་ལངས་བཅུག་གི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ད་རིང་ང་སྤྱི་འཐུས་ཀྱི་སྒང་ལ་ལངས་དགོས་ཡ་གི་རྒྱུ་བ་རྒྱུ་མཚན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཚོ་ཚང་མ་ལ་ཁྱོད་ཚོ་ཞེད་དགོས་མ་རེད། སྐྲག་དགོས་མ་རེད་ད། སྤྱི་འཐུས་ལ་ལངས་རྐྱང་བྱེད་དགོས་རེད། ཁྱོད་རང་ཚོ་གོ་སྐབས་སོ་སོ་བཟོ་དགོས་རེད་མ་གཏོགས་མི་གིས་གོ་སྐབས་སྤྲད་ཀྱི་མ་རེད། བཟོས་ནས་སྤྲད་ཀྱི་མ་རེད། གོ་སྐབས་དེ་ལ་ཁྱོད་རང་ལངས་ཐུབ་ཡ་དང་སོ་སོ་གི་འཇོན་ཐང་དཔག་ཚོད་ཀྱི་ལངས་ཐུབ་ཡ་དེ་སོ་སོ་གི་ནུས་པ་དེ་མ་སོ་སོ་ངོ་ཤེས་ཀྱི་ཡོད་རེད། མི་གིས་ངོ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་སོ་སོ་མར་ཐོན་སྟོན་བྱས་དེ་དཔེ་གལ་ཆེན་པོ་རེད། འོས་སྤྲད་མ་སྤྲད་ལབ་དེ་དེ་མི་གི་སྒང་ལ་རེད། མི་མང་སྒང་ལ་རེད། དེ་མི་མང་སྒང་ལ་བཞག་ཤོག་དེ་ལ་ཁྱེད་རང་གི་བྱེད་ཐབས་ཡོད་མ་རེད། ཡིན་ན་ཡང་སོ་སོ་ངོས་ནས་ང་ཡི་ཡོད་ད་ལབ་དེ་དཔེ་གལ་ཆེན་པོ་རེད། ལངས་དགོས་ཀྱི་རེད་ད། དེ་ཁྱེད་རང་འོས་ཐོབ་དང་མ་ཐོབ་ཀྱི་སྐད་ཆ་ཡོད་མ་རེད། ཁྱོད་རང་གི་དངོས་གནས་སོ་སོ་གི་ནུས་པ་སྤུངས་ནས་ཨ་ནི་ང་བོད་མིའི་སྒྲིག་འཛུགས་ལ་མཉམ་རུབ་བྱེད་ཀྱི་ཡིན། ང་ཡིན་ནའི་བོད་མི་མང་ལ་སྤྱི་ཡོངས་ལ་ང་ཡི་ཕན་པ་ཅིག་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ངས་བླ་ན་མེད་པའི་དབུ་ཁྲིད་ཡོད་དང་ཡོད་བཞིན་པའི་བར་ལ་ངས་མ་གི་མ་ནི་ག་རེ་བྱེད་ཐུབ་ཀྱི་འདུག་ངས་བྱེད་ཀྱི་ཡིན་ལབ་ནས་མར་ཐོན་ཚར་བ་ཙམ་ལ་ཁྱེད་རང་འཇོན་པ་རེད། ཁྱེད་རང་བོད་པ་ཡིན་ནི་ཡིན་རབས་ཆད་པ་རེད། ད་ག་རང་ལ་འགྲིག་གི་ཡོད་རེད། འོས་རག་མ་རག་གི་སྐད་ཆ་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་རྒྱབ་དང་དཔུང་རེད་ནི་ཡོང་གི་འདུག་བ། ཁྱོད་རང་ཚོ་ལ་ཡིན་པ་ཡིན་ན་རྣམ་སྨིན་འཁེལ་གི་རེད་ལབ་ཡ་དེ་ཧ་མ་གོ་ནི། མི་ངོ་མ་ཤེས། མི་ཧ་མ་གོ་བྱས་ནས་བླུག་མཁན་ཅིག་ཡོད་རེད། དེ་ཚོ་ཡིན་པ་ཡིན་ན་དངོས་གནས་ད་ག་ལབ་དགོས་རེད། རྨོངས་པ་རང་རེད། རོ། རྨོངས་པ་རང་རེད། ད་དེ་ཚོ་མི་གིས་ག་བ་ལབ་གི་འདུག་ན་དེར་བླུག་མཁན་དེ་རྨོངས་པ་རང་རེད། ད་ཧ་གོ་བཞིན་དུ་རྐང་བཙུགས་ནས་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་དེ་རྗེས་ལུས་རེད། ག་ཅི་ལབ་ན་ད་ལྟ་བར་དུ་འགྲིག་མ་སོང་རྐྱང་རྐྱང་ལབ་གི་ཡོད་རེད། ད་དུང་མ་འགྲིག་པ་ཅིག་ཁྱོད་རང་ཚོ་རང་བཟོ་གི་ཡོད་རེད་ད། དེ་ཁྱོད་རང་ཚོ་རྗེས་ལུས་རེད་ལབ་དགོས་རྒྱུ་མཚན་འདི་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་རྐང་བཙུགས་ནས་ཨ་ནི་ཕྱོགས་རིས་དང་དཔུང་རིས་རྒྱབ་དང་དཔུང་ལངས་ནས་ཡོང་ནས་ཨ་ནི་ཞེན་ཁོག་སྐམ་པོ་ཅིག་ལ་བླུག་གི་འདུག་བ། དེ་ཚོ་ལས་འགུལ་རང་སྤེལ་གྱི་ཡོད་རེད། དེ་ཚོ་ང་རང་ཚོ་གི་བོད་མི་རིགས་ལ་མི་དགོས་ཡ་དང་རྒྱ་མི་ལ་དགོས་ཡ་རྐྱང་བྱེད་ཀྱི་ཡོད་རེད་ལབ་དེ། དེ་དངོས་གནས་རྒྱ་མི་གི་ལས་འགུལ་རང་སྤེལ་གྱི་ཡོད་རེད་ད། ཁག་གསུམ་ཡོད་རེད། ཧ་གོ་སོང་ཨ། ཁག་གསུམ། འོ་འདི་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ད་རིང་གི་ཉིན་མོ་ལ་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ལ་སུ་གི་བྱེད་ས་རེད་ལབ་ནས། ད་བྱེད་ས་རེད་ལབ་དུས་སྒང་ལ་ཐེ་ཚོམ་ལ་བསྡད་དགོས་ཀྱི་མ་རེད། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱེད་རང་ཚོ་གི་གཟིགས་ཡོད་རེད། མཐོང་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སུ་དང་སུ་བབས་སླེབས་སོང་། དངོས་གནས་བོད་མི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་ཡ་ལ་ཡིན་པ་ཡིན་ན་སུ་དང་སུ་བབས་སླེབས་སོང་། ད་ད་རིང་གི་ཉིན་མོ་ལ་བོད་མི་སྒྲིག་འཛུགས་ལ་ཡི་གེ་སྒང་ནས་དམངས་གཙོ་ཀ་བ་གསུམ་འབོ་ལུག་གི་ཡོད་རེད། དེ་དུས་སྒང་ལ་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། ཧ་གོ་སོང་ཨ། དེ་དུས་སྒང་ལ་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། རྒྱབ་ཏུ་དཔུང་རིང་བསྡད་ཀྱི་ཡོད་རེད། ད་ད་རིང་གི་ཉིན་མོ་ལ་གོ་སྐབས་ཅིག་དང་ཨ་ནི་གོ་གནས་ཅིག་རག་གི་འདུག་ལབ་དུས་སྒང་ལ། ཨ་ནི་ཐོབ་ཐང་ཅིག་རག་གི་འདུག་ལབ་དུས་སྒང་ལ་ཨ་ནི་རྩོད་ག་ཡོང་མཁན་ག་ཚོད་སོང་། ད་ག་ནི་ཁྱོད་རང་ཚོ་གི་མི་དབྱེ་བ་བཅད་ན་བཅད་ཐུབ་རེད། ཧ་གོ་སོང་ཨ། འོ་འདི་ཧ་གོ་ཡ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་འགྲོ་འགྲོ་དང་འགྲོ་བཞིན་པའི་སྒང་ལ་ང་རང་ཚོ་མི་མང་ནང་ལོགས་ལ་དཀའ་ངལ་ཅིག་ག་རེ་འདུག་ལབ་པ་ཡིན་ན། ད་མི་མང་ནང་ལོགས་ལ་སྐད་ཆ་འདི་མང་པོ་སླེབས་ཀྱི་འདུག་ཨ། ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་མི་མང་པོ་ཅིག་འགྲོ་གི་ཡོད་རེད། ང་ཚོ་བོད་མི་མང་འདྲ་པོ་ཅིག་མེད་ན་བརྒྱ་ཆ་50་དང་50་འདྲ་པོ་ཅིག་མ་ཆགས་ཙམ་རེད་མ་གཏོགས། ད་འདྲ་པོ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། བོད་པ་མང་པོ་ཅིག་ཕྱི་རྒྱལ་ཡོ་རོབ་སླེབས་འགྲོ་གི་ཡོད་རེད། དེ་ནས་ཕྱི་རྒྱལ་ཡོ་རོབ་དེ་བ་ལ་ཨ་ནི་ག་ལབ་ཀྱི་རེད། སྤྱི་འཐུས་མང་པོ་ཅིག་བླངས་དགོས་ཀྱི་འདུག་ང་དེ་ལ་མོས་མཐུན་རྩ་བ་ཉིད་ནས་མེད། མེད་དགོས་ཡ་གི་རྒྱུ་མཚན། མེད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དང་པོ་ད་རིང་ང་ཚོ་ལྟ་བསྡད་ལྟ་དང་ལྟ་བསྡད་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་ག་རེ་མཐོང་ཡ་རེད་ལབ་ན། ཕྱི་རྒྱལ་ཡོ་རོབ་ཁག་ནས་རྙོག་དྲ་མང་ཤོས་རེད། རེད་བ། རྙོག་དྲ་མང་ཤོས་རེད། རྙོག་དྲ་གང་ག་ག་བ་རེད་ལབ་པ་ཡིན་ན་ཐོབ་ཐང་། ཨ་ནི་འདྲ་མཉམ། ད་འདྲ་མཉམ་ལབ་ཡ་དེ། ད་འདྲ་མཉམ་ད་མ་རེད་དེ། ཐོབ་ཐང་། ཐོབ་ཐང་རྩོད་ཀྱི་ཡོད་རེད། ཨ་ནི་དེ་ནས་ག་ལབ་དགོས་རེད། གོ་སྐབས་རྩོད་ཀྱི་ཡོད་རེད། དེ་འདྲས་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་རྩོད་ཡོང་དུས་སྒང་ལ་དྲང་པོ་བཤད་པ་ཡིན་ན། ང་ཚོ་རྒྱ་གར་བལ་ཡུལ་འབྲུག་གསུམ་ནས་མ་གི་ཕྱི་རྒྱལ་ཨ་རི་ཡོ་རོབ་ཁག་ལ་སླེབས་ཚར་བའི་རྗེས་ལ་ཐོབ་ཐང་རང་འཁྱེར་ནས་སླེབས་ར། སོ་སོ་སོ་ལ་ཐོབ་ཐང་ཡོད། ང་རང་ང་རང་ང་རང་བྱེད་ཀྱི་ཡིན་ལ་སླེབས་རྒྱུ་རང་རོ། དེ་གང་ག་སླེབས་ཚར་དུས་གང་ལ་དེ་ལ་ཐོབ་ཐང་ཡོད་རྒྱུ་དེ་མ་བཟོས་མ་དུས། སོ་སོ་རྐང་པ་ལ་ལངས་ནས་ལས་ཀ་ལས་མ་ཐུབ་དུས་གང་ལ་ད་ཡང་བོད་པའི་སྤྱི་པའི་སྒང་ལ་རང་ཡོང་ནས་ཡང་ཁ་ཚུགས་ཀ་ཡོང་གི་འདུག་བ། འོང་འདི་ཡག་པོ་མ་རེད། དངོས་གནས་བྱས་པ་ཡིན་ན་ཟམ་གདོང་རིན་པོ་ཆེའི་སྐབས་ནས་རང་གསུངས་ཡོད་རེད། ང་ཚོ་ཕྱི་རྒྱལ་ཨ་རི་ལ་འདུག་སེ་འགྲོ་བ་ཡིན་པ་ཡིན་ན་ང་རང་ཚོ་གི་བོད་རྩ་དོན་འདི་སྦོ་ལོག་གི་རེད་ད་ལབ་དེ་དངོས་གནས་ད་རིང་གི་ཉིན་མོ་ལ་ཏག་ཏག་བསྡད་ཀྱི་འདུག་ག་རེ་ལ་ག་རེ་ཡིན་ལབ་པ་ཡིན་ན་ཕྱོགས་གཅིག་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ང་རང་ཚོ་གི་ད་ལྟ་བར་དུ་གི་ཨ་ནི་ག་ལབ་དགོས་རེད། བཙན་བྱོལ་ནང་ལ་ཡིན་མ་ཡོང་ནས་གསུངས་པ་གི་ད་ལྟ་བར་དུ་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཚགས་ཚུད་པོ་ཅིག་དང་། སྒྲིག་འཛུགས་ཚགས་ཚུད་པོ་ཡག་པོ་ཅིག་བཟོས་བཞག་རྒྱུ་དེ་རྐང་བཙུགས་ནས་ཕྱི་རྒྱལ་ཡོ་རོབ་ཁ་དེ་བ་ལ་འགྲོ་ནས་ཨ་ནི་ཕར་འཐེན་ཚུར་འཐེན་བྱེད་ཀྱི་ཡོད་པ་ནང་བཞིན་ཅིག་ཨ་ནི་དེའི་ནང་ནས་ཕར་འཐེན་ཚུར་འཐེན་བྱེད་ཀྱི་ཡོད་པ་ནང་བཞིན་གཅིག་པོ་མ་རེད་ད། དཔང་རྟགས་དང་མཉམ་དུ་ངས་སྟོན་གྱི་ཡོད་ད། ངའི་སྐད་ཆ་གང་ག་ལ་དཔང་རྟགས་དང་མཉམ་དུ་ཡོད་ད། དང་པོ་ད་རིང་ལས་ཡིན་པ་ཡིན་ན་ཡང་ཁེ་ན་ཌ་གི་རྙོག་དྲ་འདྲ་བོ་ཅིག་རེད་བ། དེ་ཚོ་ཚང་མས་ཀྱི་ག་རེ་སྟོན་གྱི་ཡོད་རེད་ལབ་ན་དེ་ག་གང་ག་གི་ཨ་ནི་ཐོབ་ཐང་དང་གོ་སྐབས་ཅིག་རྩོད་འགྲོ་གི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ལབ་ཡ་དེ་ཨ་ད་སྤྱི་ཁང་ནང་ལོགས་ལ་ཁེ་ན་ཌ་གི་སྤྱི་ཁང་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་དེ་ངས་སྐད་ཆ་བཤད་ཀྱི་མེད་ད། ངས་མིག་དཔེ་བཞག་གི་ཡོད། ད་ལྟ་ཡིན་ནའི་འདིར་འགྲོ་བསྡད་འདུག་ཨ་ནི་ཟླ་འགོ་ཁ་སང་སྔོན་མ་དེ་བ་ལ་ཡིན་ན་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ད་ག་ནང་བཞིན་ཆགས་པ་རེད། ཁེ་ནེ་ཊི་ཀེཊ་ལ་ཡིན་ནའི་ད་ག་ནང་བཞིན་ཆགས་པ་རེད། སྦེལ་ཇམ་ལ་ཡིན་ནའི་ད་ག་ནང་བཞིན་ཆགས་པ་རེད། ཧྥ་རན་སི་ལ་ཡིན་ནའི་ད་ག་ནང་བཞིན་ཆགས་པ་རེད། དེ་འདྲའི་རྐྱང་རྐྱང་ཆགས་ཡོང་དུས་སྒང་ལ། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་རང་ཚོ་གི་མི་དེ་ཚོ་ཨ་ནི་བེད་ཁོ་ར་ཕྱི་རྒྱལ་ཨ་རི་ལ་ད་ཌོ་ལར་དང་ཡུ་རོ་དང་དེ་འདྲའི་ས་ཁ་འགྲོ་གི་ཡིན་ལབ། དེ་ལ་མ་ནུས་ཨ་ནི་ང་རང་ཚོ་གི་བོད་མི་སྒྲིག་འཛུགས་རང་ལ་ཁ་བཙུགས་ནས་ད་དེ་གི་སྡིངས་ཆ་དང་རྐུབ་བཀྱག་དེ་ཚོ་གལ་ཆེན་པོ་ཡིན་པ་དེ་གཞི་ནས་ཧ་གོ་གི་ཡོད་རེད། ད་དང་པོ་ནི་བོད་ག་ར་ག་ས་རྒྱ་གར་ནས་ཕྱི་རྒྱལ་ཡོ་རོབ་ལ་འགྲོ་བ་ཡིན་ན་ང་ཚོ་བོད་རྩ་དོན་འགྲུབ་གི་མ་རེད་ད་ལབ་ནས་གསུང་གི་གསུང་གི་ལ། ད་དུང་ཡིན་ནའི་སླེབས་པ་རེད། སླེབས་ཚར་བའི་རྗེས་ལ་སོ་སོ་རྐང་པ་ལངས་ནས་འགྲོ་གི་ནས་ཨ་ནི་ཌོ་ལར་དང་ཡོ་རོ་བཟོ་གི་ཡིན་ལབ་ནས་ཨ་ནི་འགྲོ་མ་ཤེས་དུས་སྒང་ལ་ད་རང་ཅག་ཚུར་ཁ་ལོག་ནས་ཨ་ནི་ཡང་བོད་མི་སྒྲིག་འཛུགས་ཀྱི་དེ་ནས་དེ་གླེང་གི་ཡིན་ལབ་དུས་སྒང་ལ་ང་ཚོ་རྙོག་པ་རྙོག་གླེང་གང་ག་སླེབས་ས་དེ་དེ་ནས་སླེབས་ཡོང་གི་འདུག་དེ་ཡིན་ཙང་ང་རང་ཚོ་ཕྱི་རྒྱལ་ཨ་རི་ཁག་ལ་ཨ་ནི་སྤྱི་འཐུས་སྤར་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ད་ལྟ་ཡོད་ཞེས་པ་འདི་ད་ག་རང་ལ་འགྲིག་གི་འདུག་རེད་བ། ད་ག་རང་ལ་འགྲིག་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་དེ་གི་སྒང་ནས་གོ་སྐབས་རྐྱང་རྐྱང་བཟོ་ངེས་རེད་ཤག་ད་ཕྱི་རྒྱལ་ཨ་རི་སྒང་ལ་སླེབས་ཚར་བའི་རྗེས་ལ་སོ་སོ་ཕྱི་རྒྱལ་ཨ་རི་གི་མི་སེར་ཡིན་པའི་གི་སྒང་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་ལ་ལངས་ཡ་ལ་སོགས་པ། ཡང་མིན་ན་ཁྱོད་རང་ཚོ་གི་སྐྱིད་སྡུག་ཁག་ལ་ལངས་ཡ་ལ་སོགས་པ། དེ་དང་དེ་འདྲ་བའི་གི་ཨ་ནི་ཁྱོད་རང་ཚོ་གི་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་མང་པོ་ཅིག་བཙུགས་ནས་ད་ས་གནས་ད་ག་རང་གི་གཞུང་རྩ་ནས་ཨ་ནི་ཁེ་ཕན་ཅིག་ལེན་ཡ་གི་ཆེད་དུ་ད་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་བཙུགས་ཀྱི་ཡོད་པ་ཡིན་ན་ད་ག་རང་ཚོགས་པ་ཁག་བཙུགས་ནས་དེའི་ནང་ལོགས་ལ་ཁྱོད་རང་ཚོ་གི་ཐོབ་ཐང་དང་ཨ་ནི་འདྲ་མཉམ་དང་གོ་སྐབས་དང་དེ་ཚོ་འཚོལ་བ་ཡིན་ན་འཚོལ་བ་རེད་མ་གཏོགས། ཡང་བསྐྱར་ཡང་བསྐྱར་མར་ཕྱི་གླིང་བརྒྱབ་ནས་བོད་མི་སྒྲིག་འཛུགས་ལ་རང་ཐོབ་ཐང་རྩོད་པ་ཡིན་ན་དེ་ཐོབ་ཐང་དེ་གི་ང་ཚོ་ལ་ཕན་ཐོགས་པ་ལས་མང་ང་གནོད་རྒྱག་གི་འདུག་ཕན་ད་སྐར་མ་གཅིག་ཐོགས་ཀྱི་མི་འདུག་དེ་གནོད་པ་ཀ་རྒྱག་གི་འདུག་དེ་འདྲའི་རྐྱེན་གྱིས་ཏག་ཏག་བསྡད་ཀྱི་མི་འདུག་ད་ཁྱེད་རང་ཚོ་གི་གཟིགས་པ་ཡིན་ན་འདས་པའི་གི་ལོ་མང་པོ་ཅིག་ནང་ལོགས་ལ་ང་རང་ཚོ་གི་མཐོང་ཡོད་རེད། ཨ་རི་ཡོ་རོབ་ཁག་ནས་སྤྱི་འཐུས་ག་ཚོད་མང་པོ་ག་ཚོད་ལངས་པ་ཡིན་པ་ཡིན་ན། འགའ་ཤས་ཀྱིས་ལས་ཀ་བྱས་པ་ཡིན་ན་འགའ་ཤས་ཀྱིས་ཁྱོན་ནས་ང་ཚོ་སྤྱི་ཚོགས་ལ་ལས་ཀ་ཁོ་རང་བྱས་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ས་གནས་ཁག་ལ་འགྲོ་ནས་ཨ་ནི་ང་ཁང་པ་བཙུགས་ཀྱི་ཡིན་ད་སློབ་གྲྭ་བཙུགས་ཀྱི་ཡིན། ང་གཅིག་བྱེད་ཀྱི་ཡིན། ཨ་ནི་བོད་པའི་སྤུ་གུ་དེ་ཚོ་ང་ག་བ་ལྟ་གི་ཡིན་གཅིག་བྱེད་ཀྱི་ཡིན་ལབ་ཡ་དེ་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ག་རེ་ལབ་ན། དེ་འདྲའི་ཕྱོགས་གཅིག་ནས་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་ན་སྔོན་མ་གི་སྤྱི་འཐུས་དེ་ཚོ་གི་མ་བྱས་པ་གི་རྣམ་དཔྱོད་ཅིག་སྟོན་གྱི་ཡོད་རེད། རེད་བ། ཕྱོགས་གཅིག་ནས་ད་དུང་ཡིན་ན་ཡང་ཁྱོད་རང་ཚོ་ཡིན་པ་ཡིན་ན་ཡང་དེ་སྤྱི་འཐུས་སྒང་ལ་སྤྱི་འཐུས་ཀྱི་ཞབས་བཀྱག་ལ་ལངས་ནས་དེ་དང་དེ་འདྲ་བའི་གི་ལས་ཀ་དེ་ཁྱོད་རང་ཚོ་གིས་བྱས་ནས་འགྲོ་བ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། དང་པོ་ད་རིང་ལ་ཡིན་པ་ཡིན་ན་ཡང་། ང་རང་ཚོ་ཇི་ཨོ་པོ་ལི་ཊིག་སི་གི་ངང་ནས་བལྟ་བ་ཡིན་པ་ཡིན་ན། འཛམ་གླིང་། ཕྱིར་འཛམ་བུ་གླིང་གི་སྒང་ནས་བལྟ་བ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་མཐོང་ཡག་ལ་ག་རེ་མཐོང་གི་ཡོད་རེད་ལབ་ན། ད་ལྟ་ག་ལབ་དགོས་རེད། ཝེ་ནེ་ཛུ་ཨེ་ལ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་ཚོ་ག་འདྲས་ཉམས་འགྲོ་གི། དེ་ཚོ་ག་འདྲས་ག་རེ་བྱས་སོང་། ད་ངས་ཀྱི་རྒྱུ། ག་ལབ་དགོས་རེད། ཌི་ཊེལ་ལ་ལབ་མི་དགོས་པ་བྱས་ཁྱོད་རང་ཚོ་དུམ་དུམ་ཧ་གོ་གི་རེད། ད་ཝེ་ནེ་ཛུ་ཨེ་ལ་འདྲ་བོ་ཡིན་ན་ག་འདྲས་ཆགས་སོང་། དེ་འདྲས་དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ནའི་ད་རིང་གི་གནས་སྟངས་ལ་ག་བ་ལ་འདུག་རྒྱ་གར་ཁོ་རང་ཚོ་ཡིན་པ་ཡིན་ནའི་གནས་སྟངས་ག་བ་ལ་ག་འདྲས་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་གང་ག་ག་བ་ག་ས་ནས་འདུག་སླེབས་ཡོང་དུས་ག་ལ་ང་ཚོ་བོད་པ་ཟེར་མཁན་དེ་ད་ལྟ་བར་དུ་59ནས་བྱས་ནས་ད་ལྟ་བར་དུ་བསྡད་པ་དེ་འགྲིག་བསྡད་ཡོད་རེད། ད་མ་འགྲིག་པ་ཅི་ཡོད་མ་རེད། ད་དུང་ཡིན་ན་ཡང་ང་ཚོ་ད་ག་རང་ལ་གནས་ནས་ད་དུང་འདི་གི་བརྒྱུད་ནས་ང་རང་ཚོ་གི་ག་རེ་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ང་རང་ཚོ་ཁྱིམ་མཚེས་དང་མི་དང་མི་གི་མི་རིགས་ལ་ང་ཚོ་དབྱེ་འབྱེད་མ་བྱེད་པ་བྱས་དེ་ཚོ་གང་ག་ཡར་བསྡུས་ཐུབ། ནང་པ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ངང་ནས་དངོས་གནས་བྱམས་སྙིང་རྗེ་སྒོམ་ཡག་དང་ཨ་ནི། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་བ་བསམ་ནས་དེ་ཚོ་ཚང་མ་ལ་ང་ཚོ་གི་མཉམ་ཞུགས་བྱས་པ་ཡིན་ན་ང་ཚོ་ད་འཛམ་བུ་གླིང་གི་སྒང་ལ་འདུག་བསྡད་ནས་དབང་བསྡུ་གི་ཡོད་མ་རེད་མ་གཏོགས་དངོས་གནས་བྱམས་དང་སྙིང་རྗེ་གི་སྒང་ནས་ང་ཚོ་འཛམ་བུ་གླིང་དབང་རང་བསྡུ་གི་ཡོད་རེད། ད་དྲང་པོ་བཤད་པ་ཡིན་ན་ད་དེ་ཚིག་སྒང་ལ་ཕབ་པ་ཡིན་ན་ཐ་སྙད་སྒང་ལ་ཕབ་པ་ཡིན་ན་དབང་བསྡུ་ཡ་ཟེར་མཁན་དེ་ཚིག་ཁོ་རང་ཡ་མཚན་ཅིག་མཐོང་གི་རེད། གོ་བ་དེ་ཆབ་སྲིད་ཀྱི་ངག་ནས་བལྟས་པ་ཡིན་ན་དཔེ་གོ་བ་ད་འདོད་ཊམ་འདྲ་བོ་ཅིག་ཡིན་པ་ཡིན་ན་སྐྲ་གང་ག་ཡར་ལངས་ཡ་ལངས་ཡོང་ཡ་ཅིག་ཆགས་སྲིད་པ་རེད། དེ་ཡིན་ན་ཡང་ངས་ག་ལབ་ཀྱི་ཡོད་ལབ་ན་ང་ཚོ་བྱམས་དང་སྙིང་རྗེ་གི་ངག་ནས་བལྟས་ནས་འགྲོ་བ་ཡིན་ན་དེ་སང་ཉིན་སོ་སོ་གི་མ་དགའ་ས་གི་དགྲ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཡིན་ན་ཡང་གུ་ཡོང་ཡ་གི་སྐབས་ལ་བཟོ་ཐུབ་དུས་སྒང་ལ་ང་ཚོ་འདི་གི་སྒང་ནས་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་གི་སྒང་ནས་ཡིན་དུས་སྒང་ལ་ང་ཚོ་ང་རང་ཚོ་གི་ནང་ལོགས་ལ་ཨ་ནི་ཕར་ཚུར་བསམ་བློ་བཏང་ད་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་འདས་པའི་གི་ལོ་འདི་ག་ནང་ལོགས་ལ་ང་ཚོ་59ནས་ཕྱིན་ཏེ་ད་ལྟ་བར་དུ་2025བར་དུ་གི་གནས་སྟངས་ནང་ལོགས་ལ་ང་རང་ཚོ་བོད་པས་གི་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡ་དང་གཅིག་གིས་གཅིག་ལ་མ་ཉེས་ཁ་གཡོགས་བྱེད་ཡ་དང་ཡིན་པ་དེ་ཡིན་པ་རེད་ལབ་ནས་རྡོ་ལ་བརྐོས་པའི་རི་མོ་ནང་བཞིན་བྱས་ནས་ང་ཚོ་གི་དཔང་རྟགས་དང་མཉམ་དུ་སྟོན་ཐུབ་ཡ་ཡོད་ན་དེ་མར་བཏོན་ནས་ཕར་ལོགས་ཀ་བཞག་བྱས་མེད་ན་མ་ཉེས་ཁ་གཡོགས་ཡོད་རྒྱུ་དེ་ཚོ་གང་ག་ང་ཚོ་གཙང་མ་བཟོ་ཐུབ་ཡ། ང་ཚོ་སེམས་ཁམས་འཕྲོད་བསྟེན་དེ་ང་ཚོ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་མི་ཁ་ཤས་ལ་ད་ག་ཚོད་ཨ་ནི་མིང་སྤྲད་ལེ་བལ་སྤྲད་ཨ་ནི་དེ་ནས་མ་སྡུག་རིང་ངན་ཚིག་བཤད་བྱེད་རྒྱུ་དེ་ང་ཚོ་དགོས་ཀྱི་ཡོད་མ་རེད། ག་རེ་ལབ་ན་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཚང་མ་གཅིག་གིས་གཅིག་ལ་གནས་ནས་ཨིན་ཊར་ཌི་པེན་ཌེན་ཊི་ལབ་ཀྱི་འདུག་ཨ། ཚང་མ་གཅིག་གིས་གཅིག་ལ་གནས་ནས་བསྡད་ཡོད་དུས་སྒང་ལ་ཉིན་གཅིག་ན་ཉིན་གཅིག་ང་ཚོ་དེ་ད་ག་རང་གིས་ང་ཚོ་ལ་ཕན་ཐོགས་ཀྱི་རེད། ང་ཚོ་ཐག་རིང་པོ་གི་ཕན་ཐོགས་ཀྱི་མ་རེད། ད་ག་རང་གིས་ཕན་ཐོགས་དུས་སྒང་ལ་ང་ཚོ་དེ་སུ་དང་སུ་ཡིན་པ་ཡིན་ན་དེ་ཚོ་ལ་སླར་གསོ་བྱེད་དགོས་ཀྱི་རེད། ད་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཅིག་གིས་ཉམས་པ་སླར་གསོ་བྱེད་ཀྱི་ཡིན་ལབ་ནས་ངན་པ་རྐྱང་རྐྱང་སླར་གསོ་བྱེད་ཀྱི་ཡོད་རེད། ཉམས་པ་དེ་སླར་གསོ་བྱེད་ཀྱི་ཡོད་མ་རེད། ངན་པ་རྐྱང་རྐྱང་སླར་གསོ་བྱེད་འགྲོ་ཡོད་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་གོ་བ་དེ་འདྲའི་ཅིག་གིས་ཨ་ནི་གོ་བ་ལོག་པ་ཅིག་སྤེལ་ནས་ཡང་ཆབ་སྲིད་ནག་པོ་བྱས་འཁྲབ་ཡོང་གི་ཡོད་རེད། དེ་ཡོད་དུས་སྒང་ལ་དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ང་རང་ཚོ་ཚང་མ་གི་འགོ་ཚུགས་དགོས་ཡ་དེ། ང་རང་ཚོ་དངོས་གནས་ད་གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན་ང་ཚོ་ག་བ་ག་ས་ནས་ང་ཚོ་བསམ་ཤེས་བྱས་ནས་སྤུངས་དགོས་ཀྱི་ཡོད་རེད། སྤྱི་འཐུས་འདྲ་བོ་ཅིག་ལངས་ཀྱི་ཡོད་ལབ་པ་ཡིན་ན་རེད། སྤྱི་འཐུས་ཡིན་པ་ཡིན་ན་རེད། སྤྱི་ཚོགས་ནང་གི་གནས་སྟངས་གང་ག་བསྒྲུགས་ནས་གྲོས་ཚོགས་ནང་ལ་སྤུངས་དགོས་ཡ་ཆགས་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་ང་རང་འདི་ནས་མར་ལའིབ་བཤད་ཀྱི་བཤད་ཀྱི་ལ་ང་ལ་ཡང་གནས་སྟངས་འཁྱེར་ཡོང་མཁན་མང་པོ་འབྱོར་སོང་། འཁྱེར་ཡོང་མཁན་མང་པོ་འབྱོར་སོང་། དེ་ཁོ་རང་ཚོ་འགའ་ཤས་ཅིག་ལ་ངས་ཀྱི་སྐད་ཆ་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་ཀྱི་བྱེད་ཀྱི་ལ་སྐད་ཆ་དེ་ལ་སོབ་ཆགས་འགྲོ་གི་འདུག་འདི་གཅིག་གིས་ཕ་གི་གཅིག་ལ་མ་ཉེས་ཁ་གཡོགས་བྱེད་ཀྱི་ཡོད་རེད། ཕ་གི་གཅིག་གིས་འདི་ལ་མ་ཉེས་ཁ་གཡོགས་བྱས་སོང་ལ་འདི་ང་རྩ་ལ་སླེབས་ཡོང་དུས་སྒང་ལ་ངས་འདི་ལ་སྐད་ཆ་ཡག་པོ་ཅིག་བཤད་ཡོང་དུས་སྒང་ལ་སྐད་ཆ་འདི་ད་ག་རང་སོབ་ཆགས་འགྲོ་གི་འདུག་དེ་ང་བཤད་ག་འགྲོ་དགོས་ས་ཆགས་ཀྱི་མི་འདུག་མཚམས་མཚམས་ཕར་ཕྱོགས་འདི་ལ་བཤད་ཡག་གི་གོ་སྐབས་རག་སོང་ན་བཤད་ཀྱི་ཡོད། བཤད་ཡག་གི་གོ་སྐབས་རག་མ་སོང་ན་བཤད་ཀྱི་མེད། ཡིན་ན་ཡང་གང་ལྟར་མེད། སྐད་ཆ་འདི་ཚོ་མི་དང་མི་རེད་བ། སྐད་ཆ་ཉན་མཁན་ཅིག་དགོས་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཉན་མཁན་ཡོད་མ་རེད། ཉན་མཁན་མེད་དུས་སྒང་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཉན་ནས་གོ་བརྡ་འཕྲོད་ནས་ཨ་ནི་དེ་ལ་དཔག་པའི་གི་ང་ཚོ་གི་ལན་ཅིག་བརྒྱབ་པ་ཡིན་ནའི་དེ་ལ་འགྲིག་འགྲོ་གི་ཡོད་རེད། དེ་འདྲས་མ་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ནས་ཨ་ནི་ག་བ་ག་ས་ནས་ཨ་ནི་སྐད་མང་པོ་ཅིག་རྒྱག་ཡོང་གི་འདུག་ཨ། འོ་དེ་སྐད་རྒྱག་དགོས་ཡ་གི་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད་རེད། དེ་འདྲས་བྱེད་དུས་སྒང་ལ་ང་ཚོ་སྤྱི་འཐུས་ཡིན་ན་རེད། སྤྱི་འཐུས་ལ་ལངས་མཁན་ཡིན་ན་རེད། གོ་བ་དེ་དེ་ལ་གོ་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་ཁྱེད་རང་ཚོ་སྡེ་བ་ལ་ཡར་རྒྱུག་མར་རྒྱུག་བྱས་ནས་ཨ་ནི་ང་འདི་བྱེད་ཀྱི་ཡིན་ད་འདི་བྱེད་ཀྱི་ཡིན་ལབ་ཡ་དེ་གཞི་ནས་རེད། ང་རང་ཚོ་མི་ཁ་ཤས་ཅིག་གིས་སྤྱི་ཚོགས་འདིའི་ནང་ལོགས་ལ་ལོ་བཞི་དང་ལྔ་ནང་ལོགས་ལ་བྱས་དང་བྱས་ནས་འགྲོ་བསྡད་ཡོད་རེད། ད་འདི་ཚོ་ང་ཚོ་ཤུགས་སྐྱེད་བཅུག་ན་ཡག་པོ་ཡོད་རེད། མི་མང་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཐེ་ཚོམ་སྐྱེ་གི་ཡོད་ས་རེད། ད་སུ་ལ་བྱེད་དགོས་ཡིན་ན་སུ་ལ་བླུག་དགོས་ཡིན་ན་ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ནའི། མི་རེ་རེ་གཉིས་གཉིས་ལ་འགན་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་རེ་རེ་གཉིས་གཉིས་ལ་འགན་ཡོད་དུས་སྒང་ལ་ཁྱེད་རང་ཚོ་གི་འགན་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ལངས་ཕྱོགས་བརྟན་པོ་བསྡད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། དང་པོ་ཁ་སང་དེ་ཁྱེད་རང་ཚོ་གི་ང་ལ་རྒྱབ་སྐྱོར་ཡོད། ད་དཔེར་ན་ཆ་བཞག་ན་ང་ལ་འདྲ་བོ་ཡིན་ན་ང་ལ་རྒྱབ་སྐྱོར་ཡོད་ལབ་ག་བྱས། ད་རིང་ཉིན་མོ་འདི་ལ་ཨ་ནི་ཁྱེད་རང་ཚོ་དེ་ཨ་ནི་རྒྱབ་དང་དཔུང་གང་ག་ཕར་ཕྱི་ལན་རྒྱབ་ཕྱིན་འགྲོ་བ་ཡིན་ན་ང་མ་བིན་ཆགས་ཀྱི་ཡོད་མ་རེད་ད། ང་མུ་མཐུད་ནས་སྤྱི་འཐུས་སྒང་ལ་ལངས་ཀྱི་ཡིན་ལབ་ལབ་ལབ་བར་དུ་འདི། ང་དངོས་གནས་ང་རང་གི་ཚིག་ལ་གནས་ཡོད་རེད། ད་ཁྱེད་རང་ཚོ་ཚིག་ལ་གནས་ཀྱི་འདུག་དང་མི་འདུག་འདི་དེ་ཁྱེད་རང་ཚོ་གི་བྱེད་སྟངས་ནས་སྟོན་དགོས་རེད་ལབ་དགོས་ཡ་རྒྱུ་མཚན་འོ་དེ་རེད། དེ་ཡིན་དུས་སྒང་ལ། དེ་ཁྱེད་རང་ཚོ་སྒང་ལ་རག་ལས་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ལངས་ཀྱི་ཡིན་དང་སྤྱི་འཐུས་ཡིན་ལབ་མཁན་དེ་ཚོ། མི་མང་གི་སྐད་ཆ་གོ་རང་ཐུབ་ཀྱི་མི་འདུག་གོ་གི་རང་མེད། ལག་པ་ག་བ་ག་ས་འཐམ་གྱི་ཁོ་རང་མེད་ལབ་ཚར་བའི་རྗེས་ལ། དེ་ང་ཚོ་བོད་རྩ་དོན་ལ་ལས་ཀ་ལས་མཁན་གྱི་མི་ཁོ་རང་མ་རེད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གི་དཀའ་ངལ་དེ་ཉན་གྱི་ཁོ་རང་མི་འདུག་མི་ག་འདྲ་ཅིག་ཡིན་པ་ཡིན་ན་ཉན་ཐུབ་ཡ་བྱེད་དགོས་རེད། ཚང་མ་ཉན་ཐུབ་ཀྱི་རེད། ད་ངས་ལབ་ཀྱི་མེད། གང་ལ་རྙོག་དྲ་མང་པོ་ཞིག་ལངས་ཡོད་དུས་གང་ལ་ཚང་མ་ལ་དུས་ཚོད་སྤྲད་ལོང་ཡོང་གི་མ་རེད། ཡིན་ནའི་དུས་དང་མཉམ་དུ་ད་ང་ཚོ་དུས་ཚོད་སྤྲད་ཐུབ་ཀྱི་རེད་བ། དེ་འདྲའི་ཅིག་ལ་ཡིན་པ་ཡིན་ནའི་ང་ཚོ་དུས་ཚོད་བཏོན་ནས་ཉན་ཐུབ་ནས་ང་ཚོ་གི་གོ་རྟོགས་སད་ཐུབ་པ་ཡིན་ན་དེ་ང་རང་ཚོ་ནང་ལོགས་ལ་གོ་རྟོགས་སད་ཀྱི་ཡོད་རེད། དེ་ཡིན་དང་ཡིན་ལབ་ཡ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་མི་མང་གི་དཀའ་ངལ་འདི་ཉན་མ་ཐུབ་པ་ལ་ཨ་ནི་བད་ཁོ་རང་ཞེ་པོ་དགའ་བྱེད་ཀྱི་ཡིན། ཕྱི་རྒྱལ་གཅིག་བྱེད་ཀྱི་ཡིན། བོད་ནང་ལོགས་གཅིག་བྱེད་ཀྱི་ཡིན་ལབ་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ མང་པོ་ཅིག་གིས་ག་བ་ག་ས་ནས་སྐད་ཆ་དེ་ག་རེ་བཤད་ཀྱི་འདུག་ལབ་ན། བོད་ནང་ལོགས་ལ་ང་ཚོ་བསམ་བློ་བཏང་དགོས་རེད་ལབ་ཀྱི་འདུག་ཡིན་ད་ཡིན། ང་ཚོ་བོད་ནང་ལོགས་རང་བསམ་བློ་གཏོང་དགོས་རེད། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་སྐྱེས་ཡུལ་སྐྱེས་ཡུལ་ཁོ་རང་བོད་ཀྱི་དོན་དག་ལ་སྐྱེས་རྒྱུ་འདྲ་བོ་ཡོད། ག་ལབ་ན་ང་རྒྱ་གར་གྱི་ས་ལ་སྐྱེས་པ་རེད། རྒྱ་གར་གྱི་ཆུ་བཏུང་པ་རེད། རྒྱ་གར་གྱི་ལྷགས་པ་འགམ་པ་རེད་རོ། དེ་འདྲའི་བྱས་ནས་དལ་བ་ཟ་ནས་འཚར་ལོངས་བྱུང་རྒྱུ་ཅིག་རེད། ད་རིང་ཨ་རི་ལ་སླེབས་ཡོད་རེད། ཡིན་ན་ཡང་། སྐྱེས་དུས་ནས་བྱས་ནས་བོད་ལ་ནི་ད་ལྟ་ཨ་རི་ལ་སླེབས་ཚར་ནས་ད་དུང་ཡིན་ནའི་བོད་ལ་ནི་འགྲོ་དགོས་ཀྱི་ཡོད། དེ་ཚང་མ་གི་ག་རེ་རྟགས་སྟོན་གྱི་ཡོད་རེད་ལབ་དུས་ག་ལ་ང་ཚོ་བོད་པ་ཡིན་ཚད་ལ། བོད་རིགས་ཤ་ཁྲག་གཅིག་པ་ལ་ང་ཚོ་བསམ་བློ་བཏང་དང་བཏང་། ཡིན་ན་ཡང་ང་ཚོ་བོད་ནང་ལོགས་ལ་རྐྱང་རྐྱང་ལབ་ནས་ང་ཚོ་ཡོད་པའི་གི་མི་དེ་ཐབས་ལོག་བཏང་གི་ཡིན། ཡོད་པའི་གི་མི་དེ་མཐོང་གི་མི་འདུག་ཡོད་པའི་གི་མི་དེ་ང་ཚོ་རྩ་མེད་བཏང་གི་ཡིན་ལབ་པ་ཡིན་ན། མ་འོངས་པ་ལ་ང་ཚོ་བོད་ནང་ལོགས་ལ་སྐད་རྒྱག་མཁན་སུ་འབྱོར་གི་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། བོད་ནང་ལོགས་ལ་ཡོད་མཁན་བོད་རིགས་སྤུན་ཟླ་དེ་ཚོ་རྒྱ་མི་གི་འོག་ལ་ཡོད་རེད། དམར་ཤོག་གི་འོག་ལ་ཡོད་རེད། ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཨ་ནི། རང་དབང་ཡོད་པའི་གི་ལུང་པ་ནང་ལ་ཡོད་རེད། རང་དབང་ཡོད་པའི་གི་ལུང་པ་གི་སྐད་གང་ག་བསུབ་ཚར་ན། བོད་ནང་ལོགས་ལ་དམར་ཤོག་གི་འོག་ལ་བསྡད་བསྡད་མཁན་གི་ཚབ། སྐུ་ཚབ་སུས་བྱེད་གི་རེད་ལབ་ཡ་དེ་རྒྱུ་མཚན་ད་ག་རང་རེད་ད། འདི་བྱས་ནས་ང་ཚོ་རྟག་པར་རེ་ཞིག་བོད་ལ་ལབ་ཡ་དེ་ཕྱོགས་གཅིག་ལྟ་ན་ཡག་པོ་ཡག་པོ་རེད་དེ། ཕྱོགས་གཅིག་ལྟ་ན་གཡུལ་ས་ཅིག་ཡིན་པ་འདྲ་ཞིག་མཐོང་གི་འདུག་ལབ་དགོས་རྒྱུ་མཚན་འདི་རེད། ངས་ཁ་སང་སྔོན་མ་ཧོབ་ཕློར་བསོད་ནམས་རྡོ་རྗེ་མཉམ་དུ་ལའིབ་འགྲོ་ནས་བཤད་ཡ་དེ་ད་ག་རང་རེད། བོད་ནང་ལོགས་ཀྱི་དེ་ཚོ་གང་ག་ཨ་ནི་དཔེ་ཧ་ལ་མ་སོང་ན་ཚོང་འདྲ་བོ་ཅིག་བརྒྱབ་པ་ཡིན་ན་མ་རྩ་བཙུགས་ས་ནང་བཞིན་ཅིག་མ་བཟོ་རོགས་བྱེད། དེ་ཚོ་གང་ག་སྲོག་རེད་ད། སྙིང་རྗེ་བྱེད་རོགས་བྱེད། བྱམས་པོ་བྱེད་རོགས་བྱེད། དངོས་གནས་ཀྱི་ཁ་ཕྱི་གསལ་ནང་གསལ་གྱི་ངང་ནས་དངོས་གནས་སེམས་འཚབ་ཀྱི་ངང་ནས་བྱེད་ཀྱི་ཡོད་པ་ཡིན་ན་ཡག་པོ་རེད། དེ་མེད་ན་ཁྱེད་རང་ཚོགས་པ་གཅིག་གི་ཁ་ནས་ཞེ་པོ་ག་བྱེད་ཀྱི་ཡོད། ཡག་པོ་བྱེད་ཀྱི་ཡོད་ལབ། ཁྱོད་རང་ལ་དཔེ་བཞག་ནས་གཞན་པ་ཚོགས་པ་གཅིག་གིས་ད་ག་རང་ལས་འགུལ་གཅིག་སྤེལ་ཡོང་དུས་གང་ལ་དེ་ལས་འགུལ་དེ་ཡང་དག་པ་ཅིག་རེད་འདུག་དང་མི་འདུག་དེ། ཀྲོས་ཅེག་བྱེད་དེ་དཔེ་གལ་ཆེན་པོ་རེད། རྐང་བཙུགས་ནས་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་ཀོ་པི་རའིཊ་ལབ་ན་རེད། ཧྥུ་ཊེཇ་ལབ་ན་རེད། དེ་དང་དེ་འདྲ་བོ་དེ་འདྲ་གི་ཐ་སྙད་ཡོད་དུས་གང་ལ། དེ་ཚོ་གང་ག་ང་ཚོ་ལྟ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མེད་ན། SFT དང་TYC་འདྲ་བོ་ཅིག་ཡིན་པ་ཡིན་ན། རང་བཙན་ཁ་ལ་འཁྱེར་ནས་ལབ་ཡ་དེ་རང་བཙན་ལབ་མཁན་དེ་ཁོ་ཚོ་གི་གཅིག་པོ་མ་རེད་བ། རང་བཙན་ཟེར་མཁན་དེ་ང་རང་ཚོ་བོད་པ་ལ་སྐྱེས་པའི་གི། མི་རིགས་གང་ག་གི་སྒང་ལ་འགན་དེ་སླེབས་ཀྱི་ཡོད་རེད་བ། རང་བཙན་ལབ་ཡ་དེ། སླེབས་ཀྱིན་སླེབས་ཀྱིན་ལ། ཁོ་རང་བཙན་དེ་སྒྲུབ་ཀྱི་མི་འདུག་རང་བཙན་སྒྲུབ་ཡ་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་གི་རྣམ་དཔྱོད་དེ་སྦྱང་གིན་སྦྱང་གིན་བར་ལ་ཧ་ལ་མ་སོང་ན། TYC་དང་SFT་གི་མ་གཏོགས་མེད་མདོག་མདོག་བྱས་ནས་རང་བཙན་ལབ་ནས་རྒྱུགས་འགྲོ་ནས་ད་བལ་ཡུལ་གྱི་ནང་ལོགས་ལ་རྙོག་དྲ་ག་ཚོད་བཟོས་སོང་། ངོ་ཚ་ག་ཚོད་བཟོས་སོང་། བལ་ཡུལ་ནང་ལོགས་ལ་བསྡད་བཞག་མཁན་བོད་པ་ལ་དཀའ་ངལ་ག་ཚོད་འཕྲོད་སོང་། མདང་དགོང་ད་རིང་སྡེ་བ་ལ་ག་བ་ག་ས་ལ་CCTV་བརྒྱབ་ཡོད་རེད་ས་རྒྱ་མི་གིས། དེ་གང་ག་བརྒྱབ་བཞག་དུས་གང་ལ་ང་ཚོ་བོད་པ་རྡོག་དང་པོ་ཆགས་སོང་ཆགས་མ་སོང་། ཁྱོད་རང་ཚོ་གིས་མ་འཇོན་ནི་རེད་ད། ཁྱོད་རང་ཚོ་གིས་མ་བྱེད་ནི་རེད་ད། གཞན་རྒྱ་མི་གིས་ཁོ་CCTV་བཙུགས་ཀྱི་ཡིན་ལབ་པ་ཡིན་ནའི་བལ་ཡུལ་མི་མང་གིས་རང་བཙུགས་བཅུག་གི་མ་རེད་བ། ག་ལབ་ན་ང་ཚོ་བལ་ཡུལ་གྱི་ལུང་པ་རེད། བལ་ཡུལ་ནང་ལོགས་ལ་ཁྱོད་རང་ཚོ་རྒྱ་མི་གི་CCTV་ག་རེ་བྱས་ནས་བཙུགས་ཡོད་ལབ་ནས་དེ་ཁོ་རང་ཚོ་གིས་ལན་རྒྱག་གི་རེད་བ། ཁྱེད་རང་ཚོ་འགའ་ཤས་ཅིག་གིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་འགའ་ཤས་ཅིག་གིས་TYC་དང་SFT་གི་མི་དེ་ཚོ་འཇོན་ཐོག་པ་ར་བཤད་ནས། ཕ་གིའི་ནང་ལ་འཛུལ་ཡོང་དུས་སྒང་ལ་ད་བོད་པ་ལ་བཀྲོངས་ཀྱི་ཡིན་མདོག་མདོག་བྱས་ནས་བཙུགས་བཞག་དུས་སྒང་ལ་བོད་པ་ལ་བཀྲོངས་ན་འགྲིག་གི་རེད། ང་ཚོ་བལ་ཡུལ་ལ་བལ་ཡུལ་མི་ལ་མ་བཀྲོངས་ཀྱི་ཡོད་མ་རེད། བོད་པ་ལ་བཀྲོངས་ན་འགྲིག་གི་རེད་མདོག་མདོག་བྱས་ནས་ཁོ་རང་ཚོ་གིས་བཞག་མ་སྲིད་ཡོད་མ་རེད་བ། འོ་དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་དེ་བྱས་ནས་ང་རང་ཚོ་བོད་པ་དེ་ཚོ་དངོས་གནས་ཚགས་ཚུད་པོ་ཡག་པོ་བྱས་ནས་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་རེ་བྱེད་ཀྱི་ཡོད་ལ་མ་ལྟ་བར་ཁྱོད་རང་ཚོ་གིས་བྱེད་ཀྱི་ཡོད་ལབ་པ་ཙམ་གྱིས་ང་ཚོ་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་ལྟ་ནས། ཧ་གོ་དགོས་ཡ་དེ་གནས་ཚད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གནས་ཚད་འགོ་མ་ཚུགས་བྱས་ག་བ་ག་ས་ལ་མཆོང་འགྲོ་དུས་སྒང་ལ་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་དྲ་རྒྱ་སྒང་ལ། སྤྱི་ཚོགས་ཧར་ཤོས་འདྲ་བོ་དང་སྤྱི་ཚོགས་གར་ཤོས་འདྲ་བོ་དང་སྤྱི་ཚོགས་ཞབས་འདྲེན་ཞུ་མཁན་ལབ་ན་ང་རང་ཚོ་གི་བོད་པའི་གི་ཡུ་ཊུབ་པ་ཚོ་ཆགས་ཀྱི་འདུག་ད། ད། རྒྱ་གར་ཧིན་དུ་དང་ཡིན་ན་རེད། མུ་སི་ལིམ་ཡིན་ན་རེད། ཁི་རི་སི་ཊན་ཡིན་ན་རེད། ཁོ་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་། སོ་སོ་གི་ཆོས་སྒང་སླེབས་ཡོང་དུས་སྒང་ལ། ཆོས་སྒང་ལ་ཀུ་ཤན་བྱེད་མ་ཡོང་ཟེར་ལབ་ནས་ལབ་ཀྱི་ཡོད་རེད། ད་ང་རང་ཚོ་གི་བོད་པ་དེ་དཔེ་ཁོ་རང་ཧམ་པ་ཡིན་དང་མེད། ད་ཆོས་དང་བླ་མ་དང་སྲུང་མ་དང་གང་ག་སྒང་ལ་བཤད་པ་རྒྱག་གི་ཡིན་ལབ་ནས་སླེབས་ཀྱི་ཡོད་རེད་ད། དེ་ལབ་དུས་སྒང་ལ་ང་རང་ཚོ་བོད་མི་རིགས་དེ་ཚོ་ཡིན་པ་ཡིན་ནའི་དངོས་གནས། Right to Religion ལབ་ཡ་ཡོད་རེད། Religion ལ་སྒང་ལ་སྐད་ཆ་བཤད་ཆོག་གི་མ་རེད་ལབ་ནི་ལབ་ཡ་ཅིག་ཡོད་རེད། དེ་འདྲས་ཡོད་ཀྱི་ཡོད་ཀྱི་ལ་ད་དུང་ཡིན་ནའི་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་ཅིག་འདུག་ལབ་པ་ཡིན་ན་ཁྱོད་རང་ཚོ་དམངས་གཙོ་ཡོད་དམངས་གཙོ་ཡོད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད་གཅིག་གཉིས་པ་དེ་ཁྱོད་རང་ཚོ་དམངས་གཙོ་མཛད་ཀྱི་ཡོད་རེད་ད། དམངས་གཙོ་མཛད་ཀྱི་ཡོད་རེད། དེ་དམངས་གཙོ་མ་རེད་ད། ཁྱོད་རང་ཚོ་ལ། དཔང་རྟགས་དང་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཡོད་པ་ཡིན་ན་ཁྱོད་རང་ཚོ། གདོང་དང་གདོང་གཏུགས་ནས་སྐད་ཆ་བཤད་ག་ཡོང་དགོས་རེད། ཧ་གོ་སོང་ཨ། ཁྲིམས་ལ་གཏུག་དགོས་ཡོད་ན་ཁྲིམས་ལ་གཏུག་ག་ཡོང་དགོས་རེད། དེ་ཚང་མ་མེད་པ་ལ་ཁྲིམས་ལ་གཏུག་མཁན་ནི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལ་ནས་དུས་ཚོད་བཏང་མཁན་ནི་ཡོད་མ་རེད། ཁྲིམས་ལ་དུས་ཚོད་བཏང་མཁན་ཡོད་མ་རེད། དངུལ་བཏང་མཁན་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་བདག་པོ་རྒྱག་མཁན་ཡོད་མ་རེད་ལ་ནི་གང་བྱུང་མང་བྱུང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེའི་སྒང་ནས་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ཡིན་ལབ་པ་ཡིན་ན། ཁ་ཤས་རིགས་གཅིག་གིས་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། རིགས་གཅིག་གིས་བདག་པོ་རྒྱག་གི་ཡོད་མ་རེད། ང་ཚོ་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད། ང་དང་ང་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ང་ཚོ་དཀྱིལ་མ་ལ་ཡོད་རེད་ད། ང་ཚོ་དམངས་གཙོ་ཡི་རེད་དེ། དམངས་གཙོ་ཡིན་པ་ལ་ཡིན་རིགས་ཆེ་ས་ལ་ང་ཚོ་དམངས་གཙོ་རེད་མ་གཏོགས་གང་བྱུང་མང་བྱུང་བཤད་ས་དེ་ལ་ང་ཚོ་དམངས་གཙོ་བརྩི་གི་ཡོད་མ་རེད། དེ་མེད་ན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ག་ཤོག་ལབ་ནས་ངས་ལོ་བཞི་ལྔ་ནས་བོད་སྒྲ་འདུག་སེ་བརྒྱབ་པ་ཡིན། ཡོང་དགོས་ཡ་ཅིག་རེད། ད་རིང་གི་ཉིན་མོ་ལ། ད་དུང་ཡིན་ནའི་ཡོང་གི་ཡོད་མ་རེད། དེ་ཚོ་ཚང་མས་ཀྱི་ག་རེ་རྣམ་འགྱུར་སྟོན་གི་ཡོད་རེད་ལབ་དུས་ག་ལ། དེ་ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་ཡ་རྐྱང་རྐྱང་རེད་ད། མི་མང་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་ད། ང་ཚོ་དངོས་གནས་བོད་མི་རིགས་སྤ་ར་གང་གི་མི་རིགས་དེ་ཕྱོགས་གཅིག་ནས་རེད་བ། བོད་ཀྱི་འཐབ་རྩོད་བྱེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བོད་པ་ལབ་ན་ཡང་རེད་རེད་བ། ད་ཁྱེད་རང་ཚོ་བོད་པ་སྤྲུལ་ནས་མ་ཐར་བ་ལབ་ཡ་དགའ་བོ་འདུག་ཨ། ད་བོད་པ་སྤྲུལ་ནས་མ་ཐར་བ་ལབ་ཡ་ན་རེད། སྤ་ར་གང་མ་གཏོགས་ཡོད་མ་རེད་ད། སྤ་ར་གང་། འདི་སྤ་ར་གང་འདི་ཆོས་བརྒྱུད་ཀྱི་སྒང་ནས་ཆབ་སྲིད་ཀྱི་ངང་ནས་ག་བ་ག་ས་ནས་རྙོག་དྲ་བཙོང་ནས་ཨ་ནི་སླེབས་པ་ཡིན་ན་འདི་སྤ་ར་གང་འདི་འཐུས་ཤོར་འགྲོ་ཡ་ལ་སྐར་མ་5་ཅིག་འགོར་གི་མ་རེད། ཧ་གོ་སོང་། སྐར་མ་5་ཅིག་འགོར་གི་མ་རེད། ད་རིང་ང་རང་ཚོ་གི་ཆོས་བརྒྱུད་ལབ་པ་ཡིན་ན་འདི་ཆོས་བརྒྱུད་སྤྱི་འཐུས་གྲོས་ཚོགས་ནང་གི་ཆོས་བརྒྱུད་སྤྱི་འཐུས་གཅིག་པོ་མ་རེད་ད། དེའི་ནང་ལོགས་ལ་ཆོས་བརྒྱུད་ཀྱི་ཁག་ནས་དགོན་པ་ཁག་མང་པོ་ཡོད་རེད། ད་ག་ནང་བཞིན་བླ་མ་ཁག་མང་པོ་ཡོད་རེད། ད་ག་ནང་བཞིན་དད་པ་བྱེད་མཁན་དེ་ལས་ལྷག་ཙམ་མང་ང་ཡོད་རེད་ལབ་དུས་ག་ལ། དེ་གི་སྒང་ནས་གནས་བསྡད་ཡོད་རེད་ད། དེ་འདྲས་གནས་ཀྱི་གནས་ཀྱི་ལ་དེ་མི་བཅུ་གྲངས་ཅིག་སླེབས་ནས་ཨ་ནི་གྲྭ་ཆས་དམར་མོ་འདྲ་བོ་ཅིག་བཏུམས་ནས་ཨ་ནི་གྲོས་ཚོགས་ནང་ལ་ཡོང་ནས་གང་བྱུང་མང་བྱུང་བཤད་པ་ཡིན་ན། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་འགན་མ་འཁུར་བའི་གི་རྟགས་ཅིག་སྟོན་གྱི་ཡོད་རེད་ཁོང་ཚོ་གིས། ཧ་གོ་སོང་ཨ། གཞན་མ་གཏོགས་ཚིག་ལ་ཚིག་ལན་བྱེད་དགོས། གཏམ་ལ་གཏམ་ལན་བྱེད་དགོས་ལབ་ནས་ངས་ཐེངས་མང་པོ་བཤད་པ་རེད། བཤད་པ་ནང་བཞིན་གྱི་ཁོ་རང་ཚོ་དེ་ཡོ་རོབ་ཨ་རི་ཁ་ལ་དེ་བ་ལ་སླེབས་དུས་གང་ལ་ངས་ཀྱི་ཤོག་ལབ་ནས་ངས་སྐད་ཆ་བཤད་དགོས་ལབ་ནས་ལབ་པ་རེད། ཡང་མེད་ན་ང་ལ་དུས་ཚོད་སྤྲད་ཤོག་ང་དེ་ཡོང་དགོས་ལབ་ནས་ངས་དེ་ག་ཡང་བཤད་པ་རེད། ཁོ་ཚོ་དེ་མ་ཡོང་དུས་གང་ལ་ང་ས་རྡ་རམ་ས་ལ་ལ་བབས་ནས་ཁོ་རང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས་ཤོག་ལབ་དུས་གང་ལ་ཁོ་རང་ཚོ་ཡོང་མ་ཕོད་ཡིན་ཙང་། ཨ་ནི་ངས་ཀྱི་ཁྱེད་རང་ཚོ་བྱེད་སྟངས་འདི་འདྲས་ཡིན་པ་ཡིན་ན་ཨ་ནི་ཁྱོད་ལ་མགོ་ནས་ཉག་ལས་དེ་ངས་བྱས་པ་རེད། ཧ་གོ་སོང་ཨ། མ་གཏོགས་ང་སྐད་ཆ་རང་བཤད་ག་སླེབས་པ་རེད་ད། མི་རོ་ཨ་བསམ་ནས་སྐད་ཆ་བཤད་ག་སླེབས་པ་རེད། གཞུག་རྩ་ཧ་གོ་སོང་། འདི་ཚོ་བ་ལང་རེད་ཤག་ལབ་ནས། འདི་ཚོ་མི་རེད་མི་འདུག་འདི་ཚོ་བ་ལང་རེད་ཤག་འདི་ཚོ་རྒྱུག་པ་ཤར་ན་མ་གཏོགས་ཧ་གོ་གི་མི་འདུག་ཨ་བསམ་ནས། ཨ་ནི་ངས་རྒྱུག་པ་ཤར་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད། མ་གཏོགས་ང་མི་རོ་ཨ་བསམ་ནས་སྐད་ཆ་རང་བཤད་ག་སླེབས་པ་རེད་ད། སྐད་ཆ་གནས་སྟངས་གཅིག་འདི་རེད། དེ་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངང་ནས་ཡིན་ན་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་ཚར་བའི་རྗེས་ལ་ང་ཚོ་བོད་ལ་བསམ་བློ་བཏང་གི་མི་འདུག་རྩ་བ་ཉིད་ནས་བསམ་རྒྱུ་ཡོད་མ་རེད་ད། བསམ་བློ་ཧ་ལས་པ་བཏང་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་བོད་ནང་ལོགས་ནས་ཡོང་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་གང་ག་2005་དང་2009་ལ་སླེབས་ཀྱི་ཡོད་མ་རེད། འགའ་ཤས་ཅིག་80་ལ་སླེབས་ཀྱི་ཡོད་རེད། འགའ་ཤས་ཅིག་ང་ཚོ་དང་པོ་བེཆ་དེ་ཚོ་59་དང་60་དེ་བ་སླེབས་ཀྱི་ཡོད་རེད། དེ་ནས་70་ལ་སླེབས་ཀྱི་ཡོད་རེད། དེ་ནས་80་ལ་སླེབས་ཀྱི་ཡོད་རེད། 90་ལ་སླེབས་ཀྱི་ཡོད་རེད། དེ་འདྲའི་ཚང་མ་ཡིན་དུས་གང་ལ་ཁྱོད་རང་ཚོ་རབ་དང་རིམ་པ་བྱས་ནས་སླེབས་ཡོད་དུས་གང་ལ་དེ་དང་དེ་འདྲ་བའི་གི་དཀའ་ངལ་ག་འདྲས་ག་འདྲས་འདུག་དཀའ་ངལ་ཁག་ཁག་དཀའ་ངལ་མ་འདྲ་བ་མ་འདྲ་བ་ག་འདྲས་ག་འདྲས་འདུག་དེ་ཚོ་གང་ག་ང་ཚོ་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ཡིན་ཙང་ད་དུང་ཡིན་ནའི་བོད་ནང་ལོགས་ལ་བསྡད་བཞག་མཁན་གྱི་དཀའ་ངལ་དེ་འདྲས་ང་ཚོ་ཧ་གོ་གི་ཡོད་རེད། དེ་ཚོ་གནས་ཚུལ་ཚང་མ་འགོ་ཚུགས་ནས་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་རྒྱུ་དང་བཙན་བྱོལ་ནང་ལ་ད་ལྟ་བར་དུ་བོད་མི་སྒྲིག་འཛུགས་ཀྱི་འོག་ལ་ཡོད་བཞག་པའི་གི་བོད་མི་མང་ཚང་མས་ཀྱི་བོད་ནང་ལོགས་ལ་བསམ་བློ་རྐྱང་བཏང་གི་ཡོད་རེད་མ་གཏོགས་བསམ་བློ་མ་བཏང་བ་རྩ་བ་ཉིད་ནས་ཡོད་མ་རེད་ད། འགའ་ཤས་ཅིག་གིས་བདག་པོ་བརྒྱབ་ནས་ཨ་ནི་བས་ཆུ་བཞི་སྒང་དྲུག་ལབ་ནས་ང་ཚོ་གི་རེད་ལབ་འགྲོ། བོད་མི་ག་ས་བོད་མི་སྒྲིག་འཛུགས་འདི་ནང་ལ་ཤོང་གི་མི་འདུག་ན་བོད་མི་སྒྲིག་འཛུགས་ཁ་གཙང་ཅིག་བཙུགས་ཀྱི་ཡིན་ལབ་ཡ་ལ་སོགས་པ། ཨ་ནི་བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ནས་ཨ་ནི་བདག་པོ་རྒྱག་ཡ་ལ་སོགས་པ། བུད་མེད་ཚོགས་པ་ཡིན་ནའི་བདག་པོ་རྒྱག་ཡ་ལ་སོགས་པ་དེ་འདྲས་རྐྱང་རྐྱང་བདག་པོ་བརྒྱབ་ནས་བདག་པོ་འཕྲོད་སོང་འཕྲོད་མ་སོང་ཨ། མཐའ་མ་མཐའ་གཞུག་ལ་ད་རིང་གི་ཉིན་མོ་ལ་གཏམ་རྩེ་ལབ་མཁན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་གཞིས་ལུས་མི་མང་གི་སྐུ་ཚབ་དང་གཞིས་ལུས་མི་མང་སྐུ་ཚབ་ཁོ་རང་གི་གོ་ལི་པཱས་ཀྱི་སྐུ་ཚབ་ཡང་ཁོ་རང་ཡག་པོ་བྱེད་ཐུབ་ཡོད་མ་རེད། ཁོ་རང་ནང་གི་པ་ཕ་ཡག་པོ་བྱེད་ཐུབ་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞིས་ལུས་མི་མང་གི་སྐུ་ཚབ་ག་འདྲས་བྱེད་ཉན་གི་རེད། ད་རིང་ཉིན་མོ་འདི་ས་བོད་ནང་ལོགས་ནས་ལས་མར་བཏང་ཡོང་དུས་སྒང་ལ་སྐད་ཐོག་ཁ་ཚང་སྐད་ཤོར་ནས་ལབ་གི་འདུག་ཨ། ད་བོད་ནང་ལོགས་ལ་ཨ་ནི་མ་ཉེས་ཁ་གཡོག་མང་པོ་ཅིག་སྤེལ་ནས་ཨ་ནི་བོད་ནང་ལོགས་ནས་ད་མ་ཉེས་ཁ་གཡོག་གི་བཟོ་ལྟ་འདྲ་བོ་ཅིག་སྟོན་ཡོང་གི་འདུག་ལབ་ནས་ཁོས་བཤད་གི་འདུག་ཨ། ད་ག་རང་གིས་ག་རེ་སྟོན་གི་ཡོད་ལབ་དུས་སྒང་ལ་ཁོ་རང་ཚོ་ལ་མ་འགྲིག་ན། ཁོ་རང་ཚོ་གི་སྤྱི་ཚོགས་ཁོ་རང་ཚོ་གི་བྱས་བཞག་རྒྱུ་གི་ལས་ཀ་ལ་མ་འགྲིག་ཁོ་རང་ཚོ་དང་སྟབས་མ་མཐུན། ཁོ་རང་ཚོ་དང་བསམ་ཚུལ་མ་མཐུན་བྱས་པ་ཡིན་ན་ལམ་སང་ཨ་ནི་ཁོ་སྡུག་ཅག་རེད་ལབ་ཡ་ལ་སོགས་པ། ཁོ་སྨྱོན་མ་རེད་ལབ་ཡ་ལ་སོགས་པ། ཁོ་རྒྱ་མི་སོ་པ་རེད་ལབ་ཡ་ལ་སོགས་པ། ཨ་ནི་སྡུག་རིང་ངན་ཚད་སྡུག་རིང་ངན་ཚད་བབས་ཡོང་གི་འདུག་བ། ཨོ་དེ་ཚོ་ལ་ཁོ་ཚོ་བབས་ཡོང་གི་འདུག་བ། དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་ཡོད་མ་རེད། དེ་འདྲའི་གྲངས་ཀྱི་མི་དེ་ ང་རང་ཚོ་གི་བོད་རྩ་དོན་ཕར་བཞག་ད། སོ་སོ་གི་ནང་བཅས་ཡག་པོ་འཁྱེར་མ་ཐུབ་མཁན་རྐྱང་རྐྱང་རེད། ཁྱོད་རང་ཚོ་ཡག་པོ་བྱས་ནས་ཞིབ་འཇུག་བྱས་ནས་ལྟ་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ང་རང་ཚོ་མ་འོངས་པ་ལ་ཕར་བཞག་ད། ད་ལྟ་བསྡད་བཞག་པའི་གི་སྤྱི་ཚོགས་འདི་ལ་ཕན་ཐོགས་ཀྱི་ཡོད་མ་རེད་ད་མི་མང་། ང་ཚོ་བསྡད་བཞག་པའི་གི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདྲ་བོ་ཅིག་ཡིན་པ་ཡིན་ན་ཧ་ལས་པའི་གི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འགའ་ཤས་ཀྱི་སྤྱི་ཚོགས་ནང་ལབ་ཀྱི་འདུག་ཨ་དེ་བགྲོ་གླེང་བྱེད་ཡ་དེ་ཚོ་ད་དཔེ་ཡག་པོ་རེད་བ་ས། བགྲོ་གླེང་བྱེད་ཡ་ལ། བགྲོ་གླེང་བྱེད་ཡ་གི་སྡིངས་ཆ་བཟོས་འདུག་བས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རླུང་འཕྲིན་ཁང་ཡིན་པ་ཡིན་ན་རེད། ཡུ་ཊུབ་པར་བཟོས་ནས་འགྲོ་མཁན་ཡིན་པ་ཡིན་ན་རེད། ཁོ་རང་ཚོ་ཚང་མ་ཨ་ནི་སོ་སོ་གི་དགའ་ས་དང་མཉེས་ས་དང་ཨ་ནི་སོ་སོ་ལ་ག་རེ་ཡག་ག་འདུག་འདི་གཅིག་པུ་ལྟ་འགྲོ་གི་ཡོད་རེད་མ་གཏོགས། སྲིད་སྤྱི་གཉིས་ཀྱི་འོས་བསྡུ་བོད་མི་མང་ལ་སྤྱི་འཐུས་ག་འདྲ་འདྲ་བོ་ཅིག་དགོས་འདུག་ལབ་ནས་བསམ་བློ་འདི་བཏང་གི་འདུག་ཨེ། བཏང་གི་མི་འདུག་ཨ། ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་མང་ཆེ་གི་ཁོ་རང་ཚོ་ལ་ལའིཀ་བིའུ་སི་དང་ཁོ་རང་ཚོ་གི་ཅེ་ནལ་དར་སོ་བྱེད་ཡག་དང་དེ་དང་དེ་ནང་བཞིན་གྱི་ཁོ་རང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་རྗེས་རེད་འདུག་ཨ་ལབ་ནི་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་རང་ལ་ཕོ་ཀོ་སི་བྱེད་ཀྱི་ཡིན་པ་ཡིན་ན་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ད་ཨིན་ཊར་བིའུ་ལེན་ས་ལབ་ན་དེ་སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་རེད། སྲིད་སྐྱོང་ཡིན་པ་ཡིན་ན་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་ཆགས་ཀྱི་ཡོད་རེད། ཕོ་ཀོ་སི་དེ་དེ་བ་བྱེད་དགོས་ཀྱི་ཡོད་རེད། སྤྱི་འཐུས་དང་སྲིད་སྐྱོང་བྱེད་དགོས་ཀྱི་ཡོད་རེད། རེད་བ། ཡིན་ན་ཡང་ཁོ་རང་ཚོ་ཕོ་ཀོ་སི་དེ་སྤྱི་འཐུས་དང་སྲིད་སྐྱོང་ལ་མ་བྱེད་པ་བྱས་ཁོ་རང་ཚོ་གི་ཅེ་ནལ་དར་སོ་བཏང་ཡག་དང་ཁོ་རང་ཚོ་གི་ཨ་ནི་དགའ་ས་མཉེས་ས་དེ་ཚོ་དར་སོ་བཏང་ཡག་རྐྱང་རྐྱང་བྱས་ཡོང་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ངས་བཤད་ཡ་དེ། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་སྤྱི་ཟླ་10པ་གི་ཟླ་བ་གི་ཟླ་མཇུག་དེ་བ་ཡིན་ས་ཡོད། དེ་ནས་བྱས་ནས་ངས་འགོ་བཙུགས་ཡིན་པ། ང་ཚོ་ལ་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་སྤྱི་འཐུས་ག་འདྲས་འདྲ་བོ་ཅིག་དགོས་ཀྱི་རེད། དེ་ངས་གཞན་པ་གི་འགོ་བཙུགས་ཀྱི་མི་འདུག་ན་ངས་གི་གཞན་པ་གི་ཀླད་པ་དེ་ཚོ་འགྲིམ་ཐུབ་ཀྱི་མི་འདུག་ན་ངས་ཀླད་པ་འགྲིམ་རོགས་བྱས་ནས་ངས་གི་འགོ་བཙུགས་དགོས་ལབ་ནས་ངས་འགོ་བཙུགས་ཡིན་པ། ངས་འགོ་བཙུགས་ནས་ཨ་ནི་འདི་འདྲས་འདྲ་བོ་ཅིག་བྱེད་དགོས་ས་རེད། འདི་འདྲས་འདྲ་བོ་ཅིག་བྱེད་དགོས་ས་རེད། ང་ཚོ་ལ་མི་མང་ཁྱེད་རང་ཚོ་ལ་ག་འདྲས་འདྲ་བོ་ཅིག་སྤྱི་འཐུས་དགོས་ཀྱི་ཡོད་རེད་མས། ད་ཁྱོད་རང་ཚོ་ཧ་གོ་གི་ཡོད་ན་ནི་བཤད་ཤོག་ཧ་གོ་གི་མེད་ན་ངས་ཁྱོད་རང་ཚོ་ལ་ལབ་ཡ་དེ་ཁྱོད་རང་ཚོ་ལ་དགོས་ཡ་སྤྱི་འཐུས་དེ་དེ་དང་དེ་འདྲ་བོ་ཅིག་རེད་ད་ལབ་ནས་ལེའུ་དང་པོ་གཉིས་པ་གསུམ་པ་ཌེ་ཝན་ཌེ་ཊུ་ལབ་ནས་ངས་བདུན་ཕྲག་གཅིག་གང་ཙ་ངས་ཁྱོད་རང་ཚོ་ལ་འདུག་བཟོས་ཡིན་པ། ད་དུང་ཡིན་ནའི་མདང་དགོང་ཁ་སང་ངས་ཀྱིས་ཁྱེད་རང་ཚོ་ལ་ང་སྤྱི་འཐུས་འོས་མི་གི་ཀེམ་པེན་སྒང་ནས་ད་ངས་དྲི་བ་དྲིས་ལན་བྱེད་ཀྱི་ཡིན། དྲི་བ་བཏང་ཤོག་ཨ་ལབ་དུས་དྲི་བ་བཏང་མཁན་རྐང་གཅིག་མི་འདུག་དྲི་བ་བཏང་མཁན་རྐང་གཅིག་མི་འདུག་དེ་འདྲའི་གི་སྤྱི་ཚོགས་ཆགས་ཡོད་དུས་སྒང་ལ་ཨ་ནི་ཡང་མེད་ན་ཁྱེད་རང་ཚོ་གི་ག་ལབ་དགོས་རེད། ཡིན་ཤག་ཤག་ཡིན་རེད་པས། ཡང་མེད་ན་ཁྱེད་རང་ཚོ་གི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་གོ་ནས་གོ་མ་སོང་མདོག་མདོག་བྱས་པ་ཡིན་ན་ཨ་ནི་དེ་ལས་འགན་བཞེས་དགོས་ཡོད་མ་རེད་བ། ང་སྤྱི་འཐུས་འདི་ལ་སྣང་བ་འགྲོ་གི་ང་འདི་འོས་མི་འདི་ལ་སྣང་བ་འགྲོ་གི་འདུག་དང་འགྲོ་གི་མི་འདུག་ལ་མ་བལྟ་བ་གི་དྲི་བ་བཀོད་རྐྱང་བྱས་ཨ། སུ་ལ་ཡིན་ནའི་དྲི་བ་བཀོད་རྐྱང་བྱས། དྲི་བ་ཁྱེད་རང་ལ་གཅིག་མ་གཏོགས་མེད་ན་དེ་དྲི་བ་དེ་འོས་མི་ལངས་མཁན་ཚང་མ་ལ་ད་ག་རང་བཀོད་ནས་ཨ་ནི་ལན་འདེབས་ཚུར་བསྡུ་ཐུབ་པ་བྱིས་ལབ་ནས་ངས་འདི་ག་ཡང་བྱས་ངས་ལབ་ཡིན་པ། ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོ་སྣང་སྤྲད་མཁན་ག་ཚོད་ཡོད་རེད་ཡོད་མ་རེད་ད་ག་རང་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་ཁྱོད་རང་ཚོ་རྟག་པར་ཌེ་ཊུ་ཌེ་ངས་ཀྱི་ལའིབ་ལྟ་ནས་ཆོ་ཡོད་མ་རེད། ངའི་བི་ཌིའོ་ལྟ་ནས་ཆོ་ཡོད་མ་རེད། གོ་བ་གོ་གི་མི་འདུག་ན་སྐད་ཆ་ཉན་ཆོ་ཡོད་ཁོ་རང་ཡོད་མ་རེད། དུས་ཚོད་འཕྲོ་བརླག་རེད། ཁྱོད་རང་གི་ཌེ་ཊ་འཕྲོ་བརླག་རེད། རེ་ཌི་ཨེ་ཤན་གྱི་ཁྱོད་རང་གཟུགས་པོ་འཕྲོ་བརླག་རེད། ད་དངོས་གནས་ཀྱི་དུས་ཚོད་བཏང་ནས་དངོས་གནས་ཕན་ཐོགས། རྐྱེན་ངན་གྲོགས་ལ་བསྒྱུར་གྱི་ཡིན་ལབ་པ་ཡིན་ན་ད་རྐྱེན་ངན་གྲོགས་ལ་བསྒྱུར་ནས་དངོས་གནས་དུས་ཚོད་བཏང་ཡིན། རེ་ཌི་ཨེ་ཤན་གྱི་ཏིས་དཀའ་ངལ་འཕྲད་ཀྱི་འདུག་དེ་གལ་མི་འདུག་ང་དེ་གོ་བ་དེ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་འདུག་ལབ་ན་དེ་འདྲས་བྱས་ནས་ལེན་ཐུབ་ནས་ད་དེ་བེད་སྤྱོད་ཡག་ག་ཅིག་ལ་ནུས་པ་སྤུངས་ཐུབ་ཡོད་ན་དེའི་ཕན་ཐོགས་ཡོད་རེད། དེ་མེད་ན་ད་ག་སེ་རེད། དེ་བྱས་ནས་མདང་དགོང་ད་རིང་འདི་བ་ལ་དེ་བསོད་ནམས་རྡོ་རྗེ་ཧོབ་ཕུལ་ད་ཡུ་ཊུབ་བྱེད་ཀྱི་མེད། ཁོ་རང་སོ་སོ་ལམ་ཁ་ལྟོ་གོས་བཟོ་ཡ་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ལབ་སོང་། ཡག་ཤོས་དེ་རེད། ཡག་ཤོས་དེ་རེད། ང་ཚོ་རྩ་དོན་འདི་བསོད་ནམས་ཧོབ་ཕུལ་གྱི་གཅིག་པོ་འཁྱེར་ཐུབ་ཀྱི་མ་རེད་ད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་འདི་ལབ་པ་ཡིན་ན་རེད། བོད་ཕྱི་ནང་གཉིས་ཀྱི་རྩ་དོན་བོད་རྩ་དོན་འདི་ལབ་པ་ཡིན་ན་རེད། དེ་ཧོབ་ཕུལ་བསོད་ནམས་རྡོ་རྗེ་གིས་གཅིག་པོ་འཁྱེར་ཐུབ་ཀྱི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་གཅིག་པོ་འཁྱེར་ཐུབ་ཀྱི་མ་རེད། ང་གཅིག་པོ་གིས་འཁྱེར་ཐུབ་ཀྱི་མ་རེད། ང་ཚོ་མི་མང་ཚང་མས་ཀྱིས་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་ཚང་མས་ཀྱི་འགན་ད་ག་ནང་བཞིན་ཡོད་རེད་ཟེར་ནས་ལབ་དགོས་རྒྱུ་མཚན་འདི་རེད། ལོ་བཞི་ལྔ་རྐང་བཙུགས་ནས་ཏིག་ཏིག་ཙི་ལབ་བརླག་འགྲོ་བ་ཡིན་ན། མི་མང་ལ་ཡིན་ནའི་ཡིད་ཆེས་སླེབས་ཀྱི་མ་རེད་ལ། མི་མང་ལ་ཡིན་ནའི་ཡང་ག་ལབ་དགོས་རེད། ཁ་འདྲ་པོ་སྐོམ་པ་ཡིན་ན་ཁ་ངོམ་གྱི་མ་རེད་བསམ་ནས་རྐང་བཙུགས་ནས་སྣ་རིང་པོ་བྱས་ནས་ངས་བཤད་པ་དེ་ད་ག་རང་ཡིན་ད། ཉི་མ་དང་པོ་ནས་ལངས་ནས་ད་ལྟ་བར་དུ་ང་ལྟ་བ་ལངས་ཕྱོགས་ཅིག་འགྱུར་བ་ཐེབས་མེད་ད་ལབ་ནས་ངས་མིག་ཐུག་ནས་བཤད་པ་དེ་ད་དུང་ཡིན་ནའི་ཁྱེད་རང་ཚོ་གིས་གོ་གི་མི་འདུག་ལབ་ན་ད་ག་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་ག་ཚོད་བརྒྱབ་མ་བརྒྱབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་མི་ལོ་ཧྲིལ་པོ་འགྲོ་སོང་བཏང་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཤིག་བཙུགས་ནས་སྤྲད་པ་རེད། དེ་བོད་མིའི་སྒྲིག་འཛུགས་དེ་བཙུགས་ནས་སྤྲད་ནས་དེ་སུའི་དོན་དག་ལ་རེད། རྒྱལ་བ་རིན་པོ་ཆེ་ཆེད་དུ་རེད་པས། མ་རེད་ད། རྒྱལ་བ་རིན་པོ་ཆེ་ནང་མིའི་ཆེད་དུ་རེད་པས། མ་རེད་ད། དེ་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་རེད། ད་ང་རང་ཚོ་བོད་མི་རིགས་དེ་དེ་ལ་བདག་པོ་རྒྱག་གི་མེད། དེ་ལ་གོ་རྟོགས་མེད། དེ་ལ་དོ་སྣང་བྱེད་ཀྱི་མེད། དེ་ལ་སུ་སླེབས་ན་སླེབས་ལབ་ནས་མིག་བཙུམ་ནས་ཨ་ནི་སོ་སོ་རྒྱབ་དང་དཔུང་རེག་ནས་འོས་བླུག་གི་ཡིན་པ་ཡིན་ན། ཁ་རི་ཁ་ཐུག་རྒྱ་མི་རང་འཛུལ་སླེབས་ཀྱི་ཡོད་རེད། ཧ་གོ་སོང་། སྐད་ཆ་འདི་ཡིན་དུས་སྒང་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་མི་མང་། ང་རང་ཚོ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་བཞག་རྒྱུ་དེ་ང་རང་ཚོ་འཐུས་ཤོར་བཏང་གི་མེད། ཚགས་ཚུད་པོ་ཡག་པོ་བྱེད་ཀྱི་ཡིན། ང་རང་ཚོ་སྐབས་ལ་སྐལ་བ་བཟང་ནས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་སྐབས་ལ་རེད། ང་རང་ཚོ་གི་སྤུ་གུ་གི་སྤུ་གུ་གི་སྤུ་གུ་སྐབས་ལ་ད་དུང་ཡིན་ནའི་དེ་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་དེ་ད་དུང་ཡིན་ནའི་ཡང་སྐྱོང་དགོས་ཀྱི་འདུག་བསམ་པ་ཡིན་ན། ང་ཚོ་ཚང་མ་ལ་འགན་ཡོད་རེད་ད། ང་ཚོ་ཚང་མ་ལ་འགན་ཡོད་རེད། ད་ག་ནང་བཞིན་ངས་ནམ་ཞག་རྒྱུན་དུ་ནས་གཞོན་སྐྱེས་ཚོ་ལ་ལབ་ཡ་དེ། གཞོན་སྐྱེས་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་། ད་ད་ལྟ་བར་དུ་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གཞོན་སྐྱེས་ལ་ལངས་བཅུག་གི་མི་འདུག་གཞོན་སྐྱེས་ལ་འདི་བྱེད་བཅུག་གི་མི་འདུག་ཨ་ནི་ཁ་ཤས་ཀྱིས་བུ་མོའི་ནུས་སྟོབས་ལབ་ཡ་འདྲ་བོ། བུ་མོ་ལ་ཐོབ་ཐང་སྤྲད་ཀྱི་མི་འདུག་བུ་མོ་ལ་ཐོབ་ཐང་ཉག་ལ་ནི་སླེབས་ན་ལུན་འགྲིག་མ་རེད། ཐོབ་ཐང་ལེན་དགོས་རེད། ཐོབ་ཐང་སྒང་ལ་ལངས་ཐུབ་དགོས་ཀྱི་ཡོད་རེད། ཅེ་ལེན་ཇི་དེ་ཚོ་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་འདྲའི་གང་ག་བྱེད་མ་ཐུབ་དུས་སྒང་ལ་ཨ་ནི་ང་ཚོ་བུད་མེད་ཐོབ་ཐང་ལབ། བུད་མེད་ནུས་སྟོབས་འདྲ་བོ་ལབ། གཞོན་སྐྱེས་ཀྱི་ཐོབ་ཐང་འདྲ་བོ་ལབ་ནས་ཆོག་ཡོད་མ་རེད། དེ་ཐོབ་ཐང་སྒང་ལ་ལངས་ཐུབ་ཡ་དང་གདེང་ཚོད་སྒང་ལ་ལངས་ཐུབ་ཡ་དང་འགན་བཞེས་ཐུབ་ཡ་དང་དེ་འདྲའི་དགོས་ཀྱི་ཡོད་རེད། འགན་བཞེས་ཐུབ་སོང་བས། གཞོན་ནུ་གི་ཚོགས་པ་དེ་གི་འགན་བཞེས་སོང་བས། བལ་ཡུལ་གྱི་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་SFT་ལ་དེ་གོས་ཀྱི་ཚོགས་པ་མང་པོ་ཡོད་རེད། ཚོགས་གཙོ་མང་པོ་ཡོད་རེད། ས་གནས་ག་བ་ག་ས་ལ་ཡོད་རེད། གཅིག་གི་ཁ་གཅིག་གི་ཡིན་ནའི་ཡར་ལངས་ནས་འགན་འཁུར་ཐུབ་སོང་བས། འགན་འཁུར་ཐུབ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཁ་ལག་ཡོད་ནི་གཅིག་པུ་འགྲིག་གི་ཡོད་མ་རེད། ཁ་ལག་ཟ་ནི་གཅིག་པུ་འགྲིག་གི་ཡོད་མ་རེད། ཌའི་ཇེསི་ཆགས་དགོས་ཀྱི་ཡོད་རེད། ཌའི་ཇེསི། ཧ་གོ་སོང་ཨ། དེ་འདྲའི་མེད་དུས་སྒང་ལ་ཨ་ནི་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་བུད་མེད་ནུས་སྟོབས་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ཀོ་ཊ་དགོས་ཡོད་ཨ། ཁ་གཙང་ཅིག་ས་ཆ་གཉིས་དེ་ཡིན་གཅིག་མིན་གཅིག་བུ་མོ་ལ་རེད་ལབ་ནས། གཅིག་བྱས་ན་ས་ཆ་གཉིས་མི་དགོས། ས་ཆ་10་གི་10་གང་ཟག་བུ་མོ་ཡང་ལངས་ཐུབ་ཀྱི་རེད་བ། ལངས་མཁན་ཅིག་ཡིན་པ་ཡིན་ན་ལངས་དགོས་ཀྱི་རེད་བ། ལངས་མཁན་ཁོ་རང་ཡོད་མ་རེད། ཨ་ནི་ཁ་དམག་རྒྱག་དགོས་ན་ཨང་ཀི་དང་པོ་རྒྱབ་ལ་བསྡད་ནས་གདོང་པ་པྲོ་ཕའིལ་སྦས་ནས་གདོང་པ་སྦས་ནས་ཨ་ནི་གང་བྱུང་མང་བྱུང་བཤད་དགོས་ན་ཨང་ཀི་དང་པོ་དེ་འདྲས་བྱེད་ཀྱི་ཡོད་ཙང་སྤྱི་ཚོགས་ག་རེ་དང་ག་རེ་ལ་ཡིན་པ་ཡིན་ན་གོ་སིབ་བྱེད་ནས་འགྲོ། གདོང་པ་སྦས་ནས་གང་བྱུང་མང་བྱུང་བཤད། འགན་མ་འཁུར་བྱེད་མཁན་བྱེད་བ། འོ་འདི་སྤྱི་ཚོགས་དེ་སྦོ་ལུས་ཡ་དེ་ཐག་ཡིན་གར་ད། དངོས་གནས་བྱས་ན་སྤྱི་ཚོགས་ལ་ཡར་རྒྱས་བཏང་མཁན་ཅིག་དང་སྤྱི་ཚོགས་བཟོ་མཁན་ཅིག་དང་སྤྱི་ཚོགས་ལ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན་གདོང་སྟོན་ནས་ཡིན་པ་དེ་ཡིན་པ་ལ་ནི་བཤད་ཐུབ་མཁན། བཤད་པ་དེ་ལ་འགན་འཁུར་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བཤད། གདོང་པ་སྦས། ཨ་ནི་སུ་གིས་ལབ་སོང་ལབ་དེ་གང་ཞིག་ཅིག་ལབ་སོང་ཡ་ང་ཧ་ཡ་གོ་མ་སོང་ལབ་འགྲོ། དེ་འདྲའི་སྐད་ཆ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་བདག་པོ་སྤྲད་པ་ཡིན་ན་ཨ་ནི་སྤྱི་ཚོགས་འདི་སྦོ་ལུས་ཡ་ཡིན་ག་རེད། ཧ་གོ་སོང་ཨ། སེམས་ཤུགས་ད་ག་རང་ཆག་འགྲོ་གི་རེད། སྐད་ཆ་དེ་འདྲ་འདྲ་བོ་གོ་བ་ཙམ་ལ། ད་ཡིན་པ་དེ་དོན་ཡོང་གི་འདུག་ད་གདོང་པ་ཁོ་རང་སྟོན་ནས་ཡོང་གི་འདུག་ད་ཡིན་པ་ནང་བཞིན་ཡི་གེ་ནང་ལོགས་ལ་ཡིག་ཐོག་ཁོ་རང་ཕབ་ཡོང་གི་འདུག་འགན་འཁྱེར་གི་འདུག་ད་ལབ་ན། ད་འདི་ཚོ་ང་ཚོ་བདག་པོ་མ་བརྒྱབ་རང་བརྒྱབ་རེད་མ་གཏོགས་འདི་ཚོ་ང་ཚོ་བདག་པོ་མ་བརྒྱབ་ནས་འཐུས་ཤོར་ཤོར་བ་ཡིན་ན། ཨ་ནི་དཔེ་བསགས་གི་རེད་ད་ལབ་དེ་རྒྱུ་མཚན་འོ་དེར་ཐུག་གི་ཡོད་རེད། ཧ་གོ་སོང་། འོ་དེ་ཡིན་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་ཨ་ནི། སྔོན་མ་ནི་གོ་རྒྱུ་ཚོར་རྒྱུ་མི་འདུག་དངོས་གནས་ལབ་ཡོད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་བཞག་ཡོད་ཀྱི་སྤུ་གུ་རིགས་མང་ཆེ་ཅིག་ད་ལྟ་ཁ་ཅིག་དེ་TCV་དང་མ་སུ་རི་འགྲོ་མཁན་ཡོད་རེད། CST་འགྲོ་མཁན་ཡོད་རེད། ཁ་ཅིག་ནི་ཨ་ནི་བས་ཨིན་ཇི་སློབ་གྲྭ་འགྲོ་མཁན་འགའ་ཤས་ཅིག་ཡོད་རེད། ཁ་ཅིག་ནི་བར་སྣང་གི་ལ་ག་ཡ་ག་བ་ག་སོ་སོ་གི་འགྲམ་ལ་ག་རེ་སློབ་གྲྭ་འདུག་དེ་བ་དེ་བ་འགྲོ་མཁན་དེ་འདྲ་ཡོད་རེད། ངས་ལབ་ཡ་དེ་ག་ལབ་འོ་ལབ་ན་ད་TCV་དང་མ་སུ་རི་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་ཕར་ཚུར་ཚང་མ་ངོ་ཤེས་ཀྱི་འདུག་བ། དང་དེ་མེད་པ་གཞན་པ་སྤུ་གུ་དེ་ཚོ་ཁྱེད་རང་ཚོ་ངོ་ཤེས་ཀྱི་མི་འདུག་བ། ངས་ཁྱོད་རང་ཚོ་ལ་ཞུ་ཡ་ལ་ག་རེ་ཡིན་ལབ་པ་ཡིན་ན། ང་སྔོན་མ་ལྡི་ལི་ལ་ཡོད་དུས་སྒང་ལ་རེད། ཤི་ལོང་བསྡད་དུས་ཡིན་ན་རེད། ད་ག་ནང་བཞིན་གྱི་ང་ཚོ་ཕ་ཡུལ། ང་ཕ་ཡུལ་ལ་ཡོད་དུས་སྒང་ལ་ཡིན་ན་རེད། ང་དང་ང་འདྲ་བའི་སྤུ་གུ་དེ་ཚོ་མ་TCV་དང་མ་སུ་རི་དང་CST་མཐོང་མ་མྱོང་མཁན་གྱི་སྤུ་གུ་འགའ་ཤས་ཅིག་ཡོད་རེད་བ། དེ་ཚོ་ནང་ལོགས་ལ་སྤུ་གུ་ཧ་ལས་པ་ཡིན། ག་ལ་མཐོང་རྒྱ་ཆེན་པོ། ངོམ་སོ་ཆེན་པོ། སོ་སོ་བོད་པ་ཡིན་པ་གི་ཨ་ནི་ག་ལབ་དགོས་རེད། སྤོབས་པ་ཡོད་རྒྱུ་དེ་འདྲའི་དཔེ་མང་པོ་ཡོད་རེད་ད། དེ་འདྲའི་ཡོད་དུས་སྒང་ལ་དེ་ཚོ་ལ་ང་ཚོ་གི་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། དེ་ཚོ་ལ་ང་ཚོ་སྣང་ཆུང་བྱེད་ཐུབ་ཀྱི་མ་རེད། ད་རེས་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ། ཕ་ཡུལ་ནང་ལོགས་ལ་ཧྲ་ཐོག་ཐོག་གི་རྐུབ་བཀྱག་སྒང་ལ་བསྡད་མཁན་དང་ལས་ཀ་ལས་ནས་འགྲོ་བསྡད་མཁན་དེ་འདྲ་རྐྱང་རྐྱང་ཡོད་རེད་ད། ང་ཚོ་བོད་པ་གི་ག་ལབ་དགོས་རེད། རྩ་དོན་ལ་དགོས་ཀྱི་འདུག་ལབ་དུས་སྒང་ལ་དེ་དང་དེ་འདྲ་བོ་བྱས་ང་ཚོ་གི་གླེང་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ང་ཚོ་དེ་འདྲས་ཀྱི་མཐོང་རྒྱ་མེད་དུས་སྒང་ལ་ཨ་ནི་བོད་ནས་སླེབས་མཁན་རྐྱང་རྐྱང་བོད་པ་ཡིན། ཨ་ནི་གཞིས་ཆགས་ནང་ལ་བསྡད་མཁན་རྐྱང་རྐྱང་བོད་པ་ཡིན་ལབ་དུས་སྒང་ལ་ཏག་ཏག་དེ་ལ་བསྡད་ཀྱི་ཡོད་མ་རེད། ང་ཚོ་བོད་པ་རྫོགས་ཡོད་མ་རེད་ད། ང་ཚོ་བོད་པ་རྫོགས་ཡོད་མ་རེད། དེ་དང་དེ་འདྲ་བོ་གི་ང་ཚོ་བོད་པ་མེད་ས་དེ་བ་ལ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་བོད་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་རེད། ང་ཚོར་སྤོབས་པ་ཡོད་མཁན་དང་གདེང་ཚོད་ཡོད་མཁན་དང་མཐོང་རྒྱ་ཡོད་མཁན་དེ་འདྲས་རེད་ལབ་ནས་ངོ་སྤྲོད་བྱེད་འགྲོ་གི་ཡོད་རེད། དེ་ཚོ་ལ་ང་ཚོ་གི་མཐོང་ཆུང་དང་སྣང་ཆུང་བཏང་ནས་ཐག་རིང་པོ་བཞག་ཐུབ་ཀྱི་མ་རེད། ད་ལྟ་ཁྱེད་རང་ཚོ་མང་ཆེ་གི་མཐོང་ཡོད་མ་རེད། ཧ་གོ་གི་ཡོད་མ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཕྱོགས་གཅིག་ལྟ་ན་སྦ་ར་སྒང་གི་སྤྱི་ཚོགས་འདྲ་བོ་ཅིག་ཕྱོགས་གཅིག་ལྟ་བ་ཡིན་ན་འདི་སྦ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་ཚང་མ་ཨབ་སེན་འདུས་ཡོད་རེད་པས་ལབ་ན་ཨབ་སེན་འདུས་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་འདྲ་བོ་བྱས་པ་ཡིན་ན་ང་ཚོ་ཚང་མ་ལ་བོད་དགྲ་བརྒྱབ་ནས་ཚུར་བཀུག་ཐུབ་ཡག་གི་ཐབས་ཤེས་བྱེད་དགོས་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་མདང་དགོང་ད་རིང་སླེབས་རྒྱུ་བོད་ནང་ལོགས་ནས་སླེབས་རྒྱུ་དེ་ཚོ་ཨ་ནི་ཡོང་ནས་བོད་པ་བཀྲུས་ནས་མ་དག་པ་སྐད་ཆ་བཤད་ཡོང་དུས་སྒང་ལ་ཁྱོད་ཚོ་བོད་ནང་ལོགས་ལ་ཨ་ནི་རྒྱ་མི་མ་འབྲེལ་བ་ཡོད་པས། བོད་པ་བཀྲུས་ནས་མ་དག་པ་རིན་དང་སུ་པར་རིན་དང་ཨེ་རིལ་གྱི་བཀྲུས་བཞག་རྒྱུ་དེ་འདྲ་ཡོད་པས་ལབ་ནས་ངས་དྲི་ཡ་རེད། དེ་འདྲས་མེད་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་ཡོང་ནས་དེ་འདྲས་བཤད་ཡ་དེ་ཁྱོད་ཚོ་ཧམ་པ་ཆེ་ད་ཆེར་ད། ང་ཚོ་59གི་ལོ་ནས་བྱས་ནས་ལམ་ཁ་གི་ས་མཚམས་ནས་ཡོང་གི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 ་བྱེད་དུས་སྒང་ལ་མང་པོ་ཅིག་སྤྲེལ་སྤྲེལ་འགྲོ་ཚར་རེད། ཧ་གོ་སོང་ཨ། འདི་སྤྲེལ་སྤྲེལ་འགྲོ་བ་འདི་ལ་ང་ཚོ་གང་ཐུབ་ཐུབ་སུ་ཚུར་བཀུག་ཡ་རེད་མ་གཏོགས་ཕར་ཐལ་སྤིན་བི་རྒྱ་སྤུན་བཞག་ཡ་མ་རེད་ད། མདང་དགོང་ད་རིང་ལས་ནས་ཡུ་ཊུབ་ནང་ལོགས་འདུག་ཨ་ཁ་ཤས། རྒྱ་གར་གདོང་པ་འདྲ་བོ། ལྟ་དུས་ཁོ་རང་ནས་རྒྱ་གར་ཡིན་རྒྱུ་འདྲ་བོ་ཡིན་ནས་བོད་སྐད་བརྒྱབ་ནས་ང་བོད་པ་ཡིན་ལབ་ན་ཡིན་ད་ཡིན་ལབ་ཚུར་ལེན་རྒྱུ་རེད་མ་གཏོགས་ཕར་བི་རྒྱ་སྤུ་ཡ་ལྷག་ཡོད་མ་རེད། ག་བ་ཐོག་ནས་ང་ཚོ་ནང་པ་སངས་རྒྱས་ཀྱི་སྒང་ནས་བལྟ་བ་ཡིན་ན་ཡང་མི་ལ་ཕར་བི་རྒྱ་སྤུ་ནས་གཡུག་ཡ་ཡོད་མ་རེད། མི་དང་མི་རེད། ང་ཚོ་ཚང་མ་གཅིག་གིས་གཅིག་ལ་གནས་ནས་འགྲོ་བསྡད་དུས་སྒང་ལ་ང་ཚོ་དེ་གང་ག་ལ་ཚུར་འདུས་དགོས་ཀྱི་ཡོད་རེད་མ་གཏོགས་ཕར་བི་རྒྱ་སྤུ་ཡ་ལྷག་ཡོད་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ། ད། ངས་བཤད་ཡ་དེ་ང་ཚོ་མི་གི་མི་རབས་དེ། ཕར་འབུད་རྒྱག་སྤུ་གི་མི་འདུག་ཚུར་སྒང་ལ་ཨབ་སེན་འདུས་ཐུབ་པ་བྱས་ཚུར་སྒང་ལ་འདུས་ཐུབ་དགོས་ཀྱི་འདུག་གཅིག་གཉིས་པ་དེ་ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་ཡ། ག་ལ་བར་ཕུགས་རྒྱང་རིང་པོ་ཅིག་ང་ཚོ་གནས་ཐུབ་ཡ་གི་ང་ཚོ་འདི་སྒང་ལ་ལས་ཀ་ལས་དགོས་ཀྱི་འདུག་མ་གཏོགས་དེ་ཡོད་པ་དེ་གཏོར་བཤིག་བཏང་ཡ་མ་རེད་ད། ཁྱེད་རང་ཚོ་རྐང་བཙུགས་ནས་འགའ་ཤས་ཅིག་སྤྱི་འཐུས་ཀྱི་འོས་མི་སྒང་ལ་བླངས་ནས་རྐུབ་བཀྱག་སྒང་ལ་བཞག་ཡོང་དུས་སྒང་ལ་ཁྱེད་རང་ཚོ་འདི་གཏོར་རོགས་བྱེད་ཨ་ལབ་ནས་བཞག་གི་ཡོད་མ་རེད་དེ། དེ་ནང་ལ་བསྡད་ནས་དེ་ལ་ཕན་ཐོགས་པ་མ་ཟད་ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོང་ནས་བདག་པོ་རྒྱག་རོགས་གྱིས་ལབ་ཀྱི་ཡོད་རེད། ཁྱེད་ཚོ་སྤྱི་ཚོགས་བདག་པོ་རྒྱག་ཡ་ཕར་ཞོག་ད་ད་ག་རང་རྐུབ་བཀྱག་སྒང་ལ་བསྡད་ནས་ད་ག་རང་རྐུབ་བཀྱག་གི་རྐང་པ་སྒང་ག་བཅག་གི་ཡོད་རེད། དེ་ག་བ་ཏག་ཏག་བསྡད་ཀྱི་འདུག་འོ་དེ་བྱས་ནས་ང་ཚོ་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། ད་རིང་གི་སྤྱི་འཐུས་ནང་ལོགས་ལ་སླེབས་མཁན་སུ་དང་སུ་ཡིན་པ་ཡིན་ན་རེད། ཆོལ་ཁ་གསུམ་ག་བ་ནས་སླེབས་པ་ཡིན་ན་རེད། ཆོས་ཀྱི་སྤྱི་འཐུས་སླེབས་པ་ཡིན་ན་རེད། ཨ་རི་ཡུ་རོབ་ཀྱི་སྤྱི་འཐུས་སླེབས་པ་ཡིན་ན་རེད། ཚང་མས་ཀྱི་ང་ཚོ་བསམ་ཤེས་དེ་ནང་བཞིན་ཅིག་བྱེད་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་གི་གནས་སྟངས་དང་དཀའ་ངལ་དེ་ཚོ་ཡོད་པ་ཡིན་ན་ཁྱེད་རང་ཚོ་ནང་སྒོ་ནང་སྒོ་ལ་སེལ་ཐུབ་ཀྱི་འདུག་ན་སེལ། སེལ་ཐུབ་ཀྱི་མི་འདུག་ན་དེ་དང་དེ་འདྲ་བོ་ཅིག་ང་ཚོ་གི་སྐད་ཆ་བླང་དགོས་ཡ་འདུག་དང་མི་འདུག་བསམ་བློ་བཏང་ནས་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་བླང་ཡ་རེད། ད་ག་གཅིག་པུ་ཚིག་མ་གྲོས་ཚོགས་ནང་ལ་ཡོད་ཚར་བའི་རྗེས་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡ་དེ་ཨང་ཀི་དང་ཤོས་ལ་བཞག་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། དེ་ང་རང་ཚོ་གི་འདས་པའི་གི་རིང་ལ་གཅིག་པོ་མ་རེད། ང་རང་ཚོ་གི་མ་འོངས་པའི་གི་སྤུ་གུ་དེ་ཚོ་ལ་མཇུག་སྐྱོང་ནས་ཨ་ནི་ཕ། དེ་དང་དེ་ནང་བཞིན་ཅིག་ང་ཚོ་གི་ཕ། པཱས་བཏང་ཆོག་ཆོག་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། གང་ག་ཐབས་ལོ་བཏང་ནས་བཟོ་བཞག་ཡ་མ་རེད། དེ་ཚོ་ང་ཚོ་བསམ་བློ་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། དེ་ག་གཅིག་པོ་ཚད་ཀྱི་མ་རེད། ཨ་རི་ཁ་ལ། ཨ་རི་ཡོ་རོབ་ཁ་ལ་སླེབས་ཚར་ནས་སྤྱི་འཐུས་དེ་ཚོ་ཨ་ནི། སྤྱི་འཐུས་སྤར་དགོས་ཀྱི་འདུག་ད། བཤད་དེ་ཚོ་གང་ག་ཐོབ་ཐང་རྩོད་དགོས། ཐོབ་ཐང་མ་རྩོད་རོགས་གྱིས། ད་ལྟ་ད་རིང་གི་ཉིན་མོ་ལ་ང་ཚོ་ཐོབ་ཐང་རྩོད་ཡ་དང་གོ་སྐབས་འཚོལ་ཡ་དང་དེ་འདྲས་ཀྱི་དུས་ཚོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་ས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 ོ་གི་ཨ་ནི་མི་རེ་རེ་གཉིས་གཉིས་ཀྱི་སྒེར་དོན་བསྲུངས་ནས་ཨ་ནི་སྒེར་རྐྱང་རྐྱང་བཟོས་ནས་འགྲོ་ས་གི་སྡིངས་ཆ་ཡ་མ་རེད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ཕར་སྒང་ལ་སྤྱི་ཚོགས་ལ་ག་རེ་བྱེད་ཐུབ་ཀྱི་འདུག་ང་སྤྱི་ཚོགས་ལ་ག་རེ་བྱེད་ཐུབ་ས་རེད། འདི་ལྟ་ངས་འདི་ག་གཅིག་པུ་ཚད་ཀྱི་མ་རེད། མ་འོངས་པ་ལ་ངས་ཀྱི་བྱས་བཞག་རྒྱུ་འདི་གི་མ་འོངས་པ་ལ་ཕན་ཐོགས་ཆེན་པོ་ག་ཚོད་ཡོང་ས་རེད། རྒྱ་ཆེ་ལོས་ག་ཚོད་བཏང་ཐུབ་ས་རེད། དེ་བསམ་བློ་བཏང་མཁན་ཅིག་དགོས་ཀྱི་ཡོད་རེད། མ་གཏོགས་སྤྱི་འཐུས་རེད་ལབ་པ་ཙམ་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ནས་གོ་སྐབས་འཚོལ་ག་ཡོང་མཁན་གྱི་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་རི་ཡོ་རོབ་ཁག་ལ་སླེབས་ཚར་བའི་རྗེས་ལ་ང་ཚོ་ཨ་རི་གི་མི་སེར་ཆགས་ཚར་བའི་རྗེས་ལ་ད་ལྟ་འཛམ་བུ་གླིང་གི་ཁག་ནས་བལྟ་བ་ཡིན་ན་རེད། ཨ་རིའི་ནང་ལོགས་ལ་བལྟ་བ་ཡིན་ན་རེད། ཨ་རིའི་ནང་ལོགས་ཀྱི་ཆབ་སྲིད་ཁོ་རང་ཚོ་ནང་ལོགས་ལ་ཨ་རི་གི་མི་སེར་ཡིན་ཚར་ཚད་ལ་བཀག་སྡོམ་མང་པོ་ཅིག་ཆགས་ཡོད་རེད། ད་ལྟ་ཉེ་ཆར་སི་ཊི་ཛན་ཤིབ་རག་ཚར་རྒྱུ་དེ་ཚོ་ལ་ཡིན་པ་ཡིན་ནའི་འདུལ་ཡག་གི་སྒང་ནས་ཀོང་རེས་གང་ག་གིས་བིལ་པཱས་བཏང་ཚར་བ་རེད། དེ་ལབ་དུས་སྒང་ལ་དེ་ཚོ་གང་ག་ཕྱིར་འཐེན་རྒྱག་ཡ་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་བཤད་ཡ་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་ཚོ་ཨ་རི་ཡོངས་ཁྱབ་ནང་ལོགས་ལ་ཨ་ནི་མི་ནག་ཉེས་བྱེད་མཁན་དང་མི་ནག་ཐིག་ཡོད་རྒྱུ་དང་དེ་ཚོ་རིམ་པ་རིམ་པ་བྱས་ནས་ཡོང་གི་ཡིན། རོ། རིམ་པ་རིམ་པ་བྱས་ནས་ཡོང་གི་ཡིན། རྩད་གཅོད་བཏང་གི་ཡིན། ཁྱོད་ཚོ་མ་ཐེབས་པ་མ་རེད། ཧ་གོ་གི་ཡོད། ཡིན་ནའི་རིམ་པ་རིམ་པ་བྱས་ནས་ཡོང་གི་ཡིན་ལབ་ནས་ལབ་བཤད་བསྡད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་ཨ་རི་ཁ་ལ་སླེབས་ནས་རྙོག་དྲ་ཡོད་བཞག་མཁན་དེ་ཚོ་ ཁོ་རང་ཚོ་གི་རེ་ཌར་ནང་ལ་ཡོད་རྒྱུ། རྙོག་དྲ་ནང་ལ་ཡོད་བཞག་རྒྱུ་གི་ལིསི་ནང་ལ་ཡོད་རྒྱུ་དེ་ཚོ་ང་ཚོ་ལག་པ་མ་འཐམ་ན་ཡག་གི་རེད་ད། ལག་པ་མ་འཐམ་ན་ཡག་གི་རེད་མ་གཏོགས་དེ་དང་དེ་འདྲ་བའི་མི་གཅིག་དང་གཉིས་ཀྱི་བྱས་ནས་ང་རང་ཚོ་བོད་རྩ་དོན་ཁོ་རང་ནག་ཐིག་ཐེབས་ཡ་དང་ང་རང་ཚོ་བོད་རྩ་དོན་ཁོ་རང་ཁོ་རང་ཚོ་གི་མིག་ལ་གཟན་པོ་ཆགས་ཡ་ཅིག་ཆགས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། དེ་ང་ཚོ་གཙོ་བོ་བཞག་དགོས་ཀྱི་འདུག་ད། མདང་དགོང་ད་རིང་ལས་ཡིན་པ་ཡིན་ནའི་ཁྲིམས་དེ་ངའི་སྒོ་རྒྱག་ལ་སླེབས་མ་སོང་ལབ་ནས་ཨ་ནི་ཐར་ཡིན་བསམ་ནས་འགྲོ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན། མ་འོངས་པ་ལ་འདི་དང་འདི་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནག་ཐིག་ཕོག་ཡ་ཅིག་འདུག་བསམ་པ་ཡིན་ན་ང་ཚོ་དང་པོ་ནས་ཀེན་སར་འདྲ་བོ་ཅིག་ཡིན་པ་ཡིན་ན་དང་པོ་ནས་བཅད་པ་ཡིན་ན་ཡག་པོ་ཡོད་རེད་ད། དང་པོ་ནས་ང་ཚོ་སྨན་སྤྲད་པ་ཡིན་ན་ཡག་པོ་ཡོད་རེད་ད་མ་གཏོགས། སྒྲུབ་པ་བཏགས་ནས་ཡར་ཁྲིད་ཡོང་ག་བྱས་བཞུགས་ཚར་རེ་ང་རྙོག་དྲ་ལྷག་ཨ་འདྲ་བྱས་པ་ཡིན་ན། དེ་ང་ཚོ་བོད་ཁྱབ་ཡོངས་ལ་བོད་མི་མང་ག་ཚོད་འདུག་དེ་གང་ག་ལ་གནོད་པ་བྱེད་ཀྱི་ཡོད་རེད་ད། ད་ག་གཅིག་པུ་ཚིག་མར་འདས་པའི་གི་ལོ་གསུམ་བཞི་དེ་ནང་ལོགས་ལ་2023ལ་སྤྱི་ཟླ་9པའི་ལ་མེ་གྷལ་གྲོས་ཚོགས་ནང་ལོགས་ལ་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རྒྱ་མི་སོ་པ་རེད་ལབ་ནས་ཞྭ་མོ་ནག་པོ་གོན་དགོས་ཡ་གི་དུས་ཚོད་ཆགས་དུས་སྒང་ལ་འགའ་ཤས་ཅིག་གིས་ཁོ་རྒྱ་མི་སོ་པ་ཡིན་ན་ང་ཡང་བསྡད་ཀྱི་མེད། ང་ཡང་བསྡད་ཀྱི་མེད། ང་ཡང་བསྡད་ཀྱི་མེད་ལབ་སོང་ཨ། ཡིན་ནའི་ཁོང་ཚོ་དོན་ཐུག་སེ་དོན་ཐུག་ཡོད་མ་སོང་ཨ། དོན་མ་ཐུག་ཡ་གི་རྒྱུ་མཚན་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཁོ་རང་ཚོ་གི་ཁ་ནས་བཤད་པ་འདི་ལ་ཚིག་མ་བདེ་རྒྱུ་འདྲ་བོ་ཅིག་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཁོ་རང་ཚོ་ད་ག་རང་ལ་དོན་ནས་འགྲོ་བ་ཡིན་པ་ཡིན་ན་ད་ག་རང་ལ་ཁོང་ཚོ་རྒྱ་མི་ལ་དགོས་ཡ་གི་དམིགས་ཡུལ་དེ་ད་ག་རང་འགྲུབ་པ་རེད། དངོས་གནས་བྱས་ན་མ་དོན་དགོས་ངེས་དེ། སྨོན་ལམ་མཐར་ཕྱིན་ཁོ་རང་རེད། བསམ་བློ་བཏང་ཐུབ་ནས་བཟང་སྤྱོད་ཀྱི་ངོས་ནས་ང་རྒྱལ་མ་བྱས་ནས་བསམ་བློ་བཏང་པ་ཡིན་ན། ཨ་ཙི། ངས་ཀྱིས་བྱས་ནས་ང་ལ་རྒྱ་མི་སོ་པ་ལབ་ཀྱི་འདུག་སྟེ་རྒྱ་མི་སོ་པ་ཡིན་དང་མིན་གཞན་ལ་གཙང་བཤེར་བཏང་ཆོག་རེད། ཡིན་ན་ཡང་། ངས་བྱས་ནས་ང་ཚོ་དེའི་གྲོས་ཚོགས་ནང་ལ་བསྡད་མཁན་གང་ག་ལ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ཁོ་རང་ཚོ་གི་ཁ་ནས་དེ་འདྲའི་ལབ་མཁན་བྱས་སོང་ལབ་པ་ཡིན་ན། ཨ་ལས་དང་པོ་རྒྱ་མི་སོ་པ་ཡིན་དང་མིན་ང་ཚོ་རྗེས་ལ་རྩད་གཅོད་བཏང་ཆོག་རེད་དེ་ཁྱོད་རང་ཚོ་བཞུགས་ཨ། ང་མི་གཅིག་དོན་དགོས་ལབ་ནས་འགྲོ་དགོས་ཡ་ཅིག་རེད། བཟང་སྤྱོད་ངོས་ནས་བལྟས་པ་ཡིན་ན། ཡིན་ནའི་ཁོས་འདི་བྱས་སོང་བས་བྱས་མ་སོང་ཨ། ང་རྒྱལ་བྱས་བསྡད་སོང་ཨ། དེ་འདྲའི་གི་བྱས་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གི་ག་རེ་བྱས་པ་རེད་ལབ་ན་སྨོན་ལམ་མཐར་ཕྱིན་གྱི་བྱེད་སྟངས་དེ་གི་ང་རང་ཚོ་གྲོས་ཚོགས་ལ་ཁྱད་གསོད་བྱས་པ་མ་ཟད་མཐོང་ཆུང་བྱས་པ་རེད་ད། མཐོང་ཆུང་། ཧ་གོ་གི་ཡོད་ན། དེ་མཐོང་ཆུང་བྱས་པ་རེད། དེ་ག་རང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་། འོ་དེ་འདྲས་ཡིན་དུས་སྒང་ལ། ཨ་ནི་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་དེ་བྱས་ནས་དང་པོ་ནས་ང་ཚོ་འདི་དང་དེ་འདྲ་བོ་གི་རྙོག་དྲ་དེ་དང་པོ་ནས་ཡར་འཛུལ་དགོས་ར་མ་བཅུག་ན། ཨ་ནི། རྙོག་དྲ་འདི་དང་འདི་འདྲ་བོ་ལྷག་གི་མ་རེད་བ། འདི་བྱས་ནས་ངས་དང་པོ་ད་རིང་རྟག་པར་ཞིག་བཤད་བསྡད་དུས་དབུས་འོས་བསྡུ་ལྷན་ཁང་གི། ཨ་ནི། ལག་པ་ཆེན་པོ་ཡོད་རེད་ད། ཁྱེད་རང་ཚོ་འགན་བཞེས་མཁན་ཅིག་ཡིན་པ་ཡིན་ན་འགན་འཁུར་དགོས་ཡ་གི་དུས་ཚོད་ལ་བབ་འདུག་ད། ད་རིང་ཡིན་པ་ཡིན་ནའི་དགོན་སྡེ་ཁག་ནས་ཡི་གེ་དེ་འདྲས་སླེབས་ཡོང་གི་འདུག་ཨ་ཀྲུག་ཚེ་བརྟན་དང་གོ་ཕན་བདེ་ལ་སླེབས་ཡོང་གི་འདུག་དགོན་པ་གཅིག་མ་རེད་གཉིས་མ་རེད། དགོན་པ་ག་བ་ག་ས་ནས་སླེབས་ཡོང་གི་འདུག་ད་ག་ནང་བཞིན་གྱི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཚང་མ། སེམས་འཚབ་ཀྱི་ངོས་ནས་ཡར་ལངས་ནས་བཤད་ཀྱི་ཡོད་རེད། ད་དུང་ཡིན་ན་ཡང་དབུས་འོས་བསྡུ་ལྷན་ཁང་གིས་གོ་ནས་གོ་མ་སོང་འདྲ་བོ་བྱས་པ་ཡིན་ན། དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གི་ངོས་ནས་བྱེད་སྟངས་ཅི་ཡང་འགྲིག་མ་སོང་། འགྲིག་མི་དགོས་ཡ་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཉི་མ་དང་པོ་ནས་སན་ཧྥ་རན་སིས་ཀོ་དེ་བ་ཅིག་ལ་ཨ་ནི་དབུས་འོས་བསྡུ་ལྷན་ཁང་གི་ཨ་ད་ཨ་ཅག་ཅིག་གཉིས་གཉིས་ལ་ཅིག་འདུག་ཨ། དེ་སླེབས་ནས་མོ་རང་ག་རེ་ལབ་སོང་། ག་རེ་ཟ། ཀེམ་པེན་བྱེད་ག་འགྲོ་ན། ཨ་ནི་འོས་རག་གི་རེད་བ། གཞན་མེད་ན་རག་གི་མ་རེད་བ། ད་མདང་དགོང་ད་རིང་མཐོང་གི་འདུག་ཀེམ་པེན་སུ་སུ་བྱེད་ཀྱི་འདུག་ལབ་ནི། ད་འདི་གང་ག་ཁྱོད་རང་ཚོ་གི་རྐང་བཙུགས་ནས་ལམ་ཁ་བཟོ་རྒྱུ་འདྲ་བོ་ཞིག་འདུག་བ། པི་རི་པི་ལེ་ནིང་འདྲ་བོ་ཅིག་རེད་འདུག་བ། ཨོ་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཏག་ཏག་བསྡད་ཀྱི་མི་འདུག་དམིགས་བསལ་གྱི་ངས་དེ་ནས་མར་ག་རེ་སྐད་རྒྱག་གི་ཡོད་ལབ་པ་ཡིན་ན། འོས་མི་ལ་ལངས་མཁན་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་འོས་མི་ལ་ལངས་ཀྱི་ཡོད་ལབ་ནས་སོ་སོ་གཅིག་པུ་བསམ་བློ་མ་གཏོང་བ་བྱས། མི་མང་གི་དུས་ཚོད་ལ་བསམ་བློ་བཏང་ནས་མི་མང་གི་དེ་ལ་ཨ་རི་ཡོ་རོབ་ཁག་ལ་དུས་ཚོད་ལབ་ན་པེ་ཤ་རེད་ད། པེ་ཤ་ཧ་གོ་སོང་ཨ། དུས་ཚོད་ཆུ་ཚོད་རེ་རེར་གཉིས་གཉིས་ལབ་དུས་སྒང་ལ་པེ་ཤ་རེད། དེ་གང་ག་པེ་ཤ་སོ་སོ་གི་ནང་མི་གསོ་ཡ་ཆེད་དུ་དེ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་འདྲ་བོ་ཅིག་ལ་ཡིན་ན་འགྲོ་སྟངས་ཟ་སྟངས་བཏུང་སྟངས་འདྲ་བོ་ཅིག་ཡོད་རེད། དེ་ལ་བཀར་དགོས་ཀྱི་རེད་མ་གཏོགས། ཨ་རི་ནི་རང་བད་ཁོ་ར་སྤྱི་འཐུས་ལངས་མཁན་10ཙམ་ཡོད་ལབ་པ་ཡིན་ན་དེའི་མི་10ལ་དུས་ཚོད་ཆུ་ཚོད་གཉིས་གཉིས་གསུམ་གསུམ་སྤྲད་བསྡད་ལོང་ཡོད་མ་རེད་བ། བསམ་བློ་བཏང་དགོས་ཡ་ཅིག་རེད་བ། དེ་བྱས་ནས་ཁོ་རང་ཚོ་འགའ་ཤས་ཀྱིས་འགྲོ་མཁན་དེ་ཚོ་ཡིན་པ་ཡིན་ནའི། སོ་སོ་མ་གཏོགས་མི་མང་ལ་བསམ་བློ་ཅི་མ་བཏང་ནས་ཨ་ནི་ག་བ་ག་ས་ལ་རྒྱུགས་འགྲོ་དུས་སྒང་ལ་གནས་སྐབས་རིང་ང་ཅིག་ལ་ཁྱོད་རང་ཚོ་ལ་རྒྱབ་ཏུ་དཔུང་རིང་ངེས་ཅིག་རག་པ་ཡིན་པ་ཡིན་ན་ཡང་དེ་ཁྱོད་རང་ཚོ་ལ་རྒྱབ་ཏུ་དཔུང་རག་མཁན་དེ་གཅིག་པོ་རེད། ཁྱོད་རང་ཚོ་ཀེམ་པེན་ག་ཚོད་བྱས་ན་རེད་མ་བྱས་ན་རེད། ཁྱོད་རང་ཚོ་འགྲོ་ས་འགྲོ་ས་ལ་སླེབས་མཁན་འབྱོར་བ་དེ་ཞེན་ཁོག་སྐམ་པོ་རང་ཁྱེར་སླེབས་ཀྱི་ཡོད་རེད། དེ་གི་རང་འོ་དྲག་གི་རེད་མ་གཏོགས་ཁག་པོ་ཅིག་མ་རེད། དེ་བྱས་ནས་དངོས་གནས་བྱས་ན། ད་རིང་གི་ཉིན་མོ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ལངས་ཀྱི་ཡིན། མི་མང་ལ་གོ་རྟོགས་སྤེལ་གྱི་ཡིན་ལབ་པ་ཡིན་ན། ཁྱེད་རང་ལ་མ་དགའ་མཁན་དང་ཁྱོད་རང་གི་རྒྱབ་སྐྱོར་ལ་མ་ལངས་མཁན་དང་ཁྱོད་རང་ལ་མོས་མཐུན་མེད་མཁན་དང་དེ་ཚོ་ལ་གོ་བ་བླུག་ཐུབ་པའི་གི་གདེང་ཚོད་དང་དཔག་ཚོད་ཅིག་དགོས་ཀྱི་ཡོད་རེད། དེ་གདེང་ཚོད་དང་དཔག་ཚོད་དེ་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་སྡིངས་ཆ་ཡང་ཡོད་མ་རེད། སྡིངས་ཆ་བཟོ་ཡས་ཐུབ་ཀྱི་ཡོད་མ་རེད། རྐང་བཙུགས་ནས་བཟོ་ཡས་བཅུག་གི་ཡོད་མ་རེད། དེ་དང་དེ་འདྲ་བོ་ཅིག་དབུས་འོས་བསྡུ་ལྷན་ཁང་ནས་སླེབས་ནས་སུ་འགྲོ་ན། ཨ་ནི་འོ་དེ་ལ་འོས་སྤྲད་ཀྱི་རེད་བ་ལབ་དེ། དེ་སྲིད་སྐྱོང་གི་སྒང་ལ་གཅིག་པུ་བཤད་ཀྱི་ཡོད་རེད་བསམ་གྱི་མི་འདུག་ད། དེ་ཁོ་རང་ཚོ་གི་སྤྱི་འཐུས་ཀྱི་སྒང་ནས་རྐང་བཙུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ག་རེ་གསུང་གི་ཡོད་རེད་ལབ་ན། ང་ཚོ་ལས་ཀ་ལས་པ་ལ། སྤྱི་འཐུས་ཀྱི་ལས་ཀ་ལས་ཀྱི་མེད་ན་ང་ཚོ་བྱེད་ཐབས་ཡོད་མ་རེད། ཁྱོད་རང་ཚོ་སྤྱི་འཐུས་ཡག་པོ་བླངས་ཤོག་ལབ་དུས་སྒང་ལ་རྐང་བཙུགས་ནས་སྤྱི་འཐུས་ཀྱི་ལམ་ཁ་དེ་ཚོ་གང་ག་དུམ་དུམ་དུམ་བཅད་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། གཞན་མེད་ན་ང་དང་ང་འདྲ་བོ་དེ་ཚོ་ངས་ག་ལབ་ཡོད་རེད་ལབ་ན། ང་ཚོ་སྤྱི་འཐུས་ལངས་མཁན་མི་10་ཡོད་པ་ཡིན་ན་མི་མང་ལ་མི་10་ལ་དུས་ཚོད་ཡོད་མ་རེད། དེ་བྱས་ནས་དུས་ཚོད་གཅིག་ནང་བཞིན་བཏང་ནས། དུས་ཚོད་འདི་ལ་དེ་ལ་ཡིན། དུས་ཚོད་འདི་ལ་དེ་ལ་ཡིན་ལབ་ནས་གང་ག་མཉམ་པོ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 ་འགྲོ་བ་ཡིན་ན། དེས་ཏག་ཏག་བསྡད་ཀྱི་རེད་བ། དེ། མི་རེ་རེ་གཉིས་གཉིས་ལ་དུས་ཚོད་སྟོན་དགོས་ཡ་དེ་ཆགས་ཀྱི་མི་འདུག་བ་ཟེར། ངས་དེ་ག་ཟེར་ལབ་པར་དེ་གང་ག་ངེད་ཀྱི་མི་མང་ལ་བསམ་བློ་བཏང་བ་རེད་མ་གཏོགས། དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་སྙིང་མ་བྲོ་བ་དང་དཔལ་འབྱོར་ལ་འཛེམ་མགྱོགས་དང་མ་རེད་ད། འགྲོ་སོང་བཏང་པ་ཡིན་ན་འགྲོ་སོང་ཞེ་དྲག་ད་རེད་མི་འདུག་ཧ་ལས་ན། ཡིན་ན་ཡང་དེ་དུས་ཚོད་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་མི་མང་གི་དུས་ཚོད་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་མི་མང་ཡིན་ལ་ལ་མེད་ལ་ལ་འདྲ་བོ་ཅིག་ཡིན་ན་དེ་ད་ང་ཚོ་ལའིབ་ནང་ལོགས་ནས་ཉན་མཁན་རག་གི་འདུག་དོ་སྣང་བྱེད་མཁན་ཅིག་ཡིན་ན་ལའིབ་ནང་ལོགས་ནས་ཉན་མཁན་རག་གི་འདུག་དེ་ནས་རང་བཤད་པ་ཡིན་ན་འགྲིག་གི་འདུག་བ། ཡིན་གཅིག་མིན་གཅིག་ང་ཚོ་ཐབ་ཆུང་ཆུང་གི་མེ་ཚ་བོ་ཡིན་ལབ་ཡོད་རེད་བ། དེ་འདྲའི་དཔལ་འབྱོར་མང་པོ་ཅིག་ཡོད་པ་ཡིན་ན་དེ་དཔལ་འབྱོར་མང་པོ་དེ་ག་བ་ག་ས་ལ་བཏང་ན་ཡང་འགྲིག་གི་འདུག་བ། ཡིན་གཅིག་མིན་གཅིག་ཕ་གི་ག་བ་ག་ས་ལ་རྒྱུག་འགྲོ་ཡ་ཆགས་ཀྱི་མི་འདུག་བ། དེ་ནང་ནས་འགའ་ཤས་ཅིག་གིས་ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་ལངས་ཀྱི་ཡིན་ལབ་ནི་ག་བ་ག་ས་ལ་རྒྱུག་འགྲོ་ནི་ཡང་དཔལ་འབྱོར་བསྡུ་རུབ་བྱེད་ཀྱི་འདུག་ས། ད་དེ་འདྲའི་གི་ཚོང་རྒྱག་ས་གི་ལམ་ཁ་ཅིག་བཟོས་པ་ཡིན་ན་ཨ་ཁ་ཐབས་སྐྱོ་ཨ་ལ་ལས་ཅོ་ཨ། ད་ང་ཚོ་ལོ་བཞི་ལྔ་ནི་སྤྱི་ཚོགས་འདིའི་ནང་ལོགས་ལ་ཞབས་ཕྱི་ཞུ་དང་ཞུ་ནི། པེ་ཤག་ཅིག་སློང་མ་མྱོང་རོ། ད་འདོད་ཡིན་ནའི་ཁོ་རང་ཚོ་སྤྱི་འཐུས་ཀྱི་འོས་མི་ལ་ལངས་ནས་འགྲོ་གི་ཡིན་ལབ་མཁན་དེ་ཚོ་ད་ག་རང་ས་གནས་ག་བ་ག་ས་ལ་འགྲོ་ནས་ད་ག་རང་ནས་ཞལ་འདེབས་བསྡུ་གི་ཡོད་ལབ་པ་ཡིན་ན། དེ་ཁྱེད་རང་ཚོ་དངོས་གནས་ང་རང་ཚོ་སྤྱི་འཐུས་ཀྱི་སྡིངས་ཆ་ལ་སླེབས་ཡས་ཀྱི་སྔོན་ལ་སྤྱི་འཐུས་ཀྱི་སྡིངས་ཆ་དེ་རྐྱང་རྐྱང་བཟོ་གི་འདུག་ལབ་ཡ་དེ། འོས་མི་གི་མིང་ལ་རྐྱང་རྐྱང་བཟོ་གི་འདུག་ལབ་ཡ་དེ་ད་ག་རང་ལབ་ཡོད་རེད། ཧ་གོ་སོང་ཨ། གཞན་མ་གཏོགས། དངོས་གནས་སོ་སོ་ལ་རྣམ་དཔྱོད་ཡོད། བེད་སྤྱོད་བཏང་ཤེས་ཀྱི་ཡོད་ལབ་ན་ང་ཚོ་དྲ་རྒྱ་ཡོད་དགོས་རེད་བ། དྲ་རྒྱ་སྒང་ནས་ང་ཚོ་བྱེད་ཆོག་གི་ཡོད་རེད་བ། བྱེད་ཀྱི་བྱེད་ཀྱི་ལ་དྲ་རྒྱ་སྒང་ནས་ང་ཁོ་ལ་དགའ་གི་འདུག་དང་ཁོ་ལ་དགའ་གི་མི་འདུག་སྐད་ཆ་ཡོད་མ་རེད། སོ་སོ་སོ་ནང་ལ་ཁ་ཁུ་སིམ་སིམ་ཉན། དོ་སྣང་བྱེད་མཁན་ཅིག་ཡིན་ན་སོ་སོ་སོ་ནང་ལ་མོ་བལ་ལྟ་ནས་གོ་མཁན་ཅིག་ཡིན་ན་གོ་འགྲོ་གི་རེད་བ། ཡིན་གཅིག་མིན་གཅིག་མི་གི་གདོང་མདུན་ལ་བབ་དགོས་ཀྱི་ཡོད་མ་རེད་བ། དྲི་བ་བསྐུར་མཁན་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་གདོང་སྦས་ནས་སྡུག་རུས་ངན་ཚན་བྲིས་ཀྱི་འདུག་སྡུག་རུས་ངན་ཚན་ཞིག་བྲིས་ཡས་ཀྱི་ཚབ་ལ་ཁྱོད་རང་ཚོ་གིས་དངོས་གནས་བྲིས་དགོས་ཡས་ཀྱི་དྲི་བ་ཅིག་བྲིས་པ་ཡིན་ནའི་འགྲིག་གི་འདུག་བ། དེ་ནས་བྲིས་ཀྱི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ། ད་ང་རང་ཚོ་སྤྱི་འཐུས་ཀྱི་འོས་མི་ཡིན་ལབ་ནས་ཡར་ཡར་རྒྱུག་མར་མར་རྒྱུག་ཨ་ནི་ཡང་མི་མང་ལ་དུས་ཚོད་ཅིག་འཕྲོ་བརླག་བཏང་། དེ་ནས་མར་ད་ལྟ་འདི་སྒང་ནས་ད་དུང་དཔལ་འབྱོར་ཡང་བསྡུ་རུབ་འདྲ་བོ་ཅིག་བྱས་བྱས་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་དེ་དངོས་གནས་ཧ་ལས་པའི་དེ་འགོ་མ་བཙུགས་སྔོན་ནས་སྤྱི་འཐུས་ཀྱི་ཞབས་བཀྱག་ལ་ལངས་ཡག་གི་སྔོན་ནས་སྤྱི་འཐུས་ཀྱི་ཆེ་མཐོང་དེ་མར་བཅག་ཚར་བ་རེད། དེ་དང་དེ་འདྲ་བོ་མི་དེ་ཚོ་གིས། དེ་བྱས་ནས་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་མི་མང་ཧ་གོ་སོང་ཨ། བསམ་བློ་ཡག་པོ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། མི་མང་ལ་ཁྱད་གསོད། མི་མང་ལ་མཐོང་ཆུང་། སོ་སོ་ལ་མཐོང་ཆུང་། སོ་སོ་གི་རྩ་དོན་གྱི་རྐུབ་བཀྱག་ལ་ཡང་མཐོང་ཆུང་། དེ་འདྲའི་ཕྱིན་བཏང་ཡོང་གི་ཡོད་རེད། ད་ས་ལ་ངས་བཤད་དགོས་ཡ་དེ་དེ། ཨོ་ཁེ། སོ། ང་ཚོ་དེ་དང་མཉམ་དུ་ད་སྤྱི་འཐུས་སྒང་ལ་སླེབས་ཚར་ཡིན། བོད་མིའི་སྒྲིག་འཛུགས་རྩ་ཆེན་པོ་ཡིན་པ། ཨ་ནི་ང་རང་ཚོ་མ་འོངས་པ་ལ་མི་རབས་དང་མི་རབས་བྱས་ནས་བརྒྱུད་པ་མ་ཆད་ནས། ཨ་ནི་ང་ཚོ་ཕ་བོད་མིའི་སྒྲིག་འཛུགས་དེ་ང་ཚོ་ཕ་ལོ་ཆུང་བ་དེ་ཚོ་ལ་པཱས་བཏང་དགོས་ཡ་དང་གཅིག་ཨ་ནི་དེ་ནས་ང་རང་ཚོ་གི་ནང་པའི་གི་ཆོས་དེ་དངོས་གནས་རྒྱ་ཆེན་པོ་ཡིན་དང་མེད། ད་རིང་གི་ཉིན་མོ་ལ་མཐོང་གི་འདུག་ཨ། རྒྱལ་བ་རིན་པོ་ཆེ་བཅར་ག་མི་རིགས་ག་འདྲའི་འདྲ་བོ་ཅིག་སླེབས་ཀྱི་མི་འདུག་ལ། ད་མི་རིགས་ཚང་མ་སླེབས་ཀྱི་ཡོད་རེད། བྱམས་སྙིང་རྗེ་གཅིག་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་ལབ་དུས་སྒང་ལ་ཚང་མ་ཚུད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཚང་མ་སླེབས་ཀྱི་ཡོད་རེད། ཚང་མ་སླེབས་དུས་སྒང་ལ་ང་རང་ཚོ་གི་ནང་ཆོས་དེ་ཁྱབ་ཆེན་པོ་ད་ག་ནང་བཞིན་ཡོད་རེད། ད་ག་ནང་བཞིན་ཡོད་དུས་སྒང་ལ་དེ་དེ་ཡིན་པ་སྒང་ལ་བཞག་ན་ང་ཚོ་ཡག་པོ་ཡོད་རེད། ང་ཚོ་ཆབ་སྲིད་ནང་ལ་འཐེན་མ་དགོས་ན་ཡག་པོ་ཡོད་རེད། ཆབ་སྲིད་ནང་ལ་འཛུལ་མ་དགོས་ན་ཡག་པོ་ཡོད་རེད། ད་ད་རིང་གི་ཉིན་མོ་ལ་གྲོས་ཚོགས་ནང་ལོགས་ལ་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་མེད་པ་བཟོ་ཐུབ་ཡོད་མ་རེད། དེའི་རྐྱེན་གྱིས་ཆོས་བརྒྱུད་སྤྱི་འཐུས་ཀྱི་སྒང་ནས་སུ་ལངས་ན་འགྲིག་གི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་ཀྱི་སྒང་ནས་སུ་ལངས་ན་འགྲིག་གི་ཡོད་རེད་ལབ་དུས་སྒང་ལ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་10་ད་ག་རང་དེ་མེད་ན་མེད་ཐབས་ནང་བཞིན་ཅིག་ད་ལངས་མཁན་ཅིག་ཡོད་པ་ཡིན་ན་ལངས་དགོས་ཀྱི་ཡོད་རེད་བ། བུད་མེད་ནུས་སྟོབས་ཅིག་ཡིན་པ་ཡིན་ན་རེད། ཆོས་བརྒྱུད་ཀྱི་གྲྭ་པ་ངང་ནས་ཡིན་པ་ཡིན་ན་རེད། དངོས་གནས་ལངས་དགོས་མཁན་ཅིག་ཡིན་ན་ལངས་དགོས་ཀྱི་ཡོད་རེད་བ། ཡིན་ནའི་ཆོས་བྱེད་མཁན་ནང་ལོགས་ལ་ཡོན་ཏན་མེད་མཁན་རེད་པས་ལབ་ན་དེ་ང་རྩ་བ་ཉིད་ནས་ངོས་ལེན་མེད། ཆོས་བྱེད་མཁན་ལ་ཡོན་ཏན་འདི་ལས་གཏིང་ཟབ་ར་ཡོད་རེད། ང་ཚོ་མི་ཕལ་པ་ལས་ཧ་ལས་པ་གི་ཉམས་མྱོང་དང་ཆོས་དང་དེ་འདྲས་ཀྱི་ཉམས་མྱོང་ཧ་ལས་པ་གི་ ཡག་ག་ཡོད་རེད། ང་རང་དེ་འདྲས་བསམ་གྱི་ཡོད། དེ་འདྲས་ཡིན་དུས་གང་ལ། ཁོ་རང་ཚོ་གི་སོ་སོ་གི་ག་ལབ་དགོས་རེད། ག་ལབ་དགོས་རེད། དགེ་སློང་གི་སྡོམ་པ་ཡོད་རེད་བ། སྡོམ་པ་འགལ་གྱི་རེད་ཨ་བསམ་ནས་ད་ཁོང་ཚོ་འགའ་ཤས་ཅིག་ཡོང་ཕོད་ཀྱི་མེད་པ་ཡིན་ན་དེ་སྐད་ཆ་ལོགས་ཀ་རེད། འགའ་ཤས་ཅིག་ཆབ་སྲིད་ལ་ཞེ་དྲག་འདི་ག་རེ་ཟ། ཇུས་གཏོགས་བྱས་པ་ཡིན་ན་ཡག་པོ་མི་འདུག་བསམ་མཁན་ཅིག་ཡོད་པ་ཡིན་ན་དེ་ང་ཆབ་སྲིད་ལ་འཛུལ་གྱི་མེད་ལབ་པ་ཡིན་ན་དེ་འགྲིག་གི་ཡོད་རེད། ཡིན་ནའི་ཆབ་སྲིད་ལ་ཡོང་མཁན་ཅིག་ཡིན་པ་ཡིན་ན་ད་ཆབ་སྲིད་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་ད་ད་རིང་ཉིན་མོ་ལངས་དགོས་ཀྱི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ནས་མི་འདི་10་བཞག་ནས་གཞན་པ་ཡོད་ཨ་ལབ་ནས་ལངས་དགོས་ཀྱི་ཡོད་རེད། དེ་རྐུབ་བཀྱག་དེ་ཡོད་ཡོད་བར་དུ་དེ་ལངས་དགོས་ཀྱི་ཡོད་རེད། དེ་རྐུབ་བཀྱག་དེ་མེད་པ་བཟོ་དུས་སྒང་ལ་ཨ་ནི་ང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ། ཆོས་བརྒྱུད་སྤྱི་འཐུས་དེ་རྦད་ཁོ་རང་མེད་པ་ཡིན་ན་ཡག་ག་འདུག་ག་རེ་བྱས་ནས་ལབ་པ་ཡིན་ན་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ང་རང་ཚོ་གི་ནང་ཆོས་སྒང་ལ་དད་པ་བྱེད་མཁན་དང་ཨ་ནི་མཉམ་རུབ་བྱེད་མཁན་དང་ཁེངས་བསྡད་ཡོད་རེད། ཡོད་ཀྱི་ཡོད་ཀྱི་ལ་ཨ་ནི་མི་རིགས་ག་བ་ག་ས་ནས་དེ་ནང་ལོགས་ལ་ཡོད་དུས་སྒང་ལ་སྐབས་རེ་སྐབས་རེ་ག་རེ་ཡོང་གི་རེད་ལབ་ན་གནས་ཆུང་དང་གནས་ཆུང་མཉམ་དུ་བཞག་ན་ཡང་ཁྲང་ཁྲང་ལབ་ནས་སྐད་རྒྱག་གི་རེད་བ། དེ་འདྲའི་སྐད་བརྒྱབ་ནས་ག་བ་ག་ས་ནས་ཡང་མི་དང་མི་གི་མི་རིགས་བར་ལ་ནང་ཆོས་ཀྱི་ངང་ནས་ཨ་ནི་ཕ་གའི་ཧིན་དུ་དང་བུ་དི་ཛམ་ལབ་འགྲོ། ཁྲི་སི་ཊན་དང་བུ་དི་ཛམ་ལབ་འགྲོ། དེ་འདྲའི་མུ་སི་ལིམ་དང་ག་རེ་བུ་དི་ཛམ་ལབ་འགྲོ། དེ་འདྲའི་སྒང་ལ་གནས་སྟངས་སླེབས་ནས་ཨ་ནི་འདུག་སེ་ལྟ་ཡོང་དུས་སྒང་ལ་འཛམ་བུ་གླིང་གི་ནང་ལོགས་ལ་མེད་པ་ཅིག་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་རྦད་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་འདུག་ལབ་དུས་སྒང་ལ་ཨ་ནི་འདི་དེ་རྐང་བཙུགས་ནས་ཆབ་སྲིད་ཀྱི་རྣམ་པ་ཅིག་ལ་ངོས་འཛིན་བྱས་ནས་ཡང་ཊར་གེ་ཊི་རེ་བྱེད་མ་སྲིད་པ་མ་རེད། འདི་བྱས་ནས་ང་ཚོ་ཆོས་དང་སྲིད་ཟེར་མཁན་དེ་ལོགས་བཞག་ཐུབ་ན་དེ་ཡག་པོ་འདུག་གཅིག་གཉིས་པ་དེ་དེ་ལོགས་ཀ་བཟོས་པ་ཡིན་ན་ཆོས་བརྒྱུད་ཁོ་རང་རང་ལ་ཕན་ཐོགས་ཀྱི་རེད། ཆོས་བརྒྱུད་རང་ལ་ཕན་ཐོགས་ཀྱི་རེད་མ་གཏོགས་དེ་ཆོས་བརྒྱུད་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་འོག་ལ་ཡང་ཕན་ཐོགས་ཀྱི་རེད། བོད་མིའི་སྒྲིག་འཛུགས་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་ལོགས་ཀ་ཡོད་པ་ཡིན་ན་ཆོས་བརྒྱུད་ལ་ཡང་ཕན་ཐོགས་ཀྱི་རེད་ལབ་དེ་དེ་འདུག་སེ་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་དེ་གཉིས་གཉིས་ཁ་ཚང་ལོགས་ཀ་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་གཞན། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྐྱང་རྐྱང་ཡོང་གྲྭ་ཆས་གྱོན། ཨ་ནི་ནང་པ་སངས་རྒྱས་ཀྱི་རྗེས་འཇུག་ཡིན་ལབ་ནས་ཨ་ནི་རྦད་ཁོ་རང་མི་གང་ག་ལ་དབྱེ་འབྱེད་རྐྱང་རྐྱང་བྱས། མི་གང་ག་ལ་ཕ་མི་རིགས་དབྱེ་འབྱེད་བྱས་བྱས་ཡོད་དུས་སྒང་ལ་ཨ་ནི། ང་ཚོ་དངོས་གནས་ནང་པ་ཆོས་ལ་སེམས་པ་ཤོར་མཁན་འཛམ་བུ་གླིང་གི་མི་རིགས་ག་བ་ག་ས་གི་མི་དེ་ཚོ་ཡིན་པ་ཡིན་ན་རྒྱབ་བཤད་རྒྱག་མ་སྲིད་ཡོད་མ་རེད། རྒྱབ་བཤད་རྒྱག་ཡ་ཕར་བཞག་ད་ང་རང་ཚོ་གི་བོད་རྩ་དོན་ལ་ད་དུང་ཡིན་ནའི་ཊར་གེ་ཊི་བཟོས་མ་ཐུབ་པ་མ་རེད་ད། དེ་བྱས་ནས་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་གཅིག་འདི་ཧ་གོ་སོང་ཨ། ད་ད་ལྟ་དགོན་སྡེ་ཁག་ནས་བཏང་གི་ཡོད་རེད་ལབ་ཡ་དེ་ང་ངོས་ལེན་བྱེད་ཡས་མེད། དགོན་སྡེ་ཁག་ནས་བཏང་གི་ཡོད་རེད་ངས་དྲན་གྱི་མི་འདུག་ད་དགོན་པ་ཁག་ལ་ཨོ་ཁེ་ཆོས་བརྒྱུད་སྤྱི་འཐུས་ལངས་ཀྱི་ཡོད་རེད། སུ་སུ་ལངས་ཀྱི་ལབ་དེ་ག་ལ་ཁོ་རང་ཚོ་ལངས་ཀྱི་ལབ་དེ་ག་ལ་དེ་དེ་ལ་མ་གཏོགས་འོས་མ་བླུགས་པ་རེད། འོ་དེ་འདྲས་རེད་མ་གཏོགས་དངོས་གནས་དགོན་པ་རང་གིས་སེ་ལེག་བྱས་ནས་ཁྱོད་དང་ཁྱོད་རྒྱུགས་ཨ་ལབ་བཏང་གི་ཡོད་རེད་ངས་དྲན་གྱི་མི་འདུག་ད་ག་རང་གིས་ཁོ་རང་ཚོ་སུ་དང་སུ་ལངས་ཀྱི་ཡོད་པ་དེ་ད་ག་རང་ལ་དམངས་གཙོ་རེད། ཁོ་རང་གཉིས་མ་གཏོགས་ལངས་མཁན་མེད་ན་ཁོ་རང་གཉིས་ལ་རང་འོས་བླུག་དགོས་རེད་བ། དེ་ག་རང་བྱས་ནས་ངས་བུད་མེད་ཀྱི་ནུས་སྟོབས་ཀྱི་སྒང་ལ་སྐད་ཆ་ད་ག་རང་བཤད་ཀྱི་ཡོད་རེད། ང་ཚོ་སྐྱེ་དམན་བུ་མོ་དེ་ཚོ་ལངས་ཀྱི་ཁོ་རང་མེད་ན་སྤྱི་ཚོགས་ནང་ལོགས་ལ་ཟླ་སྒྲོན་ཤར་གླིང་དང་ཉ་ལི་སྒྲོལ་དཀར་མ་གཏོགས་མཐོང་གི་མ་རེད་བ། ང་ཚོ་སྐྱེ་དམན་བུ་མོ་ཡོད་རེད་བ། ཁོ་གཉིས་གཉིས་བཞག་ནས་སྐྱེ་དམན་བུ་མོ་ག་ཚོད་ཡོད་རེད། ལངས་དགོས་ཀྱི་རེད་བ། ལངས་ཀྱི་ཁོ་རང་མེད་དུས་སྒང་ལ་ཨ་ནི་ཁོ་གཉིས་གཉིས་མ་གཏོགས་མཐོང་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། དཀའ་ངལ་ང་ཚོ་དེ་འཕྲོད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཁོ་གཉིས་གཉིས་བཞག་ནས་གཞན་པ་ཅིག་ལངས་སོང་ན་ཁྱོད་ག་རེ་ལབ་ནས་ཨ་ནི་ཚོད་དཔག་རྒྱག་ཡ་དང་ཚོད་ལྟ་རྒྱག་ཡ་དང་ཨ་ནི་ཁྱོད་ལ་ད་ང་ལངས་དགོས་ར་བཅུག་གི་མེད་ལབ་ད་ཡག་ཤོས་དེ་རེད། ཁྱོད་འདྲ་བོ་དེ་ཚོ་གིས་ང་དང་ང་འདྲ་བོ་དེ་ཚོ་ལ་ལངས་མ་བཅུག་དུས་སྒང་ལ་སོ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 ་རྐང་པ་ལ་སྟ་རེ་རྒྱག་གི་ཡོད་རེད་ལབ་ཡ་དེ་རྒྱུ་མཚན་འདི་རེད། གཞན་མ་གཏོགས་ང་འདྲ་བོ་ཅིག་ལངས་ནས་ད་རིང་གི་ཉིན་མོ་ལ་ང་ལངས་ནས་ང་དང་ང་འདྲ་བོ་གི་གཞོན་སྐྱེས་སང་ཉིན་ལངས་ཐུབ་ཀྱི་རེད། ང་དང་ང་འདྲ་བོ་གི་བུ་མོ་དེ་ཚོ་ཡང་ལངས་ཐུབ་ཀྱི་རེད། ཧ་གོ་གི་ཡོད་ན། དེ་གི་རྐང་པ་དེ་གང་ག་ཁྱོད་ཚོ་གི་སྟ་རེ་རྒྱབ་ནས་བཅད་ཀྱི་ཡོད་རེད་བ། རྐང་བཙུགས་ནས་རྒྱབ་དང་དཔུང་རིག་རྒྱུ་དེ་འདྲ་མེད་ན་མ་གཏོགས་ཨ་ནི་ལངས་དགོས་ར་ཆོག་གི་མ་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བྱེད་ཀྱི་ཡིན་བསམ་བསམ་འདྲ་བོ། བྱེད་ས་རེད་བསམ་བསམ་འདྲ་བོ། དངོས་གནས་བྱས་ནས་འགྲོ་བསྡད་རྒྱུ་དེ་ཚོ་ལ་ལངས་དགོས་ར་མ་བཅུག་ཡ་གི་རྒྱུ་མཚན་འདི་རེད་བ། དེ་བྱས་ནས་ང་རང་ཚོ་གི་སྤུ་གུ་དེ་ཚོ་ཨ་ནི་རྐང་བཙུགས་ནས་ཨ་ནི་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནང་ལོགས་ལ་བུད་མེད་ཚོགས་པ་ནང་ལོགས་ལ་འཛུལ་དགོས་ཀྱི་འདུག་གཞོན་ནུ་ཚོགས་པ་ནང་ལོགས་ལ་འཛུལ་དགོས་ཀྱི་འདུག་ཨ་ནི་ཁོང་ཚོ་ལ་བསམ་བློ་ལ་ག་རེ་ཡོད་རེད་ལབ་ན། ཚོགས་པ་ཁག་ནས་སྐས་འཛེག་བཙུགས་ནས་ཨ་ནི་ཕ་གི་བོད་མི་ག་ས་སྤྱི་འཐུས་སྒང་སླེབས་ཀྱི་རེད་མ་གཏོགས་དེ་སྐས་འཛེག་མ་བཙུགས་ན་སླེབས་ཀྱི་མ་རེད་ལབ་ནས་ཁོང་ཚོ་ལ་བསམ་བློ་ལ་འདི་ཡོད་རེད། ཁ་ཤས་དེ་འདི་འདྲས་རང་བྱས་ནས་ཨ་ནི་ཚོགས་པ་ཁག་དེ་ནང་ལོགས་རང་ལ་མི་ཚེ་ཁོ་རང་བསྐྱལ་བཞག་མཁན། ད་ནེག་སི་སྤྱི་འཐུས་ལངས་ཀྱི་ཡིན་ལངས་མ་ཐུབ། ནེག་སི་སྤྱི་འཐུས་ལངས་ཀྱི་ཡིན་ལངས་མ་ཐུབ། ཨ་ནི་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 བྱས་ནས་བྱེད་དུས་སྒང་ལ་ང་རང་ཚོ་གི་བོད་མི་རིགས་ཀྱི་ནུས་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ད་ག་རང་ལ་བཀག་བཞག་དགོས་རེད། དེ་རྗེས་ནས་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས། སྤྱི་འཐུས་ལངས་མཁན་ཅིག་ཡིན་པ་ཡིན་ན་སུ་སུ་ཡིན་པ་ཡིན་ནའི་ལངས་ཆོག་གི་ཡོད་རེད། སོ་སོ་ལ་བི་ཞན་ཅིག་དང་ནུས་པ་ཅིག་དང་ག་རེ་བྱེད་འགྲོ་ཡོད་དང་ག་རེ་བྱེད་ཀྱི་ཡིན་དང་ག་རེ་བྱེད་རྩིས་ཡིན་དང་དེ་ལ་འགན་འཁུར་ནས་བྱེད་མཁན་ཅིག་ཡིན་པ་ཡིན་ན་སུ་དང་སུ་ཡིན་ནའི་ལངས་ཆོག་གི་རེད་ལབ་དགོས་ཏེ། དམངས་གཙོ་དེ་ང་ཚོ་འདུག་བྱེད་དགོས་གོ། བེད་སྤྱོད་གཏང་དགོས་གོ། ད་ད་རེས་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་དམངས་གཙོ་མང་པོ་ལབ་གི་ཡོད་རེད་དེ། དམངས་གཙོ་དེ་ངོ་ཤེས་ཀྱི་ཡོད་རེད་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱེད་ཡ་དེ་དམངས་གཙོ་རེད་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཡག་ཐག་ཆོད་བསླངས། ད་འདོད་ཡིན་ནའི་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་དེ་ཚོ་དམངས་གཙོ་རེད་པས། དེ་དམངས་གཙོ་ངོ་མ་ཤེས་པའི་རྟགས་ད། དམངས་གཙོ་ཟེར་མཁན་དེ་no one is above the law ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། གལ་སྲིད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་སྐྱོ་མ་སྐྱོ་མ་ལ་ཁ་བསུབས་ནས་ཨ། ཚོགས་པ་ཁག་དང་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་རྒྱབ་དང་དཔུང་དང་། དཔལ་འབྱོར་དང་དེ་འདྲས་རིག་ནས་ཡོང་ནས་ཨ་ནི་ཁྱོད་རང་ཚོ་གི་ཡར་བླང་གི་ཡོད་པ་ཡིན་ན། དེ་དམངས་གཙོ་ད་ག་རང་ལ་རྒྱས་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་དམངས་གཙོ་གཙང་མ་གཙང་རྐྱང་ཅིག་ཡོད་རེད་བ། འོ་འདི་དེ་ད་ག་རང་ལ་རྒྱས་ཚར་བ་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་བཞག་པའི་གི་མི་དེ་ཚོ་གི་ལས་ཀ་ཡག་པོ་བྱེད་ཀྱི་མེད་ཡིན་ཙང་ང་དང་ང་འདྲ་བོ་དེ་ཚོ་ད་རིང་ལངས་ནས་ཡོང་གི་ཡིན། ང་གཞོན་ནུ་ཚོགས་པ་ལ་ལས་འགུལ་སྤེལ་མེད། ང་བུད་མེད་ཚོགས་པ་ལ་ལས་འགུལ་སྤེལ་མེད། ངས་སྤྱི་ཁང་ལ་ལས་འགུལ་སྤེལ་མེད། ཡིན་ན་ཡང་ང་བོད་པ་ཅིག་ཡིན་པ་ཙམ་གྱིས། སྐྱེས་ནས་ལོ་3་ནས་བྱས་ནས་ད་ལྟ་བར་དུ་ངས་ལས་འགུལ་ཧ་ལས་པ་མང་པོ་སྤེལ་ཡོད། ལས་འགུལ་སྤེལ་བ་ནང་བཞིན་གྱི་ངས་ཚོགས་པ་ཁག་གི་ལས་ཀ་ལས་པ་ལས་ལྷག་ཙམ་ཅིག་གི་ངས་ལས་འགུལ་སྤེལ་ཡོད། ང་རང་གཞས་བཏང་མཁན་གྱི་བརྒྱུད་ནས་ཡིན་ནའི་ང་ལས་འགུལ་སྤེལ་ཡོད། གཞས་བཏང་མཁན་གྱི་ཚོགས་པ་གི་ཁག་ནས་ཡིན་ནའི་ང་ལས་འགུལ་སྤེལ་ཡོད། ང་རང་སྐྱེ་དམན་བུ་མོ་གཅིག་གི་ངང་ནས་ལས་འགུལ་སྤེལ་ཡོད། ད་ལྟ་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ཀྱི་ཡོད། ད་ག་ནང་བཞིན་གྱི་ངས་རང་བཙན་གྱི་སྒང་ལ་ཡིན་པ་ཡིན་ནའི་ལོ་3་ནས་བྱས་ནས། जब तक सूरज चांद रहेगा तब तक टिबेट हमारा रहेगा ལབ་འདུག་ཟེར་ནས་ངས་སྐད་རྒྱག་ཡོད། ད་ག་གཅིག་པུ་ཚིག་མ་རེད། པྲུ་ཕ་དང་དཔང་རྟགས་དང་མཉམ་དུ་དགོས་ཀྱི་ཡོད་ན་2008་ཀྱི་སྐབས་ལ་ང་འདི་དང་འདི་འདྲ་བའི་གི་པེ་ཅིང་ཨོ་ལིམ་པིག་ཆགས་དུས་སྒང་ལ་ང་སྐད་འབོད་བརྒྱབ་ནས་ང་བཙོན་ཁང་ནང་ལ་དེ་འདྲས་ལྷག་སོང་། ལྷག་པ་ནང་བཞིན་གྱི་ད་འདོད་རྣམ་རྒྱལ་གྱིས་ལབ་ཀྱི་འདུག་བ། བོད་ནང་ལོགས་ལ་བཙོན་ཁང་ནང་ལ་བདག་སོང་རྒྱ་མི་གིས་གདུག་རྩུབ་བྱས་སོང་ལབ་ཀྱི་འདུག་བ། རྒྱ་མི་གིས་བྱས་སོང་ཨ། ང་ལ་ང་རང་ཚོ་གི་བོད་པ་གིས་བྱས་སོང་། ག་རེ་ལབ་ན་གོ་བརྡ་མ་འཕྲོད་ནས་ཡོན་ཏན་མེད་ནས་སློབ་སྦྱོང་མེད་ནས་ཧ་གོ་སོང་ཨ། མཐུན་སྒྲིལ་མེད་ནས་གཅིག་སྒྲིལ་མེད་ནས་མི་ལ་བསམ་ཤེས་མེད་ནས་ད་བསམ་བློ་བཏང་ད། ང་རང་ཚོ་གི་བོད་པ་ཡིན་ལབ་ཡ་གི་ངོ་བོ་དེ་ད་ལྟ་བར་དུ་ཨ་ནི། ནང་པའི་གི་སངས་རྒྱས་ཆོས་དེ་ཨ་ནི་བདག་པོ་བརྒྱབ་རེད་ལབ་ཀྱི་ཡོད་རེད། བདག་པོ་བརྒྱབ་པ་ཡིན་ན་བདག་པོ་བརྒྱབ་པའི་གི་གཡའ་ཅིག་འདུག་གས། མི་འདུག་ཨ། འོ་འདི་གཡའ་དེ་བརླག་འདུག་ལབ་ཀྱི་ཡོད་རེད། དེ་བོད་ཕྲུག་དེ་གོ་དགོས་ཀྱི་འདུག་ང་ཚོ་བཙོན་ཁང་ནང་ལ་ཡོད་དུས་གང་བཙོན་ཁང་ནང་ལ་འགའ་ཤས་ཅིག་གིས་མ་གཏོགས་ཧ་གོ་གི་ཡོད་མ་རེད། ཧ་གོ་ཡ་དེ་ལམ་སང་ཕྱོགས་རིས་སྤུ་རིས་ལ་རིལ་ནས་ཨ་ནི། ཞེན་ཁོག་སྐམ་པོ་ལ་རིལ་འགྲོ་གི་ཡོད་རེད། ཨ་ནི་བད་ཁོ་ར་ཕྱོགས་རིས་དང་དཔུང་རིས་མི་ག་བ་མང་ས་དུ་དེ་ལ་མ་འགྲོ་ན་ཨ་ནི་ཉེས་རྡུང་རག་གི་རེད་ཨ་བསམ་ནས་ཨ་ནི་ཁོ་ཚོ་ལོགས་སུ་ཐོན་ཡོང་གི་ཡོད་རེད། དེ་འདྲས་བྱས་ནས་འགྲིག་གི་མི་འདུག་ལབ་ནས་ང་དང་ང་འདྲ་བོ་དེ་ཚོ་ལངས་གི་ཡོད་རེད། ད་རིང་ང་དང་ང་འདྲ་བོ་དེ་ཚོ་ལངས་ཡ་ཚོ་མ་འོངས་པ་ལ་དངོས་གནས་མིག་དཔེ་རང་རེད་ད། མདང་དགོང་ཁ་ཚིག་ལས་དེ་རྡ་རམ་ས་ལ་ལ་ཁྱེད་རང་ཚོ་གིས་ང་ལ་ཀྱག་ཀྱག་བྱེད་པའི་སྐབས་ལ་ངས་ཉག་ཙི་བཏང་མ་སོང་བ། རྒྱ་གར་པུ་ལིས་ལ་ཧི་མ་ཅལ་གྱི་པུ་ལིས་ལ་ངས་ཉག་ཙི་བཏང་མ་སོང་བ། ག་རེ་བྱས་ནས། ང་གཅིག་ད་ཨ་རི་ལ་ཐར་ན་ཐར་ཚར་བ་རེད། རྐུབ་ཏག་ཏག་བཏང་བསྡད་བཞག་ན་འགྲིག་གི་ཡོད་རེད། ངས་ད་དུང་ཡིན་ནའི་ངས་སྐད་རྒྱབ་རྒྱབ་ནས་ངས་ཀྱི་ཊེག་བྱས་བྱས་ནས་ངས་ཀྱི་སྐད་ཆ་བཤད་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། མ་འོངས་པ་ལ་རྡ་རམ་ས་ལ་ནས་ཡར་ལངས་མཁན་སྤུ་གུ་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ལ་གནོད་པ་བྱེད་ཀྱི་རེད། དེ་ཚོ་ལ་ལམ་ཁ་བཀག་གི་རེད། དེ་ཚོ་ལ་འཇིགས་འཇིགས་སྐུལ་གི་རེད། དེ་ཚོ་ལ་བརྙས་བཅོས་བྱེད་ཀྱི་རེད་ཨ་བསམ་ནས། བརྙས་བཅོས་ཁྱི་གོ་མ་རེད་ད། ང་ཚོ་མི་དང་མི་གཅིག་པ་རེད་ད་ལབ་ནས། ཡར་སླར་གསོ་བྱེད་ཀྱི་ཡོད། ཧ་གོ་སོང་ཨ། ཁྱོད་རང་ཚོ་ཉམས་པ་སླར་གསོ་ལབ་ནས་ཉམས་པ་སླར་གསོ་ལབ་པ་གཅིག་པུ་རེད་མ་གཏོགས་ག་བ་ཉམས་པ་སླར་གསོ་བྱེད་ཀྱི་ཡོད། ཁྱོད་རང་ཚོ་གི་ངན་པ་རྐྱང་རྐྱང་སླར་གསོ་བྱེད་ཀྱི་ཡོད་རེད། བསོད་ནམས་ཨ་ནུ་ཐང་ལབ་མཁན་འདྲ་བོ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཁ་ནས། ཉི་མ་དང་པོ་ནས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གཅིག་པུ་མཛུབ་གུ་བཙུགས་ཀྱི་འདུག་ངས་བླ་མ་གཞན་པ་ལ་མཛུབ་གུ་བཙུགས་ཀྱི་མི་འདུག་ལབ་ནས་ཁོ་རང་ཁ་ནས་དོན་མགྱོགས་སྐད་ཆ་ཁོ་རང་ཡོད་རེད། འདི་གང་ག་སྐད་ཆ་འདི་ངས། སྤྱི་ཚོགས་དྲ་རྒྱ་ལ་ཐོན་ཡ་གི་སྔོན་ལ་བཤད་རྒྱུ་གི་སྐད་ཆ་རེད། ཧ་གོ་སོང་། ཁོ་གི་དོགས་པ་དེ་ག་བ་ཟ་ཡོད་ལབ་ན་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་པོ་བཤད་གི་འདུག་ངས་བླ་མ་གྲྭ་པ་གཞན་པ་ལ་མཛུབ་གུ་བཙུགས་གི་མི་འདུག་ལབ་གོ། ང་ཧ་གོ་གི་མེད་ན་ང་ག་རེ་བྱས་ནས་བཙུགས་དགོས་རེད། ངས་ག་རེ་ཧ་གོ་གི་འདུག་ངས་འདི་བཤད་གི་རེད་བ། ངས་ཚང་མས་གི་ཇུས་གཏོགས་བྱས་ནས་ངས་བཤད་ཡ་དེ་ཆགས་ཀྱི་ཡོད་མ་རེད་བ། མགོ་ཚོས་ཀྱི་དེ། འོ་དེ་གི་དཔང་རྟགས་ཡང་ཅིག་ཡོད། ད་ག་ནང་བཞིན་གྱི་ང་དང་ང་འདྲ་བའི་སྐྱེ་དམན་དེ་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་པ་ཙམ་ལ་ཨ་ནི་ཁ་བསུབ་ཀྱི་རེད། ཁ་བཀག་གི་རེད་ལབ་ནས་ལབ་མཁན་དེ། ད་ཚེ་རིང་ལྷ་མོ་ལབ་མཁན་སྐྱེ་དམན་འདི། ཨོ་སི་ཀྲེ་ལི་ཡ་ལ་འདུག་ཨ། འོ་དེ་གི་མོ་རང་རང་གི་ཁ་ནས་བཤད་བཞག་རྒྱུ་དེ་ཡོད་རེད། ང་ཚོ་སྐབས་རེ་སྐབས་རེ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ང་ཚོ། བྱུང་གི་བྱུང་གི། འགྲོ་གི་འགྲོ་གི་བརྗེད་ཀྱི་བརྗེད་ཀྱི་བྱེད་ཀྱི་འདུག་ཨ། དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ང་ཚོ་ཡང་བསྐྱར་བསྐྱར་མ་ནི། ང་ཚོ་བསམ་བློ་བཏང་ནས་ཉན་དགོས་ཅིང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཉན་ནས་གལ། དེ་ཚོ་ཉན་པ་ཡིན་ན་ཨ་ནི་གཞི་ནས། པ་ཛལ་འདྲ་བོ་ཅིག་ཡིན་ན་གང་ག་ཏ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 ག་ཕིཊ་ཆགས་ཀྱི་རེད་ལབ་ཀྱི་ཡོད་ཨ། ང་ཚོ་པ་ཛལ་རྩེ་གི་ཡོད་ཨ། པ་ཛལ་རྩེ་དུས་སྒང་ལ་ཨོ་འདི་བསྡད་ཀྱི་རེད་འདི་བསྡད་ཀྱི་རེད་ལབ་ན་ཧ་གོ་གི་འདུག་ཨ། ཨོ་འདི་འདུག་སེ་སླེབས་ཡོང་གི་རེད་ལབ་ནས། ད་འདི་བསྡད་པའི་རིང་ལ་བླ་མ་གྲྭ་པ་ལ་ཁ་བཏང་གི་འདུག་ངས་ཀྱི་ཁ་བཏང་གི་འདུག་ལབ་ནས་ཁོ་ཚོ་གཏོར་མ་དམ་ཚིག་ལུང་རྟོགས་ཀྱི་ཁ་དམག་བརྒྱབ་ནས་རྒྱུག་བསྡད་རེད། རྒྱུག་བསྡད་རེད་དེ། ད་བླ་མ་གྲྭ་པ་ལ་ཁ་བཏང་མཁན་དེ་སུ་རེད་དོ། ངན་པ་ལ་སོགས་ཀྱི་ཚོགས་པ་དང་ཚོགས་མི་དེ་ཚོ་རེད་ད། ཧ་གོ་སོང་ཨ། སྐབས་རེ་སྐབས་རེ་ཆུ་བཞི་སྒང་དྲུག་ལབ་ཀྱི་ཡོད་རེད། སྐབས་རེ་སྐབས་རེ་དེ་དོལ་རྒྱལ་ཚོགས་པ་དེ་ཚོ་རྒྱབ་ནས་ཁྲིད་ཡོང་གི་རེད། ཕན་ཐོགས་ཅི་ཡོད་མ་རེད། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ངན་པ་ལ་སོགས་ཀྱི་དཀའ་ངལ་ཡིན་པ་ཡིན་ན་ངན་པ་ལ་སོགས་ཀྱི་དཀའ་ངལ་ཡིན་ལབ་ནས་དཀའ་ངལ་ཚིག་ལ་ཚིག་ལན་ལྡོག་ལན་བྱེད་རོགས། ཆུ་བཞི་སྒང་དྲུག་གི་དཀའ་ངལ་ཡིན་ལབ་ན་ཆུ་བཞི་སྒང་དྲུག་གི་དཀའ་ངལ་ལབ་ན་ཆུ་བཞི་སྒང་དྲུག་རང་དོན་ཤོག་དེ་ལ་ང་ཚོ་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད། དེ་ནས་དོལ་རྒྱལ་གྱི་དཀའ་ངལ་ཡིན་ན་དོལ་རྒྱལ་རང་དོན་ཤོག་ཁྱོད་རང་ཚོ་ཡིན་ལ་མེད་ལ་མི་གི་ཨང་གྲངས་རྐྱང་རྐྱང་སྤུངས་ནས་ག་བ་ག་ས་ནས་ཨེ་འདྲའི་སྡེབ་ཚོང་རྒྱག་ནས་ཡོང་ཡོང་དུས་གང་ལ་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཧ་གོ་སོང་ཨ། དེ་ལ་ག་ལབ་ཀྱི་ལབ་ན་ཕ་ར་ལབ་ཀྱི་རེད་ཕ་ར། ཧ་གོ་སོང་ཨ། སྤྱང་ཀི་ལབ་ཀྱི་རེད། ཨོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་གཞན་ཕོ་ཁྱོ་ག་ཡིན་མོ་ས་མ་ཡིན་ད་ང་ཞེ་པོ་འཇོན་གྱི་ཡོད་བསམ་པ་ཡིན་ན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས་ལབ་ནས་ངས་བཤད་ཡ་འདི་ད་ག་རང་རེད། འདི་ཚོ་གང་ག་བྱེད་ཡ་མེད་ན་རོ། ག་བ་ཡིན་ནའི་ག་ལབ་དགོས་རེད། ཀམ་པལ་ནག་ཁུང་ནང་ལ་ཀམ་པལ་བཏུམས་ནས་ཡོང་ནས་ཨ་ནི་དམག་རྒྱག་གི་ཡོད་ཨ། དེ་འདྲའི་འདྲ་བོ་བྱས་པ་ཡིན་ན། དེ་དམག་དེ་རྒྱབ་དགོས་ས་ལ་ཏག་ཏག་ཡ་ཐེག་གི་མ་རེད། ཁྱོད་རང་ཚོ་གི་དུས་ཚོད་འཕྲོ་བརླག་རེད། ཁྱོད་རང་ཚོ་གི་མི་ཚེ་འཕྲོ་བརླག་རེད། ཁྱོད་རང་ཚོ་མཉམ་དུ་མཉམ་དུ་ཉན་བཞག་མཁན་གྱི་ཨམ་ཅོག་དེ་ཚོ་གང་ག་བཙོག་པ་ཆགས་ཀྱི་རེད། ད་ག་རང་རེད། ཨ་ནི་མི་མང་གི་ཧ་གོ་ཡ་དེ་ཚོ་ག་རེ་རེད་ལབ་པ་ཡིན་ན་དེ་དང་དེ་འདྲ་བོ་གི་སྐད་ཆ་དེ་ཚོ་ཉན་ནས་ཆོ་ཡོད་མ་རེད། ཁོ་ཚོ་ཀམ་པལ་ནང་འཛུལ་ནས་ཡོང་གི་འདུག་གདོང་པ་སྦས་ནས་ཡོང་གི་འདུག་ཨ་ནི་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ས་ལ་བབ་ཀྱི་མི་འདུག་ལབ་པ་ཡིན་ན་དེ་ཚོ་གི་སྐད་ཆ་འདྲ་བོ་ཅིག་ཡིན་ན་ཉན་དགོས་ཡ་བྱས་འདུག་ཨེ་ལབ་ནས་ཁྱོད་རང་ཚོ་ལ་དྲི་བ་རེད། དེ་ཚོ་སྐད་ཆ་ཉན་དགོས་ཡ་ཆགས་ཀྱི་ཁོ་རང་ཡོད་མ་རེད། དུས་ད་ནས་བཟུང་པ་ཁོ་རང་གི་ཚིག་ལ་ཏག་ཏག་བསྡད་མ་སོང་། ཁོས་ཀྱི་དྲང་པོ་བྱས་མ་སོང་། དྲང་པོ་བཤད་མ་སོང་། གདོང་པ་གཏུག་དགོས་ས་ལ་གཏུག་མ་སོང་། བབ་དགོས་ས་ལ་བབ་མ་སོང་ལབ་དུས་གང་ལ་ད་ག་རང་ནས་ཁྱོད་རང་ཚོ་གི་མཚམས་བཞག་དགོས་ཡ་རེད། ཨ་ནི་ང་ཚོ་མི་མང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ག་འདྲ་རེད་ལབ་ན་རྙོག་དྲ་དགའ་སྐྱོ། མི་ལ་དཀའ་ངལ་འཕྲོད་སྐྱོ་འདྲ་བོ་ཅིག་ཡིན་པ་ཡིན་སྡུག་སྐད་རྒྱག་གི་འདུག་ལབ་པ་ཡིན་ན་དེ་གང་ག་ལྟ་ཡ་དགའ་སྐྱོ། ཁྱོ་ག་སྐྱེ་དམན་བཟའ་ཚང་འཁྲུག་ཤག་ང་བྷི་རེག་ཨབ་ཆགས་སོང་། My breakup story, my love story. ངེད་ཀྱི་མི་ཚེ་ལ་མྱངས་པའི་གི་མྱངས་ལུགས་ལབ་པ་ཡིན་ན་ཨ་མ་མི་མང་གང་ག་ལྟ་ཡ་དགའ་སྐྱོ། དེ་གསར་པ་མ་རེད་བ། ལོ་40ཞེ་གྲངས་སུ་སླེབས་པ་ཡིན་ན་དེ་གང་ག་མྱངས་ནས་སླེབས་སྐྱོ་རྐྱང་རྐྱང་རེད། སོ་སོ་གིས་མ་མྱངས་ན་ཡང་དེའི་གཡས་གཡོན་ལ་མཐོང་ནས་སླེབས་སྐྱོ་རྐྱང་རྐྱང་རེད། དེ་ཚོ་ཡང་སེ་ཡང་སེ་ཉན་ནས་དེ་ཚོ་ལ་ག་དེ་ཚོ་གང་ཇུས་གཏོགས་བྱས་ནས་ཆོ་ག་ཡ་རེད། དེ་ལས་དེ་ཚོ་གང་ག་མེད་པ་བཟོ་ཐབས་ག་འདྲས་བྱེད་དགོས་ཀྱི་འདུག་ད་དེའི་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་སྒང་ལ་སྡིངས་ཆ་སྒང་ལ་ལངས་ནས་བཟོ་ཐུབ་ས་རེད་པས། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ནས་བཟོ་ཐུབ་ས་རེད་པས། དངོས་གནས་ཆབ་སྲིད་ཀྱི་མི་སྣ་ཆགས་ནས་བཟོ་ཐུབ་ས་རེད་པས། བླ་མ་བླ་ཆེན་གྱི་བར་ལ་འདྲ་འདྲ་སྐྱེས་ནས་མ་འདྲ་བ་ཐོན་ནས་བྱེད་ཐུབ་ས་རེད་པས། དེ་དེ་བ་ནས་སླར་གསོ་བྱེད་དགོས་ཀྱི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ་ཚོགས་པ་གི་ཚོགས་མི་དང་ཚོགས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲས་ཀྱི་སྒང་ནས་ལངས་ནས་བྱེད་ཐུབ་ས་རེད་པས། དེ་བྱེད་དགོས་ཀྱི་ཡོད་རེད། མོ་གོ་ཚོགས་པ་ཚོགས་གཙོ་སྒང་ལ་ལངས་མཁན་དེ་ཚོ་གང་ག་རྙོག་གླེང་སྤུངས་མཁན་གང་ག་དེ་རང་ཚོ་རང་རེད། དེ་མི་མང་གི་ཨབ་སུ་སྙིང་རྗེ། མི་མང་གི་གཙང་མ་བཟོ་གི་བཟོ་གི་འགྲོ། མི་མང་ག་ཚོད་བར་དུ་ཐུག་གི་རེད། མདང་དགོང་ཁ་སང་སླེབས་རྒྱུ་མི་མང་དེ་ད་རིང་ཡོད་མ་རེད། ཨེབ་སེན་རེད། ད་རིང་སླེབས་རྒྱུ་མི་མང་དེ་སང་ཉིན་གནངས་ཉིན་ཨེབ་སེན་རེད། ཁ་སང་ཨེབ་སེན་རེད། ད་རིང་གཅིག་པོ་ཧ་གོ་གི་ཡོད་རེད། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་མི་གང་ག་གི་ཨམ་ཅོག་ཁོ་རང་གྲ་སྒྲིག་མི་འདུག་ཁ་ཤས་ཀྱིས་ང་མཐོང་བ་ལྟར་དུ་རིང་ངན་ཚིག་བཤད་ཡོང་གི་འདུག་ཁྱོད་རང་ཚོ་གི་ཨམ་ཅོག་ཁོ་རང་གྲ་སྒྲིག་ཡོད་མ་རེད། ཁྱོད་རང་ཚོ་ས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 ོ་གྲ་སྒྲིག་ཡོད་མ་རེད། ང་སྤྱི་ཚོགས་གཅིག་བྱེད་ཀྱི་ཡིན་བསམ་བསམ་གི། དེ་ཡིན་དུས་གང་ལ་ཁྱོད་རང་ཚོ་གི་འོས་འདྲ་བོ་དང་ཁྱོད་རང་ཚོ་གི་གཅིག་ག་ལབ་དགོས་རེད། ཕྱོགས་རིས་དཔུང་རིས་དེ་ཚོ་ང་ཚོ་ལ་ཕན་ཐོགས་གི་མི་འདུག་ཨམ་ཅོག་གོ་ཐུབ་མཁན་ཅིག་ཡིན་པ་ཡིན་ན་ལྷོད་ཤིག་བྱས། མ་བསྡད་བསམ་བློ་བཏང་། ད་ལྟ་བར་དུ་འགྲིག་མ་སོང་ཨ། མ་འགྲིག་པ་གི་རྒྱུ་མཚན་ག་རེ་རེད། ད་ང་ཚོ་འགྲིག་པ་བཟོ་ཡ་ལ་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ལ་བསམ་བློ་བཏང་དགོས་ཀྱི་ཡོད། དེ་འདྲས་མ་བྱེད་པ་བྱས་ག་བ་ག་ས་ནས་ཕྱོགས་རིས་དཔུང་རིས་རྐྱང་རྐྱང་བྱས་ཡོང་དུས་གང་ན་སྤྱི་ཚོགས་ལ་དཀའ་ངལ་ང་ཚོ་ད་ག་རང་འཕྲོད་འགྲོ་གི་ཡོད། ཧ་གོ་སོང་ཨ། ད་འདི་འདྲ་བོ་མི་གད་མོ་ཤོར་བསྡད་མཁན་ཅིག་ཡོད་ཨ། ཁྱེད་རང་གད་མོ་སོ་སོ་ལ་ཤོར་གི་ཡོད་རེད་ད། ག་རེ་བྱས་ལབ་ན། ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ཛ་དྲག་སྒང་ལ་སླེབས་ཡོད་རེད། དཀའ་ངལ་འཕྲད་ཡོད་རེད། ཁྱོད་རང་དཀའ་ངལ་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། ཛ་དྲག་དེ་ཧ་གོ་གི་ཡོད་མ་རེད། ད་འདོད་ཡིན་ནའི་ཁྱོད་རང་གད་མོ་རང་ཤོར་གི་ཡོད་རེད། ཁྱོད་རང་གི་མི་ཚེ་ཁོ་རང་ག་ལབ་དགོས་རེད། གད་མོ་ཤོར་ས་ཅིག་ཆགས་བསྡད་ཡོད་རེད། མི་ལུས་རིན་ཆེན་གསེར་ཁྱེད་རང་གི་ངོ་ཁོ་རང་ཤེས་ཡོད་མ་རེད། སྐད་ཆ་འདི་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཧ་གོ་སོང་མི་མང་། ངས་ལབ་ཡ་དེ་ང་ཚོ་གི་བོད་མིའི་སྒྲིག་འཛུགས་འདི་རྩ་ཆེན་པོ་ཡིན་པ། བོད་མིའི་སྒྲིག་འཛུགས་འདི་མ་འོངས་པ་ལ་གཞོན་སྐྱེས་ཚོ་ལ་པཱས་བཏང་དགོས་ཡ། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལ་ང་ཚོ་གསོན་པ་ཙམ་ལ། ང་ཚོ་ཡོད་པ་ཙམ་ལ། བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་དཀའ་ངལ་ལ་ཕན་ཐོགས་ཀྱི་ཡོད་རེད་ད། ཕན་མ་ཐོགས་པ་མ་རེད། དེ་སྐད་རེ་རེ་གཉིས་གཉིས་བརྒྱབ་ནས་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་ཡོད་ན། ཨ་ནི་དེ་ད་ག་དགོས་ཀྱི་མ་རེད། དེ་ལས་ལྷག་ཙིག་གི་ལས་འགུལ་ང་ཚོ་སྤེལ་ཐུབ་ཀྱི་ཡོད་རེད། དེ་ལས་ལྷག་ཙིག་གི་ང་ཚོ་གསོན་པ་ཙམ་གྱི་ བོད་ནང་ལོགས་ལ་ཡོད་མཁན་གཞིས་ལུས་མི་མང་གི་སྐུ་ཚབ་ཅིག་གཞི་རིམ་མི་མང་ལ་ནི་འཛམ་བུ་གླིང་ལ་སྲན་མ་ནང་བཞིན་ཁྱབ་བསྡད་ས་ལ་འདུག་ཨ་བསམ་ནས། ཁོང་ཚོ་ལ་ཡིན་ནའི་སེམས་པ་ལ་ལྷོད་ཤེས་ཡོད་རེད། ང་ཚོ་ཡིན་ནའི་ཡང་ཨོ། མེད་པ་ལས་ད་ཡོད་པ་དགའ་ལས་ཅིག་ང་ཚོ་གི་མ་རྩ་འདྲ་བོ་ཅིག་ཡིན་ན་རེད། རྨང་གཞི་འདྲ་བོ་ཅིག་ཡིན་ན་རེད། ང་ཚོ་དེ་ནས་རང་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ། ང་ཚོ་དེ་ལ་ཡོད་པ་དེ་གང་ག་ཁ་ཕར་བཏོན་ནས་རྐྱང་རྐྱང་བཤད་ལབ་ནས། ཨ་ནི་བོད་ནང་ལོགས་ལ་བོད་ནང་ལོགས་ལ་རྐྱང་རྐྱང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་དེ་ནང་ང་རང་ཚོ་གི་ནང་ལོགས་ལ་ང་རང་ཚོ་གསོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་ང་རང་ཚོ་གི་བོད་མི་རིགས་དང་སྤུ་གུ་དང་སྐྱེ་དམན་དང་། མི་རྒན་པ་དང་ཆུང་བ་དང་ཕོ་ཁྱོ་ག་དང་ཚང་མ་གསོན་དགོས་ཡ། བླ་མ་བླ་ཆེན་དང་ཚང་མ་གསོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། ཕ་གི་ལ་ང་གལ་ཆེན་པོ་རེད། ཕ་གི་ལ་བོད་གལ་ཆེན་པོ་རེད། བོད་གལ་ཆེན་པོ་ཡིན་ཙང་ང་ཚོ་བོད་མིའི་སྒྲིག་འཛུགས་ལ་བཙུགས་འདུག་ཨ། དེ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ང་ཚོ་ཡོད་པའི་གི་སྲན་མ་ནང་བཞིན་འཐོར་བཞག་རྒྱུ་བོད་མི་མང་དེ་གསོན་དགོས་ཡ་དང་གནས་དགོས་ཡ། ང་རང་ཚོ་གི་ནང་ལོགས་ལ་མི་གི་མི་ལ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ང་རང་ཚོ་གིས་ང་རང་ཚོ་ལ་བདག་པོ་བརྒྱབ་ན་ཨ་ནི་ང་ཚོ་བོད་ནང་ལོགས་ལ་བསྙབ་ཐུབ་ཀྱི་རེད་བ། ང་རང་ཚོ་གིས་ང་རང་ཚོ་ལ་བདག་པོ་མ་བརྒྱབ་ན། ང་རང་ཚོ་གི་བོད་པ་མི་དེ་ཚོ་གང་ག་གྲོས་ཚོགས་ནང་ལོགས་ནས་བོད་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་བོད་པ་སྤྲོད་ནས་མ་དག་པ་ལབ་དུས་སྐབས་དེ་ནས་མར་ཕྱེད་ཀ་མར་གཡུག་ཚར་རེད། ཨོ་དེ་ནས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་དེ་ཚོ་མིག་མ་ལྟ་མིག་བཙུམ་བཞག་པ་ཡིན་ན་དེ་ཚོ་གང་ག་ཕྱིར་འཐེན་རྒྱག་གི་རེད། ད་ག་ནང་བཞིན་གཞོན་སྐྱེས་དེ་ཚོ་ག་རེ་ལབ་ཀྱི་རེད་ལབ་ན། ཨོ་ང་རང་ཚོ་མི་རྒན་པ་དེ་ཚོ་ལ་ཆབ་སྲིད་ཀྱི་མིང་ལ་དུ་རེ་གཉེན་ཚན་མ་གཏོགས་ཡག་ག་ཅིག་བཤད་ཡ་མི་འདུག་ལབ་ནས་ད་ག་རང་ནས་ཕྱེད་ཀ་ཕར་མཐའ་ལ་བུད་འགྲོ་གི་རེད། དེ་ནས་ཨ་རི་ཡོ་རོབ་ཁག་ལ་སྐྱེས་ནས་དབྱིན་ཇི་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་དེ་དབྱིན་ཇི་རང་ཆགས་ཀྱི་རེད་མ་གཏོགས་བོད་པ་ཆགས་ཐུབ་ཡ་ཅང་སི་ཁོ་ར་ཡོད་མ་རེད། དེ་ང་ཚོ་བོད་པ་སོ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 ་ཐབས་ལ་བཏང་སོང་བཏང་མ་སོང་། འདི་བྱས་ནས་བོད་ནང་ལོགས་ལ་བསམ་བློ་བཏང་ཡ་གི་བློ་ཁོག་ཅིག་བཞག་གི་ཡོད་པ་ཡིན་ན། དང་པོ་སོ་སོ་གི་དཀའ་ཡུལ་དེ་ཁེངས་དགོས་རེད། ངས་སྔོན་མ་ནས་ཁྱེད་རང་ཚོ་ལ་ཡིན་པ། མི་མང་མི་གཞན་པ་ལ་འདུག་སེ་ནས་དཔལ་འབྱོར་རྒྱབ་སྐྱོར་བྱེད་ཡ་ཡིན་ན་རེད། རོགས་པ་བྱེད་ཡ་ཡིན་ན་རེད། དང་པོ་སོ་སོ་དཀའ་ཡུལ་ཁེངས་དགོས་རེད། ཨ་ནི་དཀའ་ཡུལ་ཁེངས་ནས་མར་ལུས་ཀྱི་འདུག་ན་ཨ་ནི་ང་ཚོ་བྱེད་ཆོག་གི་རེད་བ། ང་ཚོ་ཚོང་འདྲ་བོ་ཅིག་བརྒྱབ་པ་ཡིན་ནའི་ང་ཚོ་མ་རྩ་མར་དིམ་ནས་ཨ་ནི་ཚོང་རྒྱག་གི་མ་རེད་བ། ཁེ་བཟང་ཅིག་ཚོང་བརྒྱབ་ནས་ཁེ་བཟང་ཅིག་སླེབས་བྱས་ན་དེ་ཁེ་བཟང་དེ་མ་རྩ་དེ་ཕར་ཟུར་ལ་བེང་ལ་ཕིག་སི་ཌི་པོ་ཟིཊ་ལ་བཞག་ཨ་ནི་དེ་ཁེ་བཟང་དེ་གིས་ཨ་ནི་ཡང་ཡང་ཚོང་བརྒྱབ་ནས་ཚོང་ཨ་ལོ་རྒྱག་གི་རེད་བ། ཨོ་དེ་འདྲ་བོ་ང་ཚོ་བྱེད་དགོས་ཀྱི་རེད་ལབ་ནས། ང་ཚོ་མིག་གི་མདུན་གྱི་ན་ཚ་དེ་ལྟ་གི་ཁོ་རང་མེད། ང་ཚོ་མིག་གི་མདུན་གྱི་ན་ཚ་ལ་ལག་པ་འཐམ་གྱི་མེད། གང་བྱུང་མང་བྱུང་ལ་ལག་པ་འཐམ་གྱི་མེད་ལ། དེ་ང་ཚོ་གང་ག་གང་བྱུང་མང་བྱུང་རེད་པས། ང་ཚོ་བོད་མི་མང་དེ་ཚོ་གང་བྱུང་མང་བྱུང་རེད་པས། བོད་ནང་ལོགས་ལ་གཅིག་བྱེད་དགོས་ཀྱི་འདུག་ལབ་ན་ང་ཚོ་དེ་ནས་མར་གཅིག་བྱེད་དགོས་རེད་ལབ་ཡ་འདྲ་བོ། དཔལ་འབྱོར་བཏང་དགོས་རེད་ལབ་ཡ་འདྲ་བོ། དུས་ཚོད་བཏང་དགོས་རེད་ལབ་ཡ་འདྲ་བོ། ཨ་ནི་དེ་ནས་ཁ་ཤས་ཀྱིས་ནི་མེད་རང་ཤི་བརྒྱབ་ན་ཡང་འགྲིག་གི་འདུག་བ། ཁོ་མོ་ཊ་གིས་མནན་ནས་ཤི་ཤག་དཔེ་ས་རེད། མོ་ཊ་གིས་འདུག་ཤི་བ་ལས་ད་ཁོ་བོད་ཀྱི་དོན་དག་ལ་མེ་བརྒྱབ་ནས་ཤི་བ་ཡིན་ན་ལབ་མཁན་དེ་འདྲས་ང་གོ་མྱོང་ཡོད་ད། དེ་འདྲའི་ལབ་མཁན་སྐྱེ་དམན་དེ་འདྲས་གོ་ཡོང་དུས་ག་ལ་ཡ་མཚན་སོང་ང་། མི་གི་སྲོག་རེད་ད་ཝེ། དེ་འདྲའི་ཁོ་ཨེག་སི་ཌེན་ཊི་ལབ་དུས་གང་ལ་ཁོ་ཐོབ་སྐྱོ་ཁོབ་སྐྱོ་ལ་བྱུང་སྐྱོ་རེད་བ། ཐོབ་སྐྱོ་ཁོབ་སྐྱོ་ལ་ཤི་མཁན་བྱས་ནས་ཁོ་རང་ཤི་བརྒྱབ་ནས་ཁོ་མེ་བླུགས་ནས་ཤི་བ་ཡིན་ན་ཡག་གི་རེད་བ་ལབ་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། དེ་སྐྱེ་དམན་གི་ཁ་ནས་ཐོན་ཡོང་གི་ཡོད་རེད་ལབ་དུས་གང་ལ་དེ་སྐྱེ་དམན་དེ་སྐྱེ་དམན་ཁོ་རང་ཆགས་ཐུབ་ཡོད་མ་རེད། ཨ་མ་ཁོ་རང་ཆགས་ཐུབ་ཡོད་མ་རེད། ཧ་གོ་སོང་ཨ། བྱམས་དང་སྙིང་རྗེ་གི་རྩ་བ་འབྱུང་ཁུངས་ཁོ་རང་ཆགས་ཐུབ་ཡོད་མ་རེད། དེ་ཚོ་སྙིང་རྗེ་གི་ཡུལ་རེད་དེ་ཚོ། འོ་དེ་འདྲའི་ཆགས་ཡོད་དུས་གང་ལ་ད་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་རང་ཚོ་གི་མི་དེ་དང་པོ་བདག་པོ་བརྒྱབ། བདག་པོ་བརྒྱབ་ནས་ཕར་ཕན་ཐོགས་ཀྱི་རེད་མ་གཏོགས་ང་ཚོ་གི་མི་ཁོ་རང་མེད་པ་ཡིན་ན་ཁྱོད་དང་ཁྱོད་འདྲ་བོ་མི་རྐང་རེ་རེ་གཉིས་གཉིས་སྤྱི་འཐུས་ཀྱི་ཡོད་སྒང་ལ་ལངས་ཡོད་ལབ་ཡ་འདྲ་བོ་དང་རྒྱབ་སྐྱོར་ལ་ཡོད་ལབ་ནས། བོད་ནང་ལོགས་ལ་ཕན་ཐོགས་ཀྱི་མ་རེད་ད། བོད་ནང་ལོགས་ལ་ཕན་ཐོགས་དགོས་ས་རེད་བསམ་ན་ང་རང་ཚོ་དེ་བཙན་བྱོལ་ནང་ལོགས་ལ་སྲན་མ་ནང་བཞིན་འཐོར་སྐྱོད་དེ་ཚོ་གང་ག་ཡར་འདུ་དགོས་ཀྱི་ཡོད་རེད། ཡར་མཉམ་དུ་འཁྱེར་ཡོང་ཐུབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་དེ་ཚོ་གང་ག་ང་ཚོ་མཉམ་དུ་འཁྱེར་ཡོང་དགོས་ཀྱི་ཡོད་རེད། ང་ཚོ་མི་རིགས་དབྱེ་འབྱེད་བྱས་ནས་འགྲོ་ཉན་གྱི་མ་རེད། ཧ་གོ་གི་ཡོད་ན། འགྲོ་བ་མི་གི་ཐོབ་ཐང་ལབ་དུས་གང་ལ་འགྲོ་བ་མི་གི་ཐོབ་ཐང་ལ་ཁྱེད་རང་ཚོ་ལ་དགོས་ན་ཨ་རི་གི་མི་མང་ཡིན་ནའི་ལངས་ཡོང་གི་རེད། ད་ང་ཚོ་བོད་ནང་ལོགས་ལ་ད་བོད་ནང་ལོགས་ལ་ལབ་ནས་ཨ་ནི་ང་ཚོ་ཁ་བཟང་ཅིག་ད་བོད་གཅིག་པོ་རྩོད་ཨ་ནི་གཞན་པ་གང་ག་མི་མ་རེད་ལབ་པ་ཡིན་ན། ང་ཚོ་ལ་ང་ཚོ་གནས་ཀྱི་མ་རེད། རོགས་པ་བྱས་པ་ཡིན་ནའི་ང་ཚོ་གནས་ཀྱི་མ་རེད། ང་ཚོ་གནས་དགོས་ཀྱི་འདུག་ལབ་པ་ཡིན་ན་ང་ཚོ་གང་ག་ལ་མཉམ་དུ་འཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་སྐད་ཆ་འདི་བཤད་དགོས་རེད། མགོ་ཚོས་པ་བྱེད་རོགས་གྱིས། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་གང་ལ་ད་མཐོང་སོང་ཨ། ང་ཚོ་གི་སོ་སོ་གི་འགན་འདི་འཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འགན་འཁྱེར་ཐུབ་ཀྱི་མེད་ན་སྤྱི་འཐུས་མི་དགོས། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་མཇིང་པ་ཀྲུང་ཨ་ནང་བཞིན་ཐག་པ་བཏགས་ནས་ཁྲིད་བསྡད་ན་ཡང་ཕན་ཐོགས་ཀྱི་མ་རེད། ད་རིང་མ་ཇནུ་ཀ་ཊི་ལགས་དེ་ ཧའི་ཀོར་ནས་ཡི་གེ་སླེབས་སོང་ལབ་དུས་སྒང་ལ། ཁྱོད་ཚོ་ཨ་ཅར་ཡེ་ཤེས་ཕུན་ཚོགས་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཁྱོད་རང་ཚོ་བསམ་ཡས་གླིང་དང་བསམ་ཡས་གླིང་གི་བུ་མོ་ཚོགས་པ་དང་བསམ་ཡས་གླིང་གི་གཞོན་ནུ་ཚོགས་པ་ལ་ནི་འཕག་འཚག་ལོག་ནས་གྲབས་ཆག་ག་ཚོད་འཁྲབ་ཡིན་པས། རྒྱ་གར་མིས་སྐད་བཏང་བཏང་ནས་རྐང་བཙུགས་ནས་མ་ཇུ་ནུ་ཊི་ལ་གི་བིལ་ཌིང་དང་ཁང་པ་དང་ཟ་ཁང་དང་གང་ག་ཤོ་ཨོཕ་བྱས་ཡིན་པ། ད་འདི་བྱས་པའི་གི་ངན་ལན་ལ་བལྟས་ནས་ད་རིང་རྒྱ་གར་གི་ཧའི་ཀོར་ནས་ཡི་གེ་སླེབས་སོང་ལབ་ན་ཁྱོད་ཚོ་ཨ་ཅར་ཡེ་ཤེས་ཕུན་ཚོགས་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད་པས། ཁྱོད་ཚོ་ལ་བྱེད་ཐུབ་ཀྱི་མ་རེད། ཁྲིམས་ཟེར་མཁན་དེ་ཁྲིམས་འགལ་ཚར་ན་འགལ་ཚར་བ་རེད། ཨ་ནི་ཁྱོད་རང་ཚོ་གྲབས་ཆག་དོན་དང་མ་ཐོན་ཕྱི་ལོགས་མི་སྐད་བཏང་བཏང་བྱེད་ཀྱི་འདུག་བ། ཕན་པོ་དགོས་རེད་ཁྱོད་ཚོ་ལ། ཁྱོད་ཚོ་ལ་དགོས་ཡ་ད་ག་རང་རེད། ངས་ནམ་ཞག་རྒྱུན་དུ་ནི་ཁྱོད་ཚོ་ལ་འདི་འདྲས་མ་བྱེད་ཨ། འདི་འདྲས་བྱེད་ཨ། འདི་འདྲས་བྱེད་ཨ་ལབ་དུས་ཁྱོད་ཚོ་ཀྱག་ཀྱག་གི་རྣམ་པ་ནི་ཨ་ཅར་ཡེ་ཤེས་ཕུན་ཚོགས་དེ་ཕ་གི་ལ་སྐུ་མགྲོན་ལ་སྐད་བཏང་བཏང་ནས་ཁྱོད་ཚོ་གི་སྐད་གཏུབ་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་བྱེད་ཀྱི་འདུག་བ། དེ་འདྲ་བོ་མི་དེ་ཚོར་ད་མ་ཇུ་ནུ་ཊི་ལ་གི་མི་མང་དེ་ཚོ་གི་ཧ་གོ་དགོས་ཡ་དེ་ཚོ་དེ་དང་དེ་འདྲ་བོ་དེ་ཚོ་ཨ་ཅར་ཡེ་ཤེས་ཕུན་ཚོགས་ཡར་ཁྲིད་མར་ཁྲིད་ཡར་སྐད་བཏང་མར་སྐད་བཏང་བྱེད་ནས་འགྲོ་གི་འདུག་བ། ཚོགས་པ་ཁག་དེ་ཚོ་དེ་ཚོ་རང་གི་ཆ་མ་རྒྱག་ནས་མར་གཡུག་དགོས་ཡ་རེད། ཧ་གོ་གི་ཡོད་ན། ད་རིང་གི་ཉིན་མོ་ལ་ང་རང་ཚོ་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་ཚོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་རིང་ནེ་པཱལ་ནང་ལོགས་ལ་རྙོག་དྲ་སླེབས་འདུག་ལབ་པ་ཡིན་ན་དེ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་བརྒྱུད་ནས་སླེབས་ཡོང་གི་རེད། གཞོན་ནུ་ཚོགས་པ་དང་SFT འདི་བརྒྱུད་ནས་སླེབས་ཡོང་གི་རེད། ད་ག་ནང་བཞིན་བསམ་ཡས་གླིང་གི་བུད་མེད་ཚོགས་པ་དེ་ཚོ་སྡེ་ཚུགས་བཅད་ཡ་མེད་རྒྱུ་རེད་འོ། རྐང་བཙུགས་ནས་ངས་དེ་ནས་མ་བུད་མེད་ཚོགས་པ་དབུས་བུད་མེད་ཚོགས་པ་ལ་འབྲེལ་བ་བྱས་ནས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཁོ་རང་ཚོ་དེ་ཚ་ག་ཚ་གི་ཤོར་ནས་ཨ་ནི་མི་གི་ཨང་གྲངས་སྤུངས་ཡོང་གི་འདུག་ཨ། ཕན་ཐོགས་ཀྱི་འདུག་བས། ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ལ་བུད་མེད་ཚོགས་པ་ལ་ཕར་རྩིས་སྤྲད་པ་རེད། ཁོ་ཚོ་དགོས་ཡོད་དགོས་ཡོད་ལབ་ནས་ད། ཐ་མ་ཐ་ཤུ་ལ་རག་པའི་སྐད་ཆ་རེད། རྒྱབ་ཏུ་དཔུང་རིལ་ནས་འོས་རྐུ་མ་བརྒྱབ་ནས་རག་པ་རེད། ཕན་ཐོགས་སོང་བས། ཕན་ཐོགས་སོང་བས། འཇོན་སོང་བས། ད་ག་རང་སྐྱེ་མེད་དེ་རོ་ང་ཚོ་སྤྱི་ཁང་དེ་དགག་བྱ་གཉིས་ལ་འགྲོ་གི་རེད་ད་ལབ་ནས་སྐད་རྒྱག་མཁན་དེ། ད། ད་རིང་མོ་རང་གི་ཁྱོ་ག་དེ་ཡར་བླངས་ནས་ཨ་ནི་སྤྱི་འཐུས་ཀྱི་སྒང་ལ་འགྲོ་གི་ཡོད་ལབ་ནས། ནག་ཉེས་ནག་ཐིག་ཡག་ཐག་ཆོད་ཅིག་འཁྱེར་བྱས། ད་འདོད་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད། ཁྱོད་རང་ཚོ་ག་བ་ག་ས་ལ་སྐོར་ར་བརྒྱབ་ནས་འགྲོ་མ་འགྲོ་ཡོད་མ་རེད། མག་པ་འགྲོ་བ་ནང་བཞིན་རེད་ཤག་དེ་བད་སྐོར་ར་གཟབ་སྤྲོ་སྤོས་ནས་སྤྱི་འཐུས་ལངས་ཀྱི་ཡོད་པ་འདྲ་བོ་མི་འདུག་ད། སྤྲིས་པ་ནང་ལོགས་ལ་ཨ་ནི་ག་རེ། འཁྲབ་སྟོན་བྱེད་ཡ་གི་ཨ་ནི་ཀེན་ཌི་ཌེ་ཊི་ལངས་ཀྱི་ཡོད་པ་འདྲ་བོ་འདུག་བད་ཁོ་རང་འོ་དེ་འདྲས་བྱས་ནས་འགྲོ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 ་ནས་ཕན་ག་རེ་ཐོགས་ཀྱི་རེད། ཁོ་རང་འདྲ་བོ་ཅིག་ཡིན་ན་ཕ་ལོ་རི་ཌ་ལ་སྔོན་མ་དེ་རི་ཨེལ་སི་ཊེ་ཊི་སྒང་ལ་ནག་ཉོས་བྱེད་ཡས་འདི་ག་སུ་ཡོད་རེད་བ། སྙིང་རྗེ་བོད་མི་མང་དེ་ཚོ་དེ་ཕྱི་རྒྱལ་ཨ་རི་ཁ་ལ་སླེབས་ཚར་རྒྱུ་དེ་ཚོ་ཁ་གྲག་པོ་ཡོད་མ་རེད། ག་ལབ་ན་ཁོ་ཚོ་ཡང་བསྐྱར་འདི་ནག་ཐིག་ནང་ལ་ཚུད་ཀྱི་རེད་བསམ་ནས། ག་ལབ་ན་དུས་དུས་སྒང་ལ་སྤྱི་ཚོགས་རྙིང་པ་གི་སྐད་ཆ་རེད། ཁོ་རང་གིས་དེ་ནས་མ་སོ་ཤལ་སི་ཀུ་རི་ཊི་རྫུན་མ་མང་པོ་ཅིག་བཙོང་ཤག་ད་ག་ནང་བཞིན་གྱི་ཁོ་རང་གིས་མི་མང་པོ་ཅིག་ལ་ཨ་ནི་མགོ་སྐོར་གཡོག་ནས་རི་ཨེལ་སི་ཊེ་ཊི་གི་མིང་ལ་པེ་ཤག་མང་པོ་ཅིག་ཟ་ཤག་དེ་ཚོ་གང་ག་ཁོ་རང་ཚོ་འགའ་ཤས་ཅིག་ཁ་གྲག་ཕོད་ཀྱི་ཡོད་མ་རེད། ཧ་ལས་པའི་གི་ཐབས་སྡུག་པོ་རེད་བ། དེ་འདྲའི་འདྲ་བོ་མི་ཅིག་ང་ཚོ་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་སླེབས་ཀྱི་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་དབུས་འོས་བསྡུ་ལས་ཁང་དང་པོ་ལབ་ཀྱི་ཡོད། གཞན་པ་གིས་འགན་འཁྱེར་གྱི་མི་འདུག་ན་ང་འགན་འཁྱེར་ནས་དང་བླངས་དོན་ནས་ངས་པུ་རུབ་དང་མཉམ་དུ་ཁྱེད་རང་ཚོ་ལ་འཁྱེར་ཡོང་གི་ཡོང་གི་ལ། ཁྱེད་རང་ཚོ་འདི་སྒང་ལ་ཨ་ལན་ད་ལན་མེད་ལབ་པ་ཡིན་ན་དབུས་འོས་བསྡུ་ལས་ཁང་གིས་འགན་ཡག་པོ་བཞེས་ཀྱི་མི་འདུག་ལབ་ནས་ངས་ལབ་ཡ་དེ་འདི་རེད་ད། ཧ་གོ་སོང་ཨ། དབུས་འོས་བསྡུ་ལས་ཁང་གིས་འགན་ཡག་པོ་ལེན་གྱི་མི་འདུག་ཁོ་མི་ག་ཚོད་ལ་བཅོམ་ཡོད་རེད། དེ་འདྲའི་བྱས་ཡོད་དུས་སྒང་ལ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། གོ་སྐབས་རག་སོང་ལབ་དུས་སྒང་ལ་འདི་གི་སྔས་ལ་ཁོ་གཞོན་ནུ་གི་ག་རེ་ཟ་ཚོགས་མི་ཡིན་ན་ཅིག་བྱས་ཡིན། ཚོགས་གཙོ་ཡིན་ན་ཅིག་བྱས་ཡིན་ལབ་འདི་གི་ངོམ་པ་ངོམ་སོ་དེ་འཁྱེར་ནས་མི་མང་ལ་མགོ་ཏོ་གཡོག་ནས་མགོ་སྐོར་གཡོག་ནས་ཨ་ནི་རི་ཨེལ་སི་ཊེ་ཊི་གི་སྒང་ལ་ཚོང་བརྒྱབ་ནས་ཁོ་གི་བོང་གུ་མང་པོ་བཟོས་ར། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོང་གནས་དང་མཐོང་གི་མིང་དེ་ཚོ་ཁོ་བཙོང་གི་ཡོད་རེད་ད། ཧ་གོ་སོང་ཨ། གོང་གནས་དང་མཐོང་གི་མིང་། མཐོང་རྒྱ་ཡོད་མགྱོགས་ཀྱི་སྡིངས་ཆ་དེ་ཚོ་སྒང་ལ་བསྡད་ནས་ཁོ་གི་དེ་ཚོ་སྒང་ག་བཙོང་གི་ཡོད་རེད། དེ་འདྲའི་བཙོང་ནས་ཟ་མཁན་མི་དེ་མི་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རི་ལ་སླེབས་ནས་ལས་ཀ་ད་ལྟ་བར་དུ་ག་རེ་བྱས་ཡོད། ལས་ཀ་ག་རེ་བྱས་ཡོད། ཁོ་མི་རྐང་ཁ་བཅོམ་ནས་ཟ་ནས་འགྲོ་བསྡད་ཡོད་ར། མ་གཏོགས་ཁོ་ལས་ཀ་དངོས་གནས་ལས་ཡོད་མ་རེད་བ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ། ཁོ་ཨ་རི་ལ་སླེབས་ནས་ལས་ཀ་ཁོ་རང་མ་བྱེད་རྒྱུ་མི་གཅིག་གིས་དེ་འདྲའི་བྱས་ནས། མི་མང་ལ་མགོ་སྐོར་གཡོག་ནས་འགྲོ་བསྡད་མཁན། སོ་སོ་གི་གོང་གནས་དང་སྡིངས་ཆ་གི་སྒང་ནས་ཚོང་བརྒྱབ་ནས་འགྲོ་བསྡད་མཁན་དེ་འདྲའི་མི་དེ་འདྲ་ཡིན་པ་ཡིན་ན་སང་ཉིན་ང་ཚོ་བོད་རྩ་དོན་བཙོང་མ་ཐུབ་པ་མ་རེད། སང་ཉིན་ང་རང་ཚོ་བོད་མི་སྒྲིག་འཛུགས་འདི་ཚོང་མ་བརྒྱབ་པ་མ་རེད་ད། བསམ་བློ་ཡག་པོ་བཏང་རོགས་བྱེད་ཨ། དེ་དང་དེ་འདྲ་བོ་གི་ཨ་ནི་ང་རང་ཚོ་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་ཀམ་པུ་ཊར་ཡན་ཆད་སྟོང་པ་བཏང་ནས་སྤྲད་མཁན་དེ་ཚོ་ག་རེ་ནས་བྱེད་ཐུབ་ཀྱི་རེད། ད་རིང་ལ་སླེབས་དུས་སྒང་ལ་ཁ་ནང་ལོགས་ནས་ཐོན་ཡག་སྐད་ཆ་དེ་གང་ག་པེ་ཤག་དང་དཔལ་འབྱོར་མ་གཏོགས་དཀའ་ངལ་མི་འདུག་ང་ཚོ་བོད་ནང་ལོགས་ལ་པེ་ཤག་དང་དཔལ་འབྱོར་མེད་པའི་དཀའ་ངལ་གྱིས་ང་ཚོ་བཙན་བྱོལ་ནང་སླེབས་པ་མ་རེད་བ། ད་ག་ནང་བཞིན་ ང་རང་ཚོ་ཨ་རི་ཡོ་རོབ་ཁ་ལ་སླེབས་དུས་སྒང་ལ་སོ་སོ་རྐང་པ་ལ་ལངས་ཐུབ་ཀྱི་ཡོད། ཡོ་རོ་དང་ཌོ་ལར་རག་གི་འདུག་བསམ་ནས་སླེབས་ཀྱི་ཡོད་རེད་བ། དེ་བཟོས་ནས་བསྡད་ཤེས་དགོས་རེད། དེ་བསྡད་མ་ཤེས་པ་ད་རེས་ཡིན་ནའི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡིན། དཔལ་འབྱོར་སློང་གི་ཡིན། དཔལ་འབྱོར་སློང་ཆོག་ཆོག་ཡོད་མ་རེད། དཔལ་འབྱོར་སློང་ཡག་ལ་བོད་པའི་གི་མིང་ལ་ཚོགས་པ་ཁ་གཙང་ཁ་གཙང་བཙུགས་ནས་ག་བ་ག་ས་ནས་སོ་རྒྱག་ཡག་ལ་གྲ་སྒྲིག་བྱས་ནས་བསྡད་ཡོད་དུས་སྒང་ལ། ད་དུང་ཡིན་ན་ཡང་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ནས་དཔལ་འབྱོར་སློང་དགོས་ཡག་གི་དུས་ཚོད་ལ་སླེབས་ཀྱི་ཡོད་མ་རེད། སྤྱི་འཐུས་ཀྱི་འགན་དེ་གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཁྲིམས་བསྐྱར་བཅོས་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཚོ་མ་བྱས་པ་བྱས་དཔལ་འབྱོར་ཡར་སློང་ནས་འགྲོ་གི་ཡིན་མར་སློང་ནས་འགྲོ་གི་ཡིན་ལབ་ན་དེ་འདྲའི་སྤྲང་པོ་ང་ཚོ་ལ་དགོས་ཡ་ཡོད་མ་རེད་ཡ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་དེ་གྲོས་ཚོགས་ནང་ལོགས་ལ་དགོས་ཡ་དེ་ང་ཚོ་ཁྲིམས་དང་སྒྲིག་གཞི་ལ་དཔག་པའི་གི་སྒྲིག་འཛུགས་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད། ང་ཚོ་འོ་དེ་འདྲ་དགོས་ཀྱི་ཡོད་རེད་མ་གཏོགས་ག་པ་ག་ས་ལ་སློང་འགྲོ་མཁན་དེ་འདྲ་དགོས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། མི་རེ་རེ་གཉིས་གཉིས་དང་སྒེར་རེ་རེ་གཉིས་གཉིས་ཀྱི་ཁང་པ་དང་ཁྱིམ་ཚང་དང་དེ་འདྲ་བསྐྲུན་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཚོགས་པ་ཁག་གཅིག་དང་གཉིས་ཀྱིས་ལྟོ་གོས་བཟོ་ས་འཚོལ་ནས་འགྲོ་ཡ་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད་ད། ང་ཚོ་ལ་དགོས་ཡ་དེ་དངོས་གནས་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཁྱབ་ཡོངས་འོག་ལ་ཡོད་བཞག་པའི་གི་བོད་མི་མང་གི་དོན་དག་ལ་ང་ཚོ་སྒྲིག་འཛུགས་བརྟན་པོ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་སྒྲིག་འཛུགས་དེ་མེད་ཡིན་ཙང་། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་དྲ་རྒྱ་སྒང་ནས་ཁྲོམ་ག་ཚོད་བཀྲམ་སོང་། སྡིགས་ར་ག་ཚོད་བསྐུལ་སོང་། དམར་གསོད་བཏང་གི་ཡིན་དང་དམར་གསོད་བཏང་གི་ཡིན་ལབ་ཀྱི་ལབ་ཀྱི། དེ། སྐུ་ངོ་ཟླ་བ་ཚེ་རིང་གི་བུ། གྲི་བརྒྱབ་ནས་བསད་སོང་ཨ། འོ། དེ་འདྲས་བྱས་ཡོད་དུས་སྒང་ལ་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། དེ་འདྲས་འདྲ་བོ་སྒང་ལ་ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་དགོས་ཀྱི་ཡོད་རེད། མ་བྱུང་གི་སྔས་ནས་ང་ཚོ་དང་པོ་ནས་ཐབས་ལམ་བཏོན་ནས་དེ་འདྲས་དང་དེ་འདྲས་བྱེད་ཆོག་གི་མ་རེད་ཟེར་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཁོ་རང་ཡར་ལངས་ནས་བོད་མི་མང་ལ་སྡིགས་ར་བསྐུལ་འགྲོ་དེ་ངས་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་འཐུས་ཀྱི་ལས་ཀ་དེ་བོད་མི་མང་ལ་ཁྲིམས་དང་སྒྲིག་གཞི་དང་ངོ་སྤྲོད་བྱས་ནས། གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོ་དགོས་ཀྱི་ཡོད་རེད། དེ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་སྡིགས་ར་བསྐུལ་འགྲོ་ཡ་དང་སྡིགས་ར་བསྐུལ་མཁན་གྱི་རྒྱབ་ཏུ་དཔུང་རིང་འགྲོ་ཡ་དེ་མ་རེད། ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་མཐོང་ཡ་ག་རེ་བྱུང་སོང་། གའོ་ཧྥེན་ཏེ་དང་ཨ་ཀྲུག་ཚེ་བརྟན་དང་དེ་དང་དེ་འདྲ་བོ་དེ་ཚོ་གང་ག་ཨ་ནི་སྐོར་སྐྱོད་ལ་འགྲོ་བའི་གི་མིང་ལ་ག་བ་ག་ས་ནས་རྙོག་དྲ་སྦོ་མ་ཁྱེར་ནས་སླེབས་སོང་ཨ། ལྡི་ལི་ཆུ་སྒང་གི་ངག་ནས། དོལ་རྒྱལ་གྱི་རྒྱབ་ལྗོངས་དང་གང་ག་སུའུ་ཙར་ལན་ནས་ཉོས་ནས་ཁྱེར་ནས་སླེབས་སོང་ཨ། ཨ་རི་ཁ་བདེ་བ་ལ་འགྲོ་ནས་དབུ་མའི་ལམ་ལ་མགོ་བཏགས་ཞུ་མཁན་དེ་ཚོ་ཨ་ནི་ག་རེ། དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་དེ་ཚོ་གང་ག་མགོ་གཉིས་རེད་ལབ་ཡ་འདྲ་བོ་དང་། རྒྱ་གི་འོག་ལ་བསྡད་ཀྱི་རེད་ལབ་ཡ་འདྲ་བོ་དང་དེ་འདྲའི་སྐད་ཆ་དེ་ཚོ་གང་ག་བཤད་ནས་ཁོ་རང་ཚོ་དེ། ཨ་རི་ནང་ལོགས་ལ་རྙོག་དྲ་ག་ཚོད་སྤུངས་སོང་། དེ་ཚོ་གང་ག་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། བསྡད་མི་དགོས་ཡ་གི་རྒྱུ་མཚན་འདི་ངས་ལོ་བཞི་དང་ལྔ་དེ་ནང་ལོགས་ལ་ངས་བཤད་དེ་བཤད་པ་ཡིན། ད་དུང་ཡིན་ན་ཡང་ད་རིང་གི་ཉིན་མོ་ལ་དགོན་སྡེ་ཁག་ནས་ཡི་གེ་དེ་འདྲ་སླེབས་ཡོང་གི་འདུག་བ། དེ་ཚོ་གང་ག་གི་དཔང་རྟགས་ག་རེ་སྟོན་གྱི་ཡོད་རེད་ལབ་ན། ངས་བཤད་པ་དེ་ནོར་མེད་ད་ལབ་ནས། ང་ད་རིང་ལས་ཡིན་པ་ཡིན་ན་ཡང་། ད་དུང་ཡིན་ནའི་ག་བ་ཤོག་དཔང་རྟགས་དང་མཉམ་དུ་ཤོག་ལབ་ན་ཡོང་རྩིས་ཡིན་ད། དེ་ག་གཅིག་པུ་ཚིག་གི་མ་རེད། ང་ཚིག་གི་ང་ལབ་ཀྱི་ཡོད་ད། དབུས་འོས་བསྡུ་ལྷན་ཁང་གི་དངོས་གནས་འགན་ཆེན་པོ་ཡོད་རེད། འགན་ཆེན་པོ་དེ་བཞེས་རོགས་བྱས་ཨ། མ་གཏོགས། ད་ངས་ཀྱི་ཁ་ཅིག་ལ་ཁྲིམས་ལ་གཏུག་དང་གཏུག་ཤེས་པ་ཡོད། དེ་དང་དེ་གི་བརྒྱུད་ནས་ད་དུང་ཡིན་ནའི་མ་འོངས་པ་ལ་ཁྲིམས་ལ་གཏུག་རྩིས་ཡིན་ད། ཁྲིམས་ལ་གཏུག་རྩིས་ཡིན་ད་ལབ་དུས་སྒང་ལ། ངས་ད་ག་ཤེས་ཀྱི་མེད་ད། ཁྲིམས་ལ་གཏུག་གི་ཡིན་ད། དེ་ཡིན་དུས་སྒང་ལ་བསམ་བློ་སྔོན་བཏང་ན་ཡག་པོ་ཡོད་རེད་ད། ངས་ད་དུང་ཡིན་ནའི་ཁྱེད་རང་ཚོ་ལ་ཞུ་བ་རང་རྒྱག་གི་ཡོད། ད་དུང་གོ་ན་གོ་མ་སོང་མདོག་མདོག་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད། ད་རིང་སྤྱི་ཚོགས་འདི་ནང་ལ་སྐྱེ་དམན་ཆུ་སྐྱེས་ལས་ངན་འདྲ་བོ་ཅིག་ཐུག་སོང་ཨ་བསམ་བསམ་འདྲ་བོ་ཅིག་ངས་བཟོས་མ་སོང་ན་བལྟས་ཨ་ལས་ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན། ཐུགས་རྗེ་གནང་མི་མང་།